མཆོག་གསུམ་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཆོས་ཀྱི་མཆོག་ཏུ་བྱ་བ་ཞིག་གོ། སངས་རྒྱས་གསུངས་པ་ལ་བདེ་གཤེགས་ཞེས་བྱ་བའི་རྒྱུད་ཀྱི་མ་ལ་བདག་ཅག་གི་དམ་པའི་ཆོས་ཉིད་ཕྱི་ནང་གི་ཤེས་ཤིང་། ལ་ཡི་གེ་དང་ལྷ་དང་བདེ་གཤེགས་ཀྱི་སྒྲུབ་དང་ལྡན་པའི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ་ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། བསྐལ་པ་སྟོང་དུ་ཐུབ་པ་ལྷག་པ་ཞིག་གང་ཞིག་ཐོས་ན་དེ་སྐད་ཉིད་དུ་བདེ་གཤེགས་གསུང་གི་བདུད་རྩི་ཆོས་ཀྱི་སྒྲ། བདག་གིས་བྱིན་གྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་བྱིན་གྱིས་ཁྱེད་རྣམས་གུས་པས་ཉོན། འོ་ལགས་སོ། དེ་ནི་མ་གྱུར་འགྲོ་བའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་རྗེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། འོ་དེའི་ཕྱིར་ན་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ཡང་འདི་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་དེ་ནི་བསམ་པ་དག་ལ་རག་ལས་གསུངས་ཡོད་པ་རེད། དེ་འདྲ་རེད་པ། ད་བསམ་པ་བྱང་ཆུབ་མཆོག་གི་སེམས་མ་མཐའ་བཅོས་མ་ཚུན་ཆད་ཀྱི་དེ་ནི་གསལ་བཏབ་ནས། ད་བཟང་པོའི་ཕྱོགས་ལ་བའི་ཀུན་སློང་བཅོས་ནས་བྱེད་ཀྱི་ཡིན་ན། ཨ་ནི་ཐམས་ཅད་པའི་གི་ད་དོན་དང་ལྡན་པ་བཟང་པོའི་ཕྱོགས་ལ་འགྲོ་ཐུབ་ཡ་ཅིག་འོ་ད་ནང་བཞིན་གྱི་ཀུན་སློང་བསམ་པ་ངན་པ་འདྲ་པོ། ཀུན་སློང་ད་ངན་པ་འདྲ་པོ་བྱུང་བ་ཡིན་ན་ཐམས་ཅད་དེ་ནི་ངན་པའི་ཕྱོགས་ལ་འགྲོ་ཡ། ད་མདོར་བསྡུས་ན་ཨ་ནི་ཐམས་ཅད་ཨ་ནི་སེམས་ལ་རག་ལས་པ་དེ་གསུང་གི་ཡོད་རེད། དེ་འདྲ་འདྲ་པོ་ཨ་ནི་ང་རང་ཚོས་ཆོས་རྣམ་པར་དག་པ་སྒྲུབ་པའི་ཁ་ཐུག་ལ་ཡིན་ན་འདྲ། དུས་རྒྱུན་གང་ཡིན་ན་བའི་ཀུན་སློང་བཟང་པོ་ཅིག་ད་འཁྱེར་ནས་བྱ་བ་སྒྲུབ་དགོས་ཡ་དེ་ད་ཤིན་ཏུ་ནས་གལ་ཆེན་པོ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ཐམས་ཅད་བསམ་པ་དག་ལ་རག་ལས་གསུང་བ་ཡིན་ཙང་། ཀུན་སློང་འདི་ནི་བཟང་པོའི་ཕྱོགས་ལ་ཕར་གང་ཐུབ་ཐུབ་ཀྱིས་བཏང་ཨ་ཐུབ་བལྟས་ནས་ཨ་ནི་ཆོས་གསན་དགོས་པ་དེ་འདྲ་ཡིན་པ་རེད། དེ་འདྲ་འདྲ་པོ་དེ་ནི་བསམ་པ་བཟང་པོའི་ཕྱོགས་ལ་བཏང་ནས་ཉམས་སུ་བླང་གི་ཡིན་ན། ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མྱུར་བ་མྱུར་དུ་ཐོབ་ཐུབ་ཡ་ངེས་པ་དེ་འདི་རིགས་ཀྱི་ད་རྒྱུ་ཚོགས་མ་ཚང་བ་མེད་པ་ཡོང་གི་ཡོད་ཙང་། དེ་ལྟ་བུའི་ཨ་ནི་ཀུན་སློང་བཟང་པོའི་ཐོག་ནས་ད་དེ་རིང་གི་བའི་ཆོས་རིང་འདི་ནི་གང་གསན་པར་བྱ་བའི་ཆོས་དེ། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་མ་ཚང་བ་མེད་པར་སྡུད་པ་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་དེ་ནི་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་ལྡན་ཡིད་ཀྱི་བ་སངས་རྒྱས་སར་འགྲོ་བའི་དེ་ནི་ཐེག་པ་མཆོག་གི་ཆོས་ལུགས། སྐྱེས་བུ་གསུམ་གྱི་ལམ་དེ་ནི་ཉམས་སུ་བླངས་པའི་རིམ་པ་རྣམས་མ་ཚང་བ་མེད་པར་སྡུད་པའི། འོ་ད་གང་ཟག་ཅིག་འཚང་རྒྱ་བའི་ཉམས་ལེན་དུ་འདོད་ཐུབ་པའི་དེ་ནི་ས་གསུམ་གྱི་སྒྲོན་མེ་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཅིག་དེ་ནི་གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་གི་ཀུན་སྤྱོད་ཀྱི་རིམ་པ་རྣམས་དེ་ནི་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ད་དེ་ལ་དེ་ནི་བྱང་ཆུབ་ལམ་གྱི་རིམ་པའི་དེ་ནི་ས་བཅད་ཞུས་པ་ཡིན་ན། ད་ས་བཅད་དེ་ལ་དེ་ནི་ཆོས་གང་བརྩམས་པ་དམ་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་དེ་ནི་ཆོས་ལ་ཉན་ཐོས་ཇི་ལྟར་ཉན་ཤེས་ཇི་ལྟར་བྱ་བའི་ཚུལ། གདམས་ངག་ཀུན་གྱི་སློབ་མ་ཆ་དེ་གྲོལ་བའི་རིམ་པ་བྱས་ནས་ཡོད་པ་ཡིན་ཙང་། འོ་ད་གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཏེ། ཆོས་ཀྱི་ཆེ་བ་དེ་ལ་བཞི། དེ་ནང་ནས་དེ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་སྨྲ་བའི་ཟླ་བ་དུ་བྱེད་པའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་བྱས་ནས་ཡོད་རེད། ད་གསུམ་པ་དེ་ནི་ཆེ་བ་གཉིས་ལས་ལྡན་པའི་ཆོས་ལ་ཉན་ཤེས་ཇི་ལྟར་བྱ་བའི་ཚུལ་དེ་ལ་ཆོས་ཉན་པའི་ཚུལ། བཤད་པའི་ཚུལ། མཇུག་ཏུ་དེ་ནི་ཐུན་མོང་དུ་ཇི་ལྟར་བྱ་བའི་ཚུལ་ཟེར་ནས་ཁ་སང་ཞུས་པ་གི་དེ་ནས་ཆོས་ཉན་པའི་ཚུལ་དེ་རེད། ད་དེ་ལ་དེ་ནི་ཆོས་ཐོས་པའི་ཕན་ཡོན་བསམ་པ་ཟེར་ཁ་སང་ཞུ་ཡ་གི། ཆོས་ཐོས་པ་དེ་ནི་ཐོས་བསམ་སྒོམ་གསུམ་བྱེད་པ་ལ་ཨ་ནི་ཆོས་ཐོས་དགོས། ཐོས་པའི་ཕན་ཡོན་དེ་ལ་ད་ཐོས་པས་སྡིག་ལས་ལྡོག་པ་ཅིང་ཐོས་པས་ཤེས་རབ་འཕེལ་བར་འགྱུར་གསུང་བ་ནང་ལྟར་གྱི། ཐོས་པ་མེད་ན་ལག་རྡུམ་བྲག་ལ་འཛེགས་པ་ནང་ལྟར་གྱི་དེ་ནས་ཐབས་ཤེས་ཁྱོན་ནས་མེད་དེ་ལ་ཆོས་ཉམས་ལེན་ག་འདྲ་ཞིག་བྱེད་དགོས་བསམ་ན་ཡང་ཆོས་ཐོས་པ་དེ་མེད་ན་ཡོང་ཡ་ཁོ་རང་མེད་པ་ཡིན་ཙང་ཐོག་མ་ཉིད་དུ་མེད་ན་ཐོས་པ་ལ་འཇུག་དགོས་ཡ། དེ་ཡང་ནི་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་ནང་ལྟར་གྱི་ཐོས་པས་མི་ངོམས་ཉིད་དང་ནི་གསུངས་པ་རེད། ཐོས་པ་ལ་ངོམས་པ་ཙམ་ནི་མེད་བསྡད་པའི་བཟོ་འདྲ་བྱས་ནས་ཐོས་དགོས་ཀྱི་ཡོད་རེད། དཔེར་ན་བྱང་ཆུབ་སེམས་དཔའ་ས་དང་པོ་གཉིས་པ་གསུམ་པ། དེ་ནས་བསྐལ་པ་བརྒྱ་ཕྲག་ལ་བརྒལ་ནས་སངས་རྒྱས་གྲངས་མེད་པ་ལ་དེ་ནས་ཆོས་གསན་ཡག་གི་དེ་འདྲས་ཀྱི་ཕན་ཐོགས་ཡ་ཡོད་ན་ཡང་དེ་འདྲ་ངོམས་པ་མེད་པ། ས་བཅུ་པ་གི་བྱང་ཆུབ་སེམས་དཔའ་ཡིན་ན་ཡང་ཆོས་ཐོས་པ་ལ་ངོམས་པ་མེད་པ། སྐད་ཅིག་གཉིས་པ་ལ་སངས་རྒྱས་ཀྱི་གོ་འཕང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་གྱུར་ཡག་གི་དེ་འདྲས་ཀྱི་དེ་ནས་བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཡང་དེ་ནས་ཆོས་ཐོས་པ་ལ་དེ་ནས་ངོམས་པ་མེད་པར་མཛད་ནས་དེ་ནས་ཐོས་པ་ལ་དེ་ནས་བརྩོན་གྱི་ཡོད་རེད། དེ་ག་ཡིན་ཙང་ང་རང་ཚོ་ཡང་དེ་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་དེ་ནས་ཆོས་ཐོས་དགོས་པ་རེད་མ་གཏོགས་ཆོས་མ་ཐོས་ན་དེ་ནས་ཉམས་ལེན་དེ་ནས་གང་བྱས་པ་ཡིན་ན་ཡང་ད་ཡོང་ཡ་མེད་པ་ཡིན་ཙང་ཆོས་ཐོས་དགོས་རེད། ད་ཆོས་ཐོས་པ་དེ་ཕན་ཡོན་དྲན་པའི་སྒོ་ནས་ཐོས་པ་ཡིན་ན་ཆོས་ཐོས་པ་ལ་སྤོབས་པ་ཡོང་ཐུབ་ཡ། ཆོས་ཐོས་པ་ལ་སྙིང་སྟོབས་སྐྱེ་ཐུབ་ཡ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་པ། འོ་དེ་འདྲ་ཡིན་ཙང་ད་ང་རང་ཚོ་ངོམས་པ་མེད་པ་དེ་ཡང་དེ་ཆོས་ཐོས་པ་ལ་ངོམས་པ་མེད་པ་ཅིག་དགོས་རེད། འཇིག་རྟེན་གྱི་བྱ་བ་དང་ འོ་ད་ང་རང་ཚོ་བའི་ཆགས་ཞེན་ལ་བ་དེ་ཚོ་གི་ད། འཇིག་རྟེན་གྱི་དེ་ནི་བའི་རེད་བ་དང་འབྱོར་པ་ལ་སོགས་པ་དེ་ཚོ་ལ་ངོམས་པ། ག་ཚད་པའི་ངོམས་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་ཆོག་ཤེས་ཟེར་ཡ་དེ་བསྟེན་ནས་ངོམས་ཐུབ་པ་དེ་བྱུང་གི་ཡིན་ན་སྡིག་པ་མང་པོ་ཅིག་ཕར་སྒོ་ཁ་འགྲོ་ཡ་རེད་བ་དང་། ངོམས་པ་མེད་པའི་ཉེས་པ་ཟེར་མཁན་དེ་སྡུག་ཤོས་ཅིག་རེད་འདུག་ང་རང་ཚོས། ག་ཚད་ཡོད་ན་དེ་ཚད་ཡོད་དགོས་ཡ་དང་ག་ཚད་བྱུང་ན་དེ་ཚད་བྱུང་དགོས་ཡ་ར་བ་ངོམས་པ་ཁྱོན་ནས་མེད་བསྡད་པ་ཅིག་གིས་ཨ་ནི་ཉི་མ་འགྲོ་བ་ནས་དུས་ཚོད་འགྲོ་བ་ནས་ད་ཆོས་བྱེད་ཡ་ལ་བར་ཆད་ཆེ་ཤོས་དེ་དེ་རེད་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་ཆོས་ཐོས་པ་དེ་ལ་ང་རང་ཚོས་ངོམས་ཆོག་ཆོག་ངོམས་ལས་སླ་པོ་ཞིག་མི་འདུག་ཨ། ཆོས་ཉམས་ལེན་བྱེད་ཡ་ལ་ལམ་སང་ནས་ངོམས་འགྲོ་ཡ་འདྲ་པོ་ཅིག་གཅིག་ཐོས་མྱོང་ཟེར་ཡ་འདྲ་པོ་ཅིག་ད། གཅིག་ཐོས་མྱོང་ད་འགྲིག་གི་རེད་ཟེར་ཡ་འདྲ་པོ་ཅིག་ནས་སོ་སོས་སོ་སོ་ལ་ངོམས་པ་འདྲ་པོ་སྤྲད་ནས་ལམ་སང་ངོམས་འགྲོ་གི་འདུག་ཨ། བྱས་ཙང་ད་གཅིག་ཐོས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཐོས་པ་དེ་ཁྲེལ་ཡོད་པ་ཅིག་ཡིན་ན་ད་ཅིག་ཁྲེལ་བཟོས་ཚར་སོང་ཟེར། དེ་ཐོས་པ་མ་རེད་བ། ད་འདི་ང་རང་ཚོ་ཉམས་སུ་བླངས་པ་ཡིན་ཙང་དམ་པའི་ཆོས་ལ་བརྒྱ་ཚར་ཟེར་བྱས་ནས་གཏམ་དཔེ་ཡོད་བསྡད་པ་དེ་དེ་འདྲ་རེད་བ། འདི་ནས་ཆོས་དེ་ལ་ཡང་ནས་ཡང་དུ་ཐོས། ཡང་ནས་ཡང་དུ་ཉན། ལྷག་པར་དུ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་དེ་ནས་ང་རང་ཚོས་ཡང་ནས་ཡང་དུ་ཉན། ཡང་ནས་ཡང་དུ་ཀློག་གི་ཡིན་ན། ཀློག་ཐེངས་རེ་རེ་ནས་ཉན་ཐེངས་རེ་རེ་ནས་ཡང་བི་གའི་དེ་ནས་གོ་བ་དང་སོ་སོའི་བི་གའི་ཉམས་ལེན་གྱི་གནད་མི་འདྲ་མི་འདྲ་བྱས་ནས་དེ་ནས་སོ་སོའི་བློ་ལ་ཤར་གྱི་ཡོད་རེད་པ། དེ་འདྲ་རེད་འདུག་བ། རེད་བ་དང་། ཆོས་ཚིག་གཅིག་གཅིག་ཡིན་པས་ན་ཡང་སྔར་ཐོས་མྱོང་ནས་ཐེངས་གཉིས་པ་ཐོས་པ་ཡིན་ན་དེ་ཡང་སྔར་དང་མི་འདྲ་བའི་གི་དེ་གོ་བ་ལེན་རྒྱུ་ཡོད་བསྡད་པ། ཉམས་ལེན་གྱི་གནད་མི་འདྲ་དེ་ནས་ཡར་རྒྱས་དེ་ནས་བློ་སྐྱེད་རག་ཐུབ་ཡག་གི་དེ་འདྲའི་གི་དེ་ནས་ཡོད་རེད། དེ་འདྲ་ཡིན་ཙང་ཐོས་པས་མི་ངོམས་ཉན་དང་ནི་ཟེར་བྱས་ནས། འོ་དེ་འདྲ་བྱས་ནས་ད་ཐོས་པའི་ཕན་ཡོན་དེ་ཚོ་ཡར་དྲན་ནས་དེ་ནས་ཐོས་པ་རྒྱ་ཆེན་པོ་བྱེད་དགོས་ཡ་རེད་གསུང་ཡ་དེ་ཁ་སང་དེ་རེད། ད་དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུ་དེ་ནི། ཀུན་སློང་བཅོས་ནས་སེམས་དགོས་པ་ཡིན་ཙང་ད་བསལ་བྱ་དམ་པའི་ཆོས་ཀྱི་མཚམས་དེ་ཁ་སང་ཉིན་ད་འདི་ཡིན་པ། དེ་ནས་མར་ཞུས་པ་ཡིན་ན། ད་གཉིས་པ་ནི་ས་ཡི་སྙིང་པོ་མདོ་ལས། གཅིག་ཏུ་དད་ཅིང་གུས་པས་ཆོས་ཉན་གྱི། དེ་ལ་ཆགས་ཤིང་རྐུ་བར་མི་བྱའོ། ད་ཆོས་ཉན་པའི་ཁ་ཐུག་ལ་གཅིག་ཏུ་དད་པ་བྱས་ནས། ཆོས་དང་ཆོས་སྨྲ་བ་ལ་དད་ཅིང་གུས་པའི་ཐོག་ནས་ཆོས་ཉན་དགོས་རེད་མ་གཏོགས་གཅིག་ཆོས་ཉན་པའི་ཆོས་དེ་ཚིག་འདི་ཚོ་ནོར་བསྡད་པ་ཚོ་འདི་ཚོ་ལ་གཅིག་འཕྱ་ལད་རྒྱབ་པ་འདྲ་པོ། ཡང་གཅིག་པའི་བླ་མའི་གསུང་ལ་བས་ཅིག་སྔ་ཕྱི་འདྲ་པོ་དང་སྔ་ཕྱི་འདྲ་པོ་དེ་འདྲ་ལ་བས་ཏོག་ཙམ་དགའ་བདེ་འདྲ་པོ་དང་ཏོག་ཏོག་ཙམ་ཡོང་བསྡད་པ་དེ་ཚོ་ལ་ཡང་འཕྱ་ལད་རྒྱབ་ཀྱིན་རྒྱབ་ཀྱིན་བྱས་བསྡད་པ་སོང་། ཡང་ན་གཅིག་བི་གའི་རིག་པ་རིག་པ་བཏང་བྱས་དེ་ག་པར་ཁྱབ་ཀྱི་རེད། དེ་ཁྱབ་ཀྱི་མ་རེད་ཟེར་འདྲ་པོ། ད་དེ་རིང་བླ་མའི་ཁྱབ་ལོག་བསྒྲགས་སོང་ཟེར་གྱིན་སོགས་ལ་བསམ་བློ་འཁོར་ཡ་བྱེད་པ་དང་། ལྷག་པར་དུ་ཆོས་འདི་ཉན་པའི་ཁ་ཐུག་ལ་དེ་འདྲ་བསམ་བློ་ཁྱོན་ནས་བཏང་ཡ་ཡོད་མ་རེད། བྱང་ཆུབ་ལམ་རིམ་འདི་ང་རང་ཚོ་ཆོས་འདི་ནི་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་གསུངས་རེད། ཡིན་ཙང་སེམས་ལ་ཕན་པ་གཙོ་བོ་བྱས་ནས་མི་གི་སེམས་འདུལ་ཐབས་བྱས་ནས་གསུངས་པ་ཡིན་ཙང་ཁོ་རིག་པ་དང་དེ་འདྲའི་གི་ཁྱབ་མཐའ་བྱས་ནས་གསུངས་པ་མ་རེད། མཁྱེན་སོང་ང་། བླ་མ་ཡིན་ན་ཡང་འདི་ནི་ཁྲིད་པའི་ཁ་ཐུག་ལ་ཡང་སློབ་མའི་རྒྱུད་ལ་གང་ཕན་པ་འདྲ་པོ་དང་། ཐབས་ཤེས་དང་ད་ནང་བཞིན་གྱི་བི་གའི་དཔེ་དང་ལུང་ལ་སོགས་པ་ག་འདྲ་ཞིག་གི་ཐོག་ནས་བི་ནི་རྒྱུད་ལ་ཕན་ཆེ་ཡ་འདུག་བསམ་པ་འདྲ་པོ་དེ་འདྲ་གི་ཐོག་ནས་བྱས་ནས་ཁྲིད་དགོས་རེད་མ་གཏོགས་ཡང་དེ་རིག་པ་རྐྱང་རྐྱང་བྱས་ནས་གཏོང་ནས་ད་འདི་བཤད་ན་རེད་བ་དང་རྗེས་ཁྱབ་གྲུབ་ཀྱི་མི་འདུག་ཟེར་ཡ་འདྲ་པོ། དེ་བྱས་ན་ཕྱོགས་ཆོས་གྲུབ་ཀྱི་མི་འདུག་ད་འདི་ཤེས་ཀྱི་མ་རེད་ཟེར་ཡ་འདྲ་པོ། དེ་བྱས་ན་ཁྱབ་ལོག་དྲག་ཟེར་ཡ་འདྲ་པོ། དེ་འདྲའི་བསམ་བློ་བཏང་ན་རྒྱུད་ལ་ཕན་ཐོགས་ཀྱི་ཡོད་མ་རེད། མཁྱེན་སོང་ང་། རེད་བ་དང་རྟགས་དེ་ཡིན་ན་གསལ་བ་སྟེང་ལ་མ་ཁྱབ་ཟེར་བ་འདྲ་པོ་དེ་འདྲའི་ཁ་མང་པོ་ཅིག་སླེབས་ཡོང་གི་རེད་བ། འོ་དེ་ནི་ཁྱབ་ལོག་འདོམ་པ་18་བསྒྲགས་སོང་བསམ་ཡ་འདྲ་པོ་དེ་འདྲའི་བསམ་བློ་འཁོར་བསྡད་ན་ཆོས་ལ་དེ་ནི་བསྡད་འདུག་བ། དེ་ལ་ཆགས་ཤིང་རྐུ་བར་མི་བྱའོ་ཟེར་དེ་རེད། ཆགས་ཤིང་རྐུ་བར་མི་བྱའོ། ཆོས་སྨྲ་བ་ལ་མཆོད་པ་བྱ་བ་ནས་ད། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བསྐྱེད་པ་ཟེར་གྱི་འདུག་བ། ས་བཅད་ནང་ལོགས་ལ་ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བསྐྱེད་པ་ཟེར། ད་རིམ་གྲོ་བསྐྱེད་པ་ཟེར་དེ། ཆོས་སྨྲ་བ་ལ་མཆོད་པ་བྱ་བ་ནི་སངས་རྒྱས་འདྲ་བ་དེ་ལ་འདུ་ཤེས་བསྐྱེད་ཅེས་གསུངས་པ་ལྟར། སངས་རྒྱས་དང་འདྲ་བ་ནི་བསྟན་ལ་སེང་གེ་ཁྲི་ལ་སོགས་པའི་བཀུར་སྟི་དང་རྙེད་པས་མཆོད་དེ་མ་གུས་པ་སྤངས་ཤིང་། བྱང་ས་ལས་ཀུན་ནས་ཉོན་མོངས་པ་མེད་པ་དང་ཆོས་སྨྲ་བ་ལ་དེ་ནི་གནས་ལྔར་ཡིད་ལ་མི་བྱ་བར་གསུངས་པ་ལྟར་ཉན་ཏེ་ཁེངས་པ་དང་བྲལ་བ་ནི། དུས་སུ་ཉན་པ་དང་བཀུར་སྟི་བྱེད་པ་དང་སྲི་ཞུ་བྱེད་པ་དང་མི་ཁྲོ་བ་དང་རྗེས་སུ་སྒྲུབ་པ་དང་ཀླན་ཀ་མི་ཚོལ་བ་དྲུག་གིས་ཉན་པའོ། ད་ཆོས་ཉན་ཚུལ་དེ་རེད། ཡིན་ནོ། ཆོས་ཉན་པའི་ཁ་ཐུག་ལ་ཡ། ཆོས་བཤད་མཁན་གྱི་བླ་མ་ཡིན་ན་ཡང་ཁ་སང་ཞུས་པ་ནང་ལྟར་ཁེངས་དྲེགས་སྤངས་ནས་མར། ཁེངས་སྐྱུང་ནས་ནི་མར་གསུང་དགོས་ཡ། རེད་བ་དང་། ང་རྒྱལ་དང་ཁེངས་དྲེགས་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་སློབ་མའི་རྒྱུད་ལ་མི་ཕན། སོ་སོས་ཆོས་བཤད་པ་ལ་ཆོས་སུ་མི་འགྲོ་བ། དེ་ཤིན་ཏུ་ནས་དཔེར་ན་གཟབ་དགོས་ཡ། སློབ་མའི་ཆོས་གསན་པ་ཁ་ཐུག་ལ་ཡང་ད་འདི་གསན་སྟངས་བཞི་འདུག་བ། དེ་འདི་ཀུན་ནས་ཉོན་མོངས་མེད་པ་དང་། ད་ཉོན་མོངས་ཀྱིས་ཀུན་ནས་མ་བསླང་བ་ཅིག་དགོས་ཀྱི་ཡོད། ཉོན་མོངས་ཀུན་ནས་བསླངས་སོང་ན་ཆོས་དེ་བཙོག་པ་ཆགས་འགྲོ་གི་ཡོད་རེད་སོང་ང་། སྣོད་དེ་ནི་བས་ཞབས་རྡོལ་བ་ལྟ་བུ་དང་། སྣོད་ཁ་སྦུབ་པ་ལྟ་བུ་དང་། སྣོད་དྲི་མ་ཅན་ལྟ་བུ་དེ་ཚོ་ཕར་སྤངས་ནས་དེ་ནི་གསན་དགོས་ས་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་། ཡིད་ལ་མི་འཛིན། དེ་ནས་ཞབས་རྡོལ་ལྟ་བུ་ཟེར་བྱས་པ་རེད། རྣ་བས་མི་ཐོས། དེ་ནས་ཁ་སྦུབ་ལྟ་བུ་མི་ཉན་པ། ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུ། དེ་ནས་དྲི་མ་དང་བཅས་པའི་དེ་ནས་དུག་ཅན་ལྟ་བུ་ཟེར་བྱས་ན། དྲི་མ་དང་བྲལ་དུག་ཅན་ལྟ་བུ་བྱས་པ་རེད། སྣོད་ཁ་སྦུབ་པ་ལྟ་བུ་བྱས་པ་ཡིན་ན། སེམས་དེ་ཡིད་ལ་མི་གཏོད་པ་བྱས་ནས། གཅིག་ཆོས་དྲན་ནས་ཡོད་རྒྱུ་ཡོད་པ་གཅིག་ལ་སེམས་དེ་ཕར་རྒྱ་ཡན་བཏང་ནས་རེད་པ། ད་བླ་མས་གསུངས་བཞག་པ་དང་ཆོས་ལ་གང་ཡོད་པ་དེ་སོ་སོའི་ཡིད་ལ་མི་འཛིན་པ་བྱས། ཨ་ནི་རྣ་བའི་དེ་ཕར་སེམས་དེ་གཞན་དག་ཅིག་བསམ་བློ་བཏང་ནས་ཕར་བསྡད་བསྡད་པ་དེ་ལ་ཨ་ནི་ཡིད་ལ་མི་འཛིན་པ། རྣ་བས་མི་ཐོས་པ་ཟེར། རྣ་བས་མི་ཐོས་པ། དེ་སྣོད་ཁ་སྦུབ་པ་དང་གཅིག་པ་རེད་ཅེ། སྣོད་ཁ་སྦུབ་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་ཡ་བདུད་རྩི་འདྲ་བོ་དང་ག་རེ་བླུག་གི་ཡིན་ན་ཡང་ཁོ་ནང་ལོགས་ལ་རྩ་བ་ནས་འགྲོ་གི་མ་རེད་པ། ད་ཤོད་བཤད་དུས་གང་ག་ཕྱི་ལོགས་ལ་འགྲོ་བཞག་རེད་པ། ད་བྱས་ཙང་རྣ་བས་མི་ཐོས་པ་དེ་སྣོད་དེ་ནི་ཞབས་སྦུབ་པ་ལྟ་བུ་དེ་འདྲ་མི་ཉན་པ། དེ་འདྲ་མི་བྱེད་པ། ད་ཡིད་ལ་མི་འཛིན་བྱས་པ་རེད། ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུ་བྱས། ཡིད་ལ་མི་འཛིན་མི་ཟེར་དུས་ང་རང་ཚོ་སྣོད་དེ་ནི་ཞབས་རྡོལ་དུ་ཡོད་ན། སྣོད་ནང་ལ་ག་ཚོད་བླུགས་པ་ཡིན་ན་ཨ་ནི་ཞབས་རྡོལ་བ་ཡིན་ཙང་། དེ་མར་ཟག་འགྲོ་གི་རེད་མ་གཏོགས་ཡར་གང་ཡོང་རྒྱུ་ཡོད་མ་རེད་པ། བྱས་ཙང་ད་ཉན་རྒྱུ་ཉན་པ་བྱས། ཨ་མཆོག་ཉན་རྒྱུ་ཉན་པ་བྱས། ཨ་ནི་སེམས་ལ་མ་བཞག་པ་བྱས་ད། སེམས་ལ་མ་བཞག་སྟེ་སེམས་དེ་ཨ་ནི་གཞན་དག་ཅིག་བསམ་བློ་འཁོར་དུས་སྒང་ལ་ཨ་ནི་སེམས་ལ་ཡག་པོ་ཞིག་ཉར་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྣོད་ཞབས་རྡོལ་བ་ལྟ་བུ་མི་ཉན་པ། དེ་ནས་སྣོད་དྲི་མ་ཅན་ཟེར་ཡ་དེ་ད་སྡུག་ཤོས་གཅིག་རེད། ང་རང་ཚོ་ཀུན་སློང་དྲི་མ་ཅན་གྱིས་ཉན་པ་ཡིན་ན། ཨ་ནི་ཆོས་དེ་བཟང་པོ་ཅིག་རེད་དེ། ཡིན་ན་ཡང་རང་གི་ཀུན་སློང་དེ་དྲི་མ་ཅན་ཡིན་པ་ཡིན་ཙང་དེ་ནས་སྣོད་དྲི་མ་ཅན། དུག་ཅན་ལྟ་བུ་ཆགས་ཡོད་རེད། ང་རང་ཚོ་གསེར་དང་བཻ་ཌཱུརྱ་ལ་སོགས་པ་དེ་འདྲས་ཀྱི་དཔེ་དེ་སྣོད་བཟང་པོ་རིན་པོ་ཆེ་ལས་གྲུབ་པའི་སྣོད་ཅིག་ཡིན་ན་ཡང་སྤུ་དང་དངུལ་ལས་དུག་ཅིག་བླུགས་ཤེས་ན། ཨ་ནི་དེའི་ནང་ལས་རེད་པ། ད་སྟོབས་ཆེན་རེད་པ། ག་ཚོད་བླུགས་པ་ཡིན་ན་ཡང་ཕན་ཐོགས་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་པ། དེ་འདི་ནས་རྒྱུད་དྲི་མ་ཅན་ཀུན་སློང་ངན་པ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་མི་ཕན་ཨ། འོ་ད་དེ་གསུམ་བྱས་ནས་ད་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་ཕར་སྤངས་ཟེར་དེ་རེད། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ། ཆོས་ཉན་པ་ལ་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་དེ་ཕར་སྤངས། དེ་ནས་མཐུན་རྐྱེན་འདུ་ཤེས་དྲུག་བསྟེན་དགོས་ཀྱི་ཡོད། ད་དེ་འོག་ལ་སླེབས་ཀྱི་རེད་པ། ད་མཐུན་རྐྱེན་འདུ་ཤེས་དྲུག་བསྟེན་ནས། དེ་དང་ད་ཀུན་ནས་ཉོན་མོངས་མེད་པ་དང་ཆོས་སྨྲ་བ་ལ་དེ་ནི་གནས་ལྔ་ཡིད་ལ་མི་བྱེད་པ། གནས་ལྔ་ཡིད་ལ་མི་བྱེད་པ་དང་རྗེས་སུ་སྒྲུབ་པ་དང་ཀླན་ཀ་མི་འཚོལ་བ། ཀླན་ཀ་མི་འཚོལ་བ་ཟེར་དེ་ཨ་ནི། ད་གིན་ཞུས་པ་ནང་ལྟར་དུ་སྐྱོན་འདྲ་པོ་འཚོལ་ཐུབ་པ་མ་ཡིན་པ། ཆོས་སྨྲ་བ་པོ་གིས་ཆོས་གསུང་ཡོང་དུས་ག་ནས་ནོར་གི་འདུག་བསམ་པ་དེ་རྐྱང་རྐྱང་བསམ་བློ་བཏང་བསྡད་ན། དེ་དང་ཐུག་གི་མི་འདུག་ཨང་ཟེར་རོ། དེ་མགོ་ནས་གསུང་བ་དང་འོ་དེ་གཉིས་ཐུག་མ་སོང་ཨ། དེ་ག་འདྲ་བསམ་དེ་འདྲ་རྐྱང་རྐྱང་འཚོལ་བསྡད་ན་ཀླན་ཀ་འཚོལ་ཡག་དེ་རེད། དེ་བྱས་ན་རྒྱུད་ལ་ཕན་གི་མ་རེད། རྒྱུད་ལ་མི་ཕན་ཆགས་ཡོད། དེ་གསུམ་ཕར་སྤངས་ནས་ཨ་ནི་གསན་དགོས་པ་དེ་བྱས། ད་ཁྱད་གསོད་ཀྱི་ཉོན་མོངས་པ་དང་བྲལ་བ་ནི་ཟེར། ཁྱད་གསོད་ཀྱི་ཉོན་མོངས་དང་བྲལ་བ་ནི། ཁྱད་གསོད་ཀྱི་དེ་ནི་ཉོན་མོངས་དང་བྲལ་བ་ནི། ཆོས་དང་ཆོས་སྨྲ་བ་ལ་གུས་པ་དང་དད་ཡིན་ལ་ཁྱད་དུ་མི་གསོད་པའོ། ད་གུས་པ་བྱེད། དད་པ་བྱེད། ད་དེ་འདྲའི་དགོས་པ་ཡིན་ཙང་ངས་ཁ་སང་ཞུས་པ་ནང་ལྟར་ཆོས་གསན་དུས་ག་ན་ཆོས་ཞུ་དུས་ག་ན་ཆོས་སྨྲ་བ་པོ་དགེ་བའི་བཤེས་གཉེན་དེ་ལ་དད་པ་ལྡོག་ཏུ་མེད་པ་ཅིག་ཡོད་པའི་ཐོག་ནས་ཨ་ནི་བཤེས་གཉེན་དེ་བསྟེན་གྱི་ཡིན་ན་ཆོས་གསན་པའི་ཁ་ཐུག་ལ་ཡང་དེ་དད་པ་ལྡོག་ཏུ་མེད་པ་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ཚུན་ཆད་ཀྱི་མི་ལ་དད་པ་ཅིག་སྐྱེ་ཐུབ་ཀྱི་རེད་བ། དགོས་དོན་འདི་རེད། དང་པོ་བླ་མ་བསྟེན་དུས་སྒང་ལ། དེ་འདྲའི་མེད་པ་བྱས་ནས་པ་ཅིག་ཁོ་འགྲོ་གི་འདུག་ང་འགྲོ་གི་ཡིན་ས་ཅིག་བླ་མ་དེ་མཁས་པ་ཞེ་པོ་ཡོད་ས་རེད་ཟེར་གྱི་འདུག་མི་ཚོ་ང་ཡང་ཅིག་འགྲོ་གི་ཡིན་ཟེར་ད་ག་ས་ཅིག་ཕྱིན་པ་ཡིན་ན་དད་པ་སྐྱེ་ཐུབ་མ་རེད་བ། ད་དད་པ་སྐྱེ་མི་ཐུབ་ཡོང་དུས་སྒང་ལ་ཆོས་ཉན་པའི་ཁ་ཐུག་གི་ཉན་ཚུལ་དེ་དེ་གསུངས་བཞག་པ་དེ་རྩ་བ་ཉིད་ནས་ཚང་གི་མ་རེད། མ་ཚང་བ་ཡིན་ཙང་ཆོས་ཉན་ནས་ཆུ་ཚོད་ག་ཚོད་འཕྲོ་བརླག་བཏང་ནས་དེ་དུས་ཚོད་འཕྲོ་བརླག་རང་རེད་མ་གཏོགས་རྒྱུད་ཐོག་ལ་ཕན་གྱི་མ་རེད། ཡིན་ཙང་དང་པོ་ནས་གཟབ་གཟབ་གཟིགས་གཟིགས་བྱས་ནས་དེ་ནས་བཤེས་གཉེན་བརྟག་དཔྱད་ཡག་པོ་བྱས་ནས་ཨ་ནི་བཤེས་གཉེན་བསྟེན་དགོས་ཡ་དེ་གལ་ཆེན་པོ་དེ་འདི་རེད་ད། གནས་ལྔ་ཡིད་ལ་མི་བྱེད་པ་ནི། འོ་དེ་འདུག་བ་དེ། ཁྱད་གསོད་ཀྱི་ཉོན་མོངས་པ་དང་བྲལ་བ་ནི་ཆོས་དང་ཆོས་སྨྲ་བ་ལ་གུས་པ་དང་དེ་ཉིད་ལ་ཁྱད་དུ་མི་གསོད་པ་ཟེར་ཏེ། དེ་ཚོའང་ཁྱད་དུ་མི་གསོད་པ་དེ་ཚོ་ཡོང་བ་ལ་དད་པ་ཅིག་དགོས་ཀྱི་འདུག་བ། དད་པ་ལྡོག་ཏུ་མེད་པ་ཅིག་དགོས་ཀྱི་འདུག་དད་པ་ལྡོག་ཏུ་མེད་པ་ཅིག་ཡོང་བ་ལ་ཨ་ནི་བཤེས་གཉེན་འདི་ཡི་བའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཤེས་པའི་སྒོ་ནས་སོ་སོའི་དད་པ་ལྡོག་ཏུ་མེད་པ་ཅིག་སྙིང་ཁོང་རུས་པའི་གཏིང་ནས་སྐྱེ་ཐུབ་པ་ཅིག་བྱུང་ན་ཆོས་ཉན་དགོས་རེད། དེ་ནས་གསུང་ཆོས་ཉན་ཆོས་ཞུ་བྱས་ན་བླ་མ་དང་སློབ་མ་གཉིས་པོ་དེ་ནི་རེད་བ། ད་དེ་འདྲའི་གི་བའི་ཚད་དང་ལྡན་པ་ཅིག་བྱུང་སོང་ན་སངས་རྒྱས་ལག་མཐིལ་ནང་ལ་ཡོད་པ་ནང་ལྟར་ཡིན་བྱས་པ་ད། དེ་མེད་པ་ཡིན་ན་བླ་མ་དང་སློབ་མ་གཉིས་པོ་དེ་འོ་ད་མགོ་འདྲེན་བྱས་ནས་པའི་དམྱལ་བ་ལ་འགྲོ་ཡག་གི་ཉེས་པ་མང་པོ་ཅིག་བསགས་ཡ་ཡོད་པ་ད་གཟབ་གཟབ་མ་བྱས་ན། འོ་ད་འོ་དེ་དེ་འདྲ་ཡིན་པ་ཡིན་ཙང་ཁྱད་དུ་མི་གསོད་པའོ་ཟེར་ད། གནས་ལ་ཡིད་ལ་མི་བྱེད་པ་ཞུ་ཡ་དེ་ག་རེ་རེད་ཟེར་ན། ཚུལ་ཁྲིམས་ཉམས་པ་དང་རིགས་དམའ་བ་དང་། ཨ་ནི་བྱས་ངན་པ་དང་ཚིག་འབྲུ་ངན་པ་དང་ཚིག་རྩུབ་ཅིང་མི་སྙན་པ་སྨྲ་བས་འདི་ལ་མི་སྙན་ནོ་སྙམ་པ་དེ་འདྲ་གི་སྐྱོན་བཏགས་རེད་སོང་། དེ་འདྲའི་གི་དེ་ནས་སྐྱོན་བཏགས་ནས་དེ་ནས་འདི་དེ་ནི་བླ་མ་འདི་ཨ་ནི་ཚུལ་ཁྲིམས་ཉམས་པ་དང་རིགས་དམའ་བ་ལ་སོགས་པ་དང་བྱེད་སྟངས་ངན་པ་ལ་སོགས་པ་དང་ཚིག་འབྲུ་དེ་ནས་གསུང་སྟངས་ངན་པ་ལ་སོགས་པ་དང་ཨ་ནི་ཚིག་རྩུབ་པོ་འདི་བླ་མ་འདི་གསུང་དུས་གང་ན་ཚིག་རྩུབ་པོ་འདུག་ཟེར་ཡག་འདྲ་པོ་དེ་འདྲའི་གི་ད་མི་སྙན་པ་སྨྲས་ནས། ག་དུས་ཡིན་ན་ཚོགས་གཏམ་བཏང་བསྡད་ཀྱི་རེད་ཟེར་མཁན་ཚོ་རེད་ཡོད་པ། ངའི་དགེ་རྒན་དེ་ག་དུས་ཡིན་ན་ཚོགས་གཏམ་བཏང་གི་རེད། ཁ་ཚ་པོ་ཞེ་པོ་ཡོད་ཟེར་རོ། དགེ་ཕྲུག་དེ་ཚོ་གིས་དགེ་རྒན་ལ་ཁ་བཏང་འགྲོ་དུས་ག་ན་ང་དགེ་རྒན་དེ་བས་ཁོང་ཚ་པོ་ཞེ་པོ་རེད་ད་ཟེར། ཨ་ནི་ཁ་ཚ་པོ་ཞེ་པོ་ཡོད་རེད་ཟེར་ཡ་དུས་ཚོད་ནི་ག་རེ་ཡོད་ཟེར་ན། འདི་དེ་འདྲའི་ལབ་གིན་ལབ་གིན་དྲན་གིན་དྲན་གིན་ལས་ཨ་ནི་དགེ་རྒན་དེ་ཚ་ནས་དཔེ་ཆ་ཁྲིད་ཆོས་ཞུས་ན་ཕན་གྱི་མ་རེད་བྱས་པ་རེད། དེ་ཚོ་འོ་དེ་རེད་ད། འདི་ཚུལ་ཁྲིམས་ཉམས་པ་དང་། འདི་ནི་རིགས་དམའ་བ་དང་། དགེ་རྒན་དེ་ངན་ལས་རིགས་དམའ་བ་རེད་ཟེར་ཡ་རོ། ཁོའི་བྱེད་སྟངས་ངན་པ་ཡོད་རེད་ཟེར་ཡ་རོ། འདི་ནི་ཚིག་འབྲུ་ངན་པ་དང་ཚིག་རྩུབ་ཅིང་མི་སྙན་པ། དེ་འདྲ་སྨྲ་བས་འདི་ལ་མི་སྙན་ནོ། དེ་འདྲ་ཡིན་ཙང་དེ་ནི་སྐྱོན་དེ་ཚོ་ལྟ་བའི་སྒོ་ནས་ཉན་པ་ཡིན་ན་དེ་ནི་ཕན་ཐོགས་ཡོད་མ་རེད། སྙམ་པ་འདོར་བའོ་ཟེར། དེ་ཚོའི་བསམ་བློ་དེ་ཕར་དོར། སྐྱེས་རབས་ལས་ཀྱང་ད་སྐྱེས་པའི་རབས་ལས་ཀྱང་རབ་ཏུ་དམའ་བའི་སྟན་ལ་འདུག་ཟེར། ད་ཉན་གྱི་ཡིན་ན་ཆོས་དེ་ཉན་གྱི་ཡིན་ན་ཨ་ལས་དེ་དད་པ་ཡག་པོ་ཅིག་སྐྱེས་སོང་ན་སོ་སོའི་དགེ་རྒན་ལ་བ་ཚད་དཔེ་ཆ་ཁྲིད་མཁན་ཡིན་ན་གཅིག་པ་རེད། ད་གསུང་ཆོས་གནང་མཁན་ཡིན་ན་རེད། དཔེ་ཆ་ཁྲིད་མཁན་ཡིན་ན་དགེ་རྒན་བཤེས་གཉེན་ཡག་པོ་ཅིག་འཚོལ་ནས་དེ་ནི་དད་པ་ཡག་པོ་ཅིག་སྐྱེས་སོང་ན་དེ་ཙམ་ཆོས་ནི་ཉན་དུས་གང་ནི་སོ་སོ་འོག་ལ་མ་བསྡད་ནས། རེད་བ། ད་བཤེས་གཉེན་ཡག་པོ་ཅིག་གིས་དད་པ་སྐྱེས་ནས་བསྟེན་རྒྱུ་དྲན་སོང་ན་སོ་སོ་འོག་ལ་བསྡད་ཡག་གི་སྣང་དག་མེད་པ་ཡོང་གི་རེད་བ། དེ་དད་པ་ཡག་པོ་ཅིག་མ་སྐྱེས་པ་ཡིན་ན་ངས་ལས་ཞུས་པ་ཡིན་པ། དེ་ག་ཟེར་ཞུས་པའི་ཟས་རྒྱུ་ལས་ཕྱིན་པ་ཡིན་ན་དེའི་འོག་ལ་བསྡད་སྙིང་བྲོ་གི་མ་རེད་ཡ། ཉན་རྒྱུ་ཉན་པ་ཅིག་ལ་ཁོ་དེའི་འོག་ལ་བསྡད་སྙིང་བྲོ་གི་མ་རེད། བྱས་ཙང་རབ་ཏུ་དམའ་བའི་སྟན་ལ་འདུག་ཟེར་བ། དུལ་བའི་དཔལ་ནི་རྣམ་པར་བསྐྱེད་ཟེར། ད་ཆོས་གསན་ཚུལ་འདི་རེད། དགའ་དང་ལྡན་པའི་མིག་གིས་བལྟ། ཚིག་གི་འབྲུ་ཞིག་མཐོང་བ་བཞིན། གུས་པ་བསྐྱེད་ཅིང་རྩེ་གཅིག་གཏོད་ཟེར་ཏེ་ག་རེ་ཞུ་གི་ཡོད་ཟེར་ན། རབ་ཏུ་དམའ་བའི་སྟན་ལ་འདུག་ཟེར། ད་ཆོས་གསུང་མཁན་དེ་ཡང་མཐོ་ས་བྱེད། ཉན་མཁན་དེ་དམའ་ས་བྱེད་དེ། ཆོས་མར་གསུང་གི་ཡོད་རེད་མ་གཏོགས་ཆོས་ཡར་ཕུལ་ཟེར་ཡ་དེ་འདྲ་རེད། ང་ཚོ་དེ་འདྲའི་སྔོན་མ་དེ་འདྲ་འདུག་ཨ། ཅི་ཅི་གཅིག་གིས་ཆོས་ཡར་ཕུལ་གི་ཡོད་རེད་ཟེར། ལོ་རྒྱུས་ཡར་ཕུལ་གི་ཡོད་རེད་ཟེར་དེ་འདྲ་བཤད་ཡ་འདུག་ཨ། ཁོང་ནི་ལོ་རྒྱུས་ཡར་ཕུལ་ཡར་ཆོས་ག་འདྲ་ཞིག་ཕུལ་ཡ་ཡོད་རེད་མ། མར་གསུང་། དེ་དགེ་རྒན་དེ་བས་རྒྱལ་པོ་ཡིན་ན་དེ་ནས་ཆོས་ཞུ་དུས་གང་ན་མར་དམའ་ས་དེ་ནི་ཆོས་མར་ཞུ་ཟེར་མ་གཏོགས་རྒྱལ་པོ་ལ་ཆོས་ཡར་ཕུལ་ཟེར་ཡ་དེ་འདྲ་ཡོད་མ་རེད། ད་ཅ་ལག་འདྲ་པོ་དང་ཅིག་ཤིང་ཏོག་འདྲ་པོ་དང་དངུལ་འདྲ་པོ་དེ་འདྲ་ཡིན་ན་ཡར་ཕུལ་ཆོག་ར། ཁོ་ཐོས་ས་དེ་ཁོ་ཡར་ཕུལ་འབུལ་བ་རྒྱག་ར་བ། ཆོས་དེ་ལ་ཡང་འབུལ་བ་རྒྱག་ཡོད་མ། ཆོས་མར་གསུང་། འོ་དེ་ནི་མར་ཉན་དགོས་འདི་རེད། རབ་ཏུ་དམའ་བའི་སྟན་ལ་འདུག་ཟེར་སོང་། འདུལ་བ་ཁོ་རང་ནང་དེ་འདུག་བ། དུལ་བའི་དཔལ་ནི་རྣམ་པར་བསྐྱེད་ཟེར་ད་ཞི་ཞིང་དུལ་བ། ལུས་དུལ་བ། སེམས་དུལ་བ། ལུས་ངག་ཡིད་གསུམ་པོ་ཞི་ཞིང་དུལ་བ་བྱས་ནས་དེ་ནི་གསན་དགོས་རེད། དགའ་དང་ལྡན་པའི་མིག་གིས་བལྟས་ཟེར། སེམས་ལ་དགའ་ལྷང་ཅིག་སྒོས་ཉན་དགོས་རེད་མ་གཏོགས་སེམས་ལ་སྡུག་ལྷང་བྱས་ནས་ཆོས་ཉན་ན་ཕན་གྱི་མ་རེད་ཅེས་པ་རེད། དགའ་ཞིང་སྤྲོ་བཞིན་དུ་དེ་ནི་སེམས་ལ་དགའ་བ་སྐྱེས་ནས། ང་རང་ཚོ་ཆོས་འདི་ལྟ་བུ་ཅིག་ཉན་འཆད་ཉན་བྱེད་ཀྱི་ཡོད་པ་དེ་ལས་དགའ་ཚོར་ཅིག་ཡོད་མ་རེད་པ། དེ་ལས་སྐྱིད་ཚོར་ཅིག་ག་རེ་ཡོད་རེད་ད། ལྷག་པར་དུ་བྱང་ཆུབ་ལམ་གྱི་རིམ་པ་འདི་ང་རང་ཚོས་འཆད་ཉན་བྱས་ནས་བློ་སྐྱེད་བྱུང་བ་དཀའ་བ་ཟབ་པོ་རེད་པ་ད་ལྟ། རེད་པ་ད། ཤིན་ཏུ་ནས་ཀྱང་དཀའ་བ་ཟབ་པོ། སོ་སོའི་གི་ལུས་ངག་ཡིད་གསུམ་གང་ག་ལོག་པ་དེ་ནས་ཉམས་པ་མེད་པ་བྱས་ནས་ཡོད་པའི་གནས་སྐབས་དེ་ནི་ཡ། དེ་ནས་སོ་སོའི་རིག་པ་དང་གང་ག་བའི་གསལ་པོ་ཡོད་པ་དང་། ཆ་ནི་རེད་པ། ཆ་རྐྱེན་ཡོད་པ། དུས་ཚོད་ཡོད་པ། འོ་ད་དེ་འདྲའི་གི་དེ་ནས་པའི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རྣམ་པར་དག་པ་ཅིག་ལེན་པ་ཙམ་དུ་མ་ཟད་པའི་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་ དེ་འདྲའི་གི་སྐབས་དེ་ལ་ནི་ཆོས་འདི་ལྟ་བུ་ཞིག་ཉན་རྒྱུ་བྱུང་བ་དང་། འདི་ལྟ་བུ་ཞིག་ཡོད་དེ་འདི་བས་ཉམས་ལེན་བྱེད་རྒྱུ་བྱུང་བ་དེ་ལས་དགའ་ཙམ་ཅིག་དང་དེ་ལས་སྐྱིད་ཙམ་ཅིག་ཡོད་མ་རེད་བ། བསམ་བློ་དེ་འདྲའི་གི་ཐོག་ནས་དགའ་ཞིང་སྤྲོ་བཞིན་དུ་ཉན་དགོས་རེད། དགའ་དང་ལྡན་པའི་མིག་གིས་ལྟ། རོ་དང་། མིག་གིས་ལྟ་ཟེར་ཡ་དེ་ཆོས་གསན་པའི་ཁ་ཐུག་ལ་དེ་བླ་མའི་ད་དགེ་རྒན་གྱིས་དཔེ་ཆ་ཁྲིད་པ་ཡིན་ན་རེད། བླ་མའི་ཞལ་རས་ལ་ཡང་བལྟས། དགེ་རྒན་ཞལ་རས་ལ་ཡང་བལྟས། ཨ་ནི་འདི་དགའ་ཞིང་སྤྲོ་བཞིན་དུ་གསན་དགོས་རེད་བྱས་པ་རེད། དེ་ཚོ་བ། དགའ་ཞིང་སྤྲོ་བཞིན་དུ་གསན་དགོས་རེད་བྱས་པ་རེད། དེ་དགའ་དང་ལྡན་པའི་མིག་གིས་ལྟ་ཟེར་ཡ་དེ་དེ་རེད། ཚིག་གི་བདུད་རྩི་འཐུང་བ་བཞིན་ཟེར། ཚིག་གི་བདུད་རྩི་འཐུང་བ་བཞིན། ཚིག་འབྲུ་རེ་རེ་བཞིན་དུ་ཐོས་པ་ཡིན་ན་ཡང་ཚིག་གི་བདུད་རྩི་ལ་རག་པ་ནང་ལྟར་བྱས་ནས་པས་རེད་བ་དང་། བདུད་རྩི་དངོས་གནས་བདུད་རྩི་རག་སོང་ན་སེམས་ལ་བདེ་བ་ཆེན་པོ་སྐྱེ་གི་རེད་བ། བདུད་རྩི་ཁ་ལ་ཉན་པ་ན་ལུས་ལ་བདེ་བ་ཆེན་པོ་སྐྱེས་སོ་སྙམ་པའི་མོས་པ་མཛོད་ཟེར་གི་འདུག་བ། ལུས་ལ་བདེ་བ་སྐྱེ་ཡོང་བ་དེ་ནང་ལྟར་བྱས་ཚིག་གི་ཟེའུ་འབྲུ་རེ་རེ་ཨམ་ཅོག་གིས་ཐོས་པ་ན་དེ་ལུས་ལ་དེ་ནི་བས་དགའ་བདེ་གི་བས་དེ་ནི་ཁྱད་པར་ཅན་བརྗོད་མི་ཤེས་པ་ལྟ་བུ་ལ་བྱུང་བ་འདྲ་བ་དེ་འདྲ་དགོས་ཀྱི་ཡོད་ལ། ད་ཆོས་གསན་དུས་ག་ནས་བདུད་རྩི་འཐུང་བ་ནང་ལྟར་བྱས་ནས་གུས་པ་བསྐྱེད་ཅིང་རྩེ་གཅིག་གཏོད་ཟེར། ད་སེམས་རྩེ་གཅིག་ཏུ་བས་གུས་ཤིང་དད་པའི་སྒོ་ནས་རྩེ་གཅིག་ཏུ་དེ་ནི་བས་དེ་ནི་ཆོས་དེ་ཉན་དགོས་རེད། རབ་ཏུ་དང་ལ་དྲི་མེད་ཡིད། ད་ཡིད་པ་དྲི་མ་མེད་པ། དང་བ་དེ་ནི་ཆུ་དྭངས་པ་ནང་ལྟར་བྱས་པ། ཕྱི་ནང་གསལ་བ་བས་ཤེལ་སྒོ་ནང་ལྟར་ཅིག་དགོས་ཀྱི་ཡོད་རེད། སེམས་དྭངས་མོ། ད་རེད་བ་ད། ཀུན་སློང་ངན་པའི་དྲི་མ་མེད་པ་བྱུང་ན་དྭངས་མོ་རེད་བ་ད། ནད་པས་སྨན་པའི་ཚིག་ཉན་བཞིན་ཟེར་ན། ནད་པ་གིས་དེ་བས་སྨན་པའི་ཚིག་ཉན་པ་ནང་ལྟར་ཅིག་དགོས་ཀྱི་ཡོད་རེད། ནད་པ་དེ་བས་ཅིག་ན་ཚ་སྟོན་བས་ཨར་མི་བདེ་བ་ཡོད་དེ་བས་ཁ་ཐུག་ལ་ཨ་ནི་སྨན་པས་ག་རེ་ཟེར་ནས་དེ་བས་ཅི་གསུང་བཀའ་བཞིན་སྒྲུབ་དགོས་རེད་བ་ང་ཚོས། སྨན་པ་དེ་གིས་ཅིག་དེ་སྨན་མ་ཡིན་པ་ཅིག་སྤྲད་པ་ཡིན་ན་ཡང་དེ་དེ་ཁོ་མ་ཟ་རང་ཟ་ཅིག་ཟ་གི་རེད་བ། ད་ཁོ་རང་གིས་སྨན་པ་དེ་ག་རེ་ཟེར་ནས་དེ་ལངས་ཟེར་ན་ལངས་གི་རེད། ཉལ་ཟེར་ན་ཉལ་དགོས་རེད། ཟ་ཟེར་ན་ཟ་དགོས་རེད། མ་ཟ་ཟེར་ན་མ་ཟ་ཤིན་ཏུ་ཅིག་ཉན་དགོས་ཀྱི་རེད་བ། དེ་ནང་ལྟར་ཅིག་ནད་པས་སྨན་པའི་ཚིག་ཉན་བཞིན་དུ་ཉན་དགོས་རེད། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་ཅེས་གསུངས་པ་ལྟར་རོ། ད་འདི་ཆོས་གསན་ཚུལ་དེ་རེད། ཉན་པའི་ཚུལ་དངོས་ལ་ཉན། སྣོད་ཀྱི་སྐྱོན་གསུམ་སྤང་བ། ད་གིན་ཞུས་བསྡད་པ་འདུ་ཤེས་དྲུག་བསྟེན་པའོ། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་བ། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་དེ་ད་གིན་ཞུས་ཡ་དེ་རེད། སྣོད་ཞབས་རྡོལ་བ་དང་སྣོད་ཁ་སྦུབ་པ་དང་སྣོད་དྲི་མ་ཅན་ནང་ལྟར་བྱས་ནས་མ་གསན་ཟེར། ད་འདུ་ཤེས་དྲུག་བསྟེན་དགོས་རེད་པ། དང་པོ་ནི་སྣོད་ཁ་སྦུབ་པ་དང་ཁ་གྱེན་དུ་གཟེད་ཀྱང་མི་གཙང་བ་དང་། གཙང་དུ་ཟིན་ཀྱང་དེ་ནི་ཞབས་རྡོལ་ན་དེ་ལས་ཆར་པ་བབས་ཀྱང་དེ་ནི་ནང་དུ་མི་འགྲོ་བ་དང་། གསུང་ཡང་མི་གཙང་བས་སྦགས་པས་ལྟུང་བ་ལ་སོགས་པའི་དེ་ནས་དགོས་པ་མི་འགྲུབ་པ་དང་། མི་གཙང་བས་མ་བསླད་ཀྱང་ནང་དུ་མི་གནས་པས་ཟགས་ནས་འགྲོ་བའོ། ཞབས་རྡོལ་བ་དེ་རེད། དེ་བཞིན་དུ་ཆོས་ཉན་པའི་གྲལ་བསྡད་དུ་ཟིན་ཀྱང་། ད་ཆོས་རེད་པ། ད་ཆོས་ཉན་པའི་ཆོས་གྲལ་ལ་བསྡད་པ་ཡིན་ན་ཡང་རྣ་བ་དེ་ནི་རེད་པ། ལེགས་པར་མི་གཏོད་པ་དང་། རྣ་བ་ལེགས་པར་གཏད་དུ་ཟིན་ཀྱང་དེ་ནི་ལོག་པར་བཟུང་བའམ་ཀུན་སློང་ལ་སྐྱོན་ཆགས་པ་འདི་རེད། ཀུན་སློང་ལ་སྐྱོན་ཆགས་པ་བྱུང་ན་མ་ཕན་རེད། ལ་སོགས་པ་དང་སྐྱོན་དེ་དག་མེད་ཀྱང་ཟེར། སྐྱོན་དེ་དག་མེད་ཀྱང་དེ་ནི་ཉན་པའི་དུས་སུ་བཟུང་བའི་ཚིག་དང་དོན་རྣམས་བརྟན་པར་མ་བྱས་པར་བརྗེད་པ་ལ་སོགས་པ་ཉམས་པར་གྱུར་ནའང་། ཨ་ནི་ཆོས་ཐོས་པ་དགོས་པ་ཆེན་པོ་མི་འགྱུར་བས་དེ་དག་དང་བྲལ་བར་བྱ་དགོས་ཏེ། དེ་གསུམ་གྱི་གཉེན་པོར་དེ་ནི་མདོ་ལས། ད་དེ་གསུམ་གྱི་གཉེན་པོ་དེ་ག་རེ་རེད་ཟེར་ན། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་དེ་དེ་རེད་ད། ལེགས་པར་རབ་ཏུ་དེ་ནི་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་དེ་གི་ད་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་པ་སྤངས་པས། དེ་ནས་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་གྱི་གཉེན་པོ་དེ་དེ་རེད། སྐྱོན་གསུམ་དེ་ཕར་སྤངས་ནས་ལེགས་པར་བྱས། རབ་ཏུ་ཉོན། ཡིད་ལ་ཟུངས་ཟེར་དེ་གསུམ་དེ་རེད། དེ་གཉེན་པོ། ཅེས་ཟེར་ཚིག་གསུམ་གསུངས་པ་ཡིན་ནོ་ཟེར། དེ་ཡང་དེ་ནས་བྱང་ས་ལས། ཀུན་ཤེས་པར་འདོད་པ་རྣམས་དང་རྩེ་གཅིག་པ་དང་། རྣ་བླགས་པ་དང་ཡིད་གཏོད་པ་དང་སེམས་ཐམས་ཅད་ཀྱིས་དེ་ནི་བསམས་ནས་ཉན་པར་གསུངས་པ་ལྟར་རོ། ད་དེ་གི་དེ་ནི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་ནས་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་གསན་དགོས་ཡ་ཞེས་ནས་གསན་ཚུལ་འདི་བྱས། ད་འདུ་ཤེས་དྲུག་བསྟེན་པ་ཟེར་ཏེ། འདུ་ཤེས་ག་འདྲ་ཞིག་བསྟེན་དགོས་རེད་ཟེར་ན། རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་དགོས་རེད། རང་ལ་ནད་པ་ལྟ་བུའི་འདུ་ཤེས། ད་ནད་པ་ལྟ་བུའི་འདུ་ཤེས། རང་ལ་ནད་པའི་འདུ་ཤེས་བཞག་དགོས་རེད་ཟེར་ན། ནད་པ་ཟེར་ན། སྤྱིར་བཏང་ང་རང་ཚོ་འཇིག་རྟེན་གྱི་ན་ཚ་ལ་ཡོད་རེད་བ། ད་ཚ་བའི་ནད་པ་ལ་སོགས་པ་དང་ད་སྣ་མིན་སྣ་ཚོགས་པའི་ལུས་ཀྱི་ཕུང་པོ་འདི་གྲུབ་པས་དེ་ནས་ནི་ན་ཚ་འགོ་བཙུགས་ཡོད་རེད་བ། ད་རེད་དེ་ཡིན་ན་ང་རང་ཚོ་ན་ཚ་ཆེ་ཤོས་ནི་ག་རེ་རེད་ཟེར་ན། ཉོན་མོངས་དུག་གསུམ་གྱི་དེ་ནི་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཉོན་མོངས་དུག་གསུམ་གྱི་ནད་དེ་དེ་ནི་དྲག་ཏུ་མེད་པ་ཅིག་ན་དེ་ཡ་དེ་ན་ཚ་ཆེ་ཤོས་དེ་རེད། ན་ཚ་ཆེ་ཤོས། འཇིག་རྟེན་གྱི་ན་ཚ་འདི་ང་རང་ཚོས་ད་བཟོད་ཡ་མི་འདུག་ཟེར་བྱས་ནས་ན་ཚ་འདི་ཞེ་པོ་ན་གི་འདུག་ཟེར། ན་མཁན་མི་སུ་ཡིན་ན་སོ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 ་ཅིག་ན་གི་རེད་བ། ད་དེ་ལས་མཐོ་ས་ཅིག་མི་འདུག་བསམ་གི་རེད་བ། ད་ མི་ཞིག་ཕོ་ཁ་ན་གི་ཡོད་ན་ད་ང་ལས་ན་ཚ་འདི་ལ་སྡུག་ཙམ་ཅིག་ཡོད་མ་རེད་བསམ་བསྡད་རེད་བ། ད་ཕར་ཕྱོགས་ན་ཚ་དེ་ན་བུ་ཅིག་ཡོད་ད་ཡོད་དེ་དྲན་གི་མ་རེད། ང་གཅིག་པུ་ན་དེ་ཡོད་བསམ་ས་ལ་བུ་ཅིག་ན་ད་དེ་ག་ཚོད་ཐུབ་ན་ཡང་ན་ཚ་དེ་གི་ཚེ་འདི་མ་གཏོགས་ནད་སྐྱེ་ཐུབ་མ་རེད། ང་ཚོ་ན་ཚ་དེ་གི་ཕོ་བ་ན་གི་ཡོད་ན་ཚ་བ་ན་གི་ཡོད་ན་མགོ་ན་གི་ཡོད་ན་གྲོད་ཁོག་ན་གི་ཡོད་ན་ན་ཚ་དེ་འཇིག་རྟེན་པའི་ན་ཚ་ཅིག་རེད་བ། དེ་ག་ཚོད་ང་རང་ཚོ་ལ་གནོད་སྐྱེལ་བ་ཡིན་ན་ཚེ་འདི་གཅིག་པོ་རེད། ཚེ་ཕྱི་མར་ཁོས་གནོད་སྐྱེལ་ཐུབ་མ་རེད། དེ་ནི་ཉོན་མོངས་དུག་གསུམ་གྱི་ན་ཚ་ཟེར་མཁན་འདི་གིས་ང་རང་ཚོ་ཚེ་ཕྱི་མ། ཚེ་རབས་ནས་ཚེ་རབས་ཐམས་ཅད་ལ་དེ་ནི་གནོད་སྐྱེལ་ཐུབ་ཀྱི་ཡོད་རེད། བྱས་ཙང་ནད་པ་ལྟ་བུ་རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་ཟེར་དེ་ནད་པ་འདི་རེད། ཉོན་མོངས་ཀྱིས་ན་གི་ཡོད་རེད། འདོད་ཆགས་ཀྱིས་ན་གི་ཡོད་རེད། ང་རྒྱལ་གྱིས་ན་གི་ཡོད་རེད། ཞེ་སྡང་གིས་ན་གི་ཡོད་རེད། ན་གང་གང་ཡོང་བསྡད་ཡ་ཞིག་ཡོང་གི་ཡོད་རེད། དེ་གང་གི་ན་ཚ་སྡུག་ཤོས་དེ་རེད། ཞེ་སྡང་རེད་བ། ང་རང་ཚོ་རླུང་འདྲ་པོ་ཅིག་ལངས་ཡོང་དུས་གང་རླུང་ཆུང་ཆུང་ཡོད་རེད་བ། ད་ག་ན་རླུང་ཕར་ཡོད་ཡོད་མ་རེད་བ། ད་ག་ང་ཚོས་ཞེ་སྡང་གི་དཔེར་ན་བློ་དེ་ཡོད་ཡོད་མ་རེད་བ། ཡིན་ན་ཡང་རྐྱེན་ཆུང་ཆུང་ཅིག་འཕྲད་པ་ག་ལ་རླུང་ཅིག་ལངས་ཡོང་དུས་གང་ན་དེ་ནི་བས་མགོ་ལུས་གང་ག་ཕར་ན་འགྲོ་གི་རེད་བ། དེ་ཁོ་རང་གི་ན་ཚ་དང་པོ་ནས་ཡོད་ཡོད་མ་བྱས་ནས་བསྡད་ཡོད་ཙང་ཁོས་གནོད་སྐྱེལ་གི་ཡོད་རེད་བ། ད་ནི་དེ་ན་ཚ་རེད། སོ་སོའི་བློ་ལ་མེད་པ་ལ་ཅིག་ཡོང་གི་འདུག་བ། དེ་ཡང་ན་ཚ་རེད། ཅིག་དགོས་བསམ་དེ་མ་རག་པ་བྱུང་ནས་ན་གང་གང་དེ་ཡང་ན་ཚ་རེད། ན་ཚ་དེ་བཏང་གི་ཡོད་རེད། འདོད་པའི་དོན་མ་འགྲུབ་པའི་ཉེས། མི་རག་པའི་ཉེས་པ། རག་ཀྱང་དེ་ནི་སྲུང་མི་ཐུབ་པའི་ཉེས་པ། གཅིག་རག་པ་ཡིན་ན་ཡང་དེ་སྲུང་མི་ཐུབ་པའི་ཉེས་པ། མི་ལ་ཤོར་འགྲོ་དོ་དང་དེ་ནི་བས་ཇག་པ་རྒྱབ་འགྲོ་དོ་དང་དེ་ནི་བས་ཞིག་ནས་ད་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་མང་པོ་ཅིག་ལ་ཚོགས་ཚོགས་ན་ད་ཞིག་ནས་ང་ཚོ་ཚོས་ཞིག་སླེབས་ཡོང་གི་འདུག་བ། དེ་ང་ཚོ་དུས་རྒྱུན་ལྟ་དཔྱད་བྱེད་ཀྱི་ཡོད་མ་རེད་པ། དེ་ཚོ་ཚང་མ་ན་ཚ་རེད། བྱས་ཙང་རང་ལ་ནད་པ་ཡོད། ནད་པ་དེ་རེད། ད་དེ་ལ་གཉེན་པོ་ག་རེ་རེད་ཟེར་ན་ང་ཚོ་སྨན་པ་བསྟེན་ན་ཕན་གྱི་རེད་པ། ད་ཕན་གྱི་མ་རེད། སྨན་པ་བསྟེན་ན་ཕན་གྱི་མ་རེད། འོ་ད་དེ་ནི་ག་རེ་བྱས་ནས་ཕན་གྱི་མ་རེད། ད་དེ་ལ་གཅིག་ཏུ་ཕན་པ་དེ་ཨ་ནི་དམ་པའི་ཆོས་སྒྲུབ་པ་དེ་ཆོག་ཤེས་བྱེད་ཡ་དེ་རེད། ད་ཆོག་ཤེས་བྱུང་ན་ཕྱུག་པོ་རེད་ཟེར་ཡ་ཅིག་ཡོད་རེད་པ། ང་ཚོས་དེ་ནི་འོ་དེ་རེད། ད་ན་ཚ་དེ་ཚོ་གི་གཉེན་པོ་བྱས་ན་ད་རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་འདུ་ཤེས་དྲུག་བསྟེན་ཚུལ་དེ། རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་ད། དྲག་དུས་མེད་པའི་ནད་པ། གསོ་དུས་མེད་པའི་ནད་པ་འདི་ལྟ་བུ་ཞིག་ཡིན་བསམ་པ་ཞིག་ད་སོ་སོས་མར་སྡུག་བསྔལ་རེ་བ་མར་སྒོམ་བྱ་དགོས་རེད། དེ་ནི་ཆོས་དེ་སྨན་གྱི་འདུ་ཤེས་བཞག་དགོས་རེད། ཆོས་ལ་སྨན་གྱི་འདུ་ཤེས་བཞག་དགོས་ཡ་དེ། དེ་ལྟ་བུ་དེ་ནི་ཉོན་མོངས་དུག་གསུམ་གྱི་ན་བསྡད་པའི་ན་ཚ་དེ། དམ་པའི་ཆོས་ཉམས་སུ་བླངས་ནས་དེ་ནི་ན་ཚ་དེ་དྲག་དགོས་ཡ་ཞིག་ཡིན་པ་རེད། ཡིན་ཙང་ཆོས་ལ་དེ་ནི་སྨན་གྱི་འདུ་ཤེས། ཆོས་སྨྲ་བ་པོ་ལ་དེ་ནི་སྨན་པ་མཁས་པའི་འདུ་ཤེས་བཞག་ཆོས་སྨྲ་བ་པོ་ལ་སྨན་པའི་འདུ་ཤེས་བཞག་འོ་ད་དེ་ནི་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་བཞག་ཆོས་ཀྱི་ཚོགས་ལ་རིང་དུ་གནས་པའི་འདུ་ཤེས་ཟེར་ནས་འདུ་ཤེས་དྲུག་ཡོད་རེད། དེ་ལྟར་འདུ་ཤེས་དྲུག་བསྟེན་པ་ལ་རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་པ་ནི་སྤྱོད་འཇུག་ལས། ཐ་མལ་ནད་ཀྱིས་བཏབ་པ་ཡང་། སྨན་པའི་ངག་བཞིན་བྱ་དགོས་ན་གསུངས་པ་དེ་ལ་ད་གིན་དེ་རེད། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས། དེ་བ་ད་ཐ་མལ་ནད་ཀྱིས་བཏབ་པ་དེ་ལ་ཐ་མལ་པའི་ནད་དེ་ལ་ཡང་ན་སྨན་པའི་ངག་ནང་ད་ད་གིན་ཞུས་པ་ནང་ན་སྨན་པས་དེ་ནི་ག་རེ་ཟེར་གྱི་འདུག་འདི་བྱེད་དགོས་ཡ་ཅིག་བཀའ་གསུང་ཅི་སྒྲུབ་བྱེད་དགོས་ཡ་ཅིག་འདུག་ཨ། ཡིན་ཙང་འདོད་ཆགས་ལ་སོགས་པའི་ནི་ཉེས་པ་རེད་བ། ད་བརྒྱ་ཕྲག་མང་པོ་གི་བའི་ནད་ཀྱིས་བཏབ་བསྡད་པ་འདི་ལ་ཡང་དེ་ནི་དེ་ལས་ལྷག་པ་ཅིག་དེ་ནི་རེད་བ། ད་དེ་ལས་ལྷག་པ་ཅིག་དགོས་ཡ་དེ་སྨོས་ཅི་དགོས་རེད་ཟེར། ཞེས་གསུངས་པ་ལྟར་རྒྱུན་རིང་བ་གསོས་དཀའ་བ་སྡུག་བསྔལ་དྲག་པོ་སྐྱེད་པའི་ནད། ཆགས་སོགས་ཉོན་མོངས་པས་དུས་རྟག་ཏུ་ན་བ་ཡིན་པས་དེ་ལ་དེར་ངོ་ཤེས་པ་བྱེད་ཟེར་འདུག་ཨ། དེ་ཤིན་ཏུ་ནས་བས་ན་གལ་ཆེན་པོ་རེད། རྒྱུན་རིང་ཞིང་ནས་གསོས་དཀའ་བ་ཟེར། ཉོན་མོངས་ཀྱི་ནད་ཡིན་པས་རྒྱུན་རིང་པོ་རེད་བ། ང་རང་ཚོའི་ཐོག་མ་མེད་པ་ནས་མཉམ་དུ་ཡོང་ནས་ཡོད་རེད་ད། མཉམ་དུ་ཡོང་ནས་བས་ང་རང་ཚོ་དང་འབྲལ་མེད་བྱས་ནས་ཡོང་གི་ཡོད་རེད། འབྲལ་མེད་བྱས་ནས་ཡོང་བ་མ་ཟད་པའི་ཉོན་མོངས་ཀྱི་ནད་དེས་ང་རང་ཚོ་དབང་དུ་བསྡུས་ནས་ཉོན་མོངས་པའི་དབང་དུ་བསྡུས་ནས་ང་རང་ཚོ་ལ་རང་དབང་རྩ་ནས་མེད་པ་བྱེད་ཀྱི་བསྡད་ཀྱི་འདུག་བ། འོ་ད་དེ་དེ་བས་ཤིན་ཏུ་ནས་གསོས་དཀའ་བ་དེ་ནད་དེ་ཡིན་ཙང་ནད་དེ་ངོ་ཤེས་དགོས་རེད་ཟེར་བ་དང་། ངོ་ཤེས་པ་བྱས་ནས་དེ་ནས་ལ། ངོ་ཤེས་པ་བྱས་ནས། ངོ་ཤེས་པ་བྱེད་དགོས། ཀརྨ་པའི་ཞལ་ནས། དོན་ལ་མི་ན་ན་དེ་ལྟར་བསྒོམ། དོན་ལ་མི་ན་ན་ཡང་དེ་ལྟར་བསྒོམ། དོན་ལ་མི་ན་ན་ཡང་དེ་ལྟར་བསྒོམ་པ་ཕྱིན་ཅི་ལོག་ཏུ་འགྲོ་སྟེ། ག་རེ་ཡིན་ན་ད་ནི། དེ་ལྟར་བསྒོམ་པའང་ཕྱིན་ཅི་ལོག་ཏུ་འགྲོ་སྟེ་དུག་གསུམ་གྱི་གཅོང་ནད་ཆེན་པོས་ཐེབས་ནས་ནད་ཚབས་ཤིན་ཏུ་ཆེ་བ་ལ་འོ་སྐོལ་གྱིས་ན་བ་ཡེ་མ་ཤེས་གསུངས། རེད་བ་ད། ཐེབས་ནས་ཡོད་རེད། ང་རང་ཚོས་ནད་ཚབས་ཤིན་ཏུ་ཆེ་བ་ཡོད་རེད་དེ། ང་རང་ཚོས་དེ་རྩ་བ་ཉིད་ནས་ངོ་མ་ཤེས་པ་བྱས་ནས་བསྡད་ཡོད་རེད། རེད་བ། ངོ་མ་ཤེས་པ་བྱས་ནས། ཆམ་པ་རུ་ཏོག་ཙམ་བརྒྱབ་ནས་པས་ཞག་པོ་ཁ་ཤས་ཕྱིན་པ་ཡིན་ན། ད་ང་རང་ཚོས་ནད་ཚབས་ཆེན་པོ་ཅིག་བརྩི་གི་རེད་བ། བརྩིས་ནས་ལམ་སང་སྨན་ཁང་ལ་འགྲོ་ཡ་འདྲ་བོ། སྨན་པ་བསྟེན་ཡ་འདྲ་བོ་བྱས་ནས་པས་འདི་ནས་རེད་བ་ད། གལ་ཆེན་པོ་ཞིག་བརྩི་གི་ཡོད་རེད་བ་ད། ད་ཉོན་མོངས་པའི་ནད་ཀྱི་པས་གཅོང་ནད་ཀྱིས་མནན་ནས་བསྡད་ཡོད་རེད་དེ། དེ་ངོ་རྩ་ནས་ཤེས་ཀྱི་ཡོད་མ་རེད། དེ་ངོ་ཤེས་ན་ག་རེ་བྱ་དགོས་ཟེར་ན། ཁོ་སྨན་པ་ཅིག་བསྟེན་དགོས་རེད་བ། སྨན་ཅིག་ཟ་དགོས་རེད་བ། དེ་སྨན་ག་རེ་ཟེར་ན་དམ་པའི་ཆོས་སྒྲུབ་ཡ་དེ། སྨན་པ་བསྟེན་ཡ་དེ་དགེ་བའི་བཤེས་གཉེན་བསྟེན་ཡ་དེ་རེད་བ། འོ་དེ་ལ་བས་གལ་ཆེན་པོ་བརྩིས་ནས་ཉམས་སུ་བླང་གི་རེད་བ་ད། བྱས་ཙང་དེ་ཉམས་སུ་བླང་ཡ་དེ་ང་ཚོས་དེ་ནས་འཆིང་རྒྱ་ཐེབས་ཐུབ་ཀྱི་འདུག་བ། དེ་ལྷོད་ཡངས་ཤོར་འགྲོ་གི་ཡོད་རེད་བ། ཆོས་ཉམས་སུ་བླང་ཡ་དེ། ཏོག་ཙམ་བ་གི་ད་འཇིག་རྟེན་གྱི་ན་ཚ་འདྲ་བོ་མེད། མཐུན་རྐྱེན་འཛོམས་པོ་འདྲ་བོ་ཏོག་ཙམ་བྱུང་དུས་ག་ན་ཨ་ནི་ཞེ་དྲག་དྲན་གྱི་ཡོད་མ་རེད། ཆོས་དེ་ཕར་ཕར་ལྷོད་འགྲོ་གི་ཡོད་རེད། ཡང་གཅིག་སླེབས་ཡོང་དུས་ག་ན་རྐྱེན་ཆག་པོ་འདྲ་བོ་ཞིག་སླེབས་ཚར་དུས་ག་ན་ཨ་ནི་ཚ་པོ་ག་ཚོད་དེ་ལ་གཅིག་བྱས་ན་ཨ་དྲག་བསམ་བསམ་འདྲ་བོ་བྱེད་ཡོང་དུས་དེ་ཕྱི་དྲགས་དེ་གི་འབྲས་བུ་དེ་གྲུབ་ཚར་བ་རེད་བ་ད། འབྲས་བུ་ལ་ལྡོག་ཡ་ཡོད་མ་རེད་བ་ད། ཡ། ཆོས་མ་ཡོང་གོང་ནས་རག་ཟེར་ཆོག་དང་ང་རང་ཚོ། དེ་འདྲའི་གི་མ་སླེབས་གོང་ནས་ང་རང་ཚོ་གཟབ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 ་བྱེད་དགོས་ཀྱི་ཡོད་རེད་བ། ད་དེ་ང་རང་ཚོ་ལྷོད་ཡངས་ཤོར་ཡོད་དེ་ག་རེ་ཟེར་ན། ཉོན་མོངས་ནད་ཀྱི་ན་ཚ་དེ་ལ་ང་ཚོས་དེ་ནས་ངོ་དེ་ཤེས་ཀྱི་ཡོད་མ་རེད། ལྷོད་ཡངས་འགྲོ་གི་ཡོད་རེད། དེ་ད་ལྟ་དེ་གཟབ་གཟབ་དགོས་རེད། འདི་གསུངས་འདུག་ཨ། ནད་ཚབས་ཆེ་བ་ལ་འོ་སྐོལ་གྱིས་ན་བ་ཡེ་བས་མ་ཤེས་སོ། ཆོས་སྨྲ་བ་ལ་སྨན་པ་ལྟ་བུའི་འདུ་ཤེས་བཞག་པ་ནི། དཔེར་ན། རླུང་མཁྲིས་ལ་སོགས་པའི་ནད་ཚབས་ཆེན་པོ་ཆེ་བཏང་བ་ན་ཨ་ནི་སྨན་པ་མཁས་པ་ཚོས། དེ་དང་འཕྲད་པ་ན་ཨ་ནི་དགའ་བ་ཆེན་པོ་སྐྱེས། ལྕེ་གཟེར་ཉིད་གུས་པས་བསྙེན་བཀུར་བ་ལྟར་ཟེར་ནས་དཔེ་བཞག་པ་དང་ང་རང་ཚོས་འདི། འདི་འདུག་ཨ། གཅིག་ན་ཚ་རོ་གཅིག་ན་ཡོང་དུས་ག་ན་ཨ་ནི་སྨན་པ་མཁས་པ་འཚོལ་བ་རེད། སྨན་པ་དྲག་གྲས་དྲག་རྩིས་འཚོལ་བ་རེད་བ། དེ་གཅིག་རག་སོང་ན་ནི་དགའ་བ་ཞེ་པོ་སྐྱེ་གི་རེད་བ། ད་སྨན་པ་དེ་མ་རག་ནས་དཀའ་ངལ་འཕྲད་དེ་ཡོད་ཚེ་ཉི་མ་གཅིག་སྨན་པ་མཁས་པ་དེ་རག་སོང་ན་ནི་སོ་སོ་སེམས་ལ་དགའ་སྣང་ཅིག་ཡོད་རེད་བ། ད་ད་ལྟ་དེ་རྣམ་རྟོག་ཡག་པོ་རྒྱུགས་སོང་ཟེར་ཡ་ཅིག་ཡོང་གི་ཡོད་རེད་བ། དེ་ཟེར་ནས་ནི་སྨན་པས་གང་ཟེར་བ་དེ་ཉན་ནས་སྨན་པ་དེ་ལ་ཡང་དེ་སྨན་པ་དེ་གང་ཐུགས་ལ་དེ་ནས་བབས་པ་དང་གང་ཁོ་རང་ལ་དགའ་བ་འདྲ་པོ་དེ་སོ་སོས་གང་བྱེད་ཐུབ་ཐུབ་བྱས་ནས་འཇིག་རྟེན་ལ་དེ་འདྲ་ཡོད་པ་དང་ང་ཚོས་བྱེད་དགོས་པ་དེ་ནང་ལྟར་བྱེད་དགོས་རེད། ཆོས་སྟོན་པའི་ནི་བཤེས་གཉེན་ལ་ཡང་དེ་ལྟར་ཚོར་བ་དང་བརྙས་ནས་ཁུར་དུ་མི་འགྲོ་བར་རྒྱན་དུ་འཛིན་ཅིང་གསུང་སྒྲུབ་ཅིང་གུས་པས་བསྙེན་བཀུར་བར་བྱེད་པ་སྟེ། ཁུར་དུ་མི་འགྲོ་བར་རྒྱན་དུ་འཛིན་པ་ཟེར་འདུག་པ་འདི་ཤིན་ཏུ་གལ་ཆེན་པོ་རེད། ཆོས་ཉམས་ལེན་བྱེད་ཡ་ཡིན་ན་རེད། དགེ་བའི་བཤེས་གཉེན་བསྟེན་པ་དེ་ཡང་རེད། ཅིག་བསྟེན་པ་ནས་ཉམས་ལེན་བྱེད་པའི་ཁ་ཐུག་ལ་ཁུར་དུ་མི་འགྲོ་བར་རྒྱན་དུ་འགྲོ་བ་ཟེར། ཁུར་དུ་མི་འགྲོ་བ་ཟེར་དུས་སོ་སོ་དོགས་འདྲི་ཆེན་པོ་རེ་ཅིག་སྒལ་པ་ལ་འཁྱེར་ནས་འགྲོ་གི་ཡོད་ན་དཀའ་ལས་ཞེ་པོ་ཅིག་རེད་པ་ད། དེ་སྡིག་པ་ག་དུས་ཕར་གཡུག་ཡ་རག་ན་བསམ་བསམ་ཞིག་ཡོད་དང་། དོགས་འདྲི་དེ་ག་དུས་ཕར་གཡུག་ཡ་རག་སོང་ན་ཨ་ནི་སྐྱིད་པ་རག་བསམ་བསམ་ཞིག་ཡོད་དང་། བྱས་ཙང་དགེ་རྒན་བསྟེན་བཤེས་གཉེན་བསྟེན་ནས་ཨ་ནི་ཆོས་ཉམས་སུ་བླང་དགོས་དུས་གང་ད་དེ་དགེ་རྒན་དེ་ད་དཀའ་ཚེགས་པོ་ཞེ་པོ་ཅིག་འདུག་ད་དེ་ཉམས་ལེན་ངས་ག་བྱེད་ཐུབ་ཀྱི་རེད། དེ་འདྲ་བྱས་དེ་འདྲ་ཅིག་མ་སོང་ན་འགྲིག་ཨ་བསམ་བསམ་འདྲ་བྱས་པ་དེ་ཁུར་དུ་བླངས་པ་རེད། དེ་ཁུར་དུ་མ་འགྲོ་བ་དེ་རྒྱན་ཡིན་བསམ་པ་ཞིག་དགོས་རེད། ཡང་སོ་སོའི་རྒྱན། དོགས་འདྲི་སྒལ་པ་གི་ལྗིད་ཁོག་ཚ་བོ་ཆེ་བོ་ཞིག་འཁྱེར་ཡོད་ན་དེ་སོ་སོའི་རྒྱན་ཡིན་བསམ་པ་བྱུང་ན་ལྗིད་ཁོག་ཁྱོན་ནས་ཡོད་མ་རེད། རེད་པ་ད། ང་རང་ཚོ་རྒྱན་ཆ་བཏགས་རེད་པ་ད། རྒྱན་ཆ་ད་དེ་གཅིག་པ་རེད། རྒྱན་དུ་འགྲོ་ཡ་ཟེར་དེ། རྒྱན་ཆ་ལ་ད་གསེར་དང་དངུལ་དང་ལྗིད་ཁོག་ཚ་ཚི་ཚ་ཚི་ཁོག་དང་གཟུགས་པོ་ག་ག་པ་བཏགས་ནས་འགྲོ་གི་ཡོད་པ་ད། ལྗིད་ཁོག་ད་ཞེ་པོ་ཡོད་རེད། རྒྱ་མ་གཅིག་གཉིས་ཙམ་ཕལ་ཆེར་ཡོད་རེད། ཁ་ཤས་དེ་ཚོ་ཡོད་རེད། སོ་སོའི་དེ་གཅིག་དེ་ལ་དང་དོད་ཡིན་སོང་ཙང་ལྗིད་ཁོག་ཁྱོན་ནས་ཡོད་མ་རེད། ད་ཨ་མཆོག་ལ་ད་ཨ་མཆོག་ལ་རེ་གྲོགས་བྱས་ན་ཡང་ལྗིད་ཁོག་མི་འདུག་བ། དེ་རྒྱན་དུ་སོང་བ་རེད་པ་ད། ཁུར་དུ་མི་འགྲོ་བ་རྒྱན་དུ་སོང་བ་རེད་པ་ད། དེ་མ་ཡིན་པའི་ཅིག་དཔེ་ཆ་པོ་ཏི་གཅིག་གཉིས་ཟེར་སྒལ་པ་འཁྱེར་ཤོག་ཟེར་སོང་ན་ཁོ་ལྗིད་ཁོག་ཞེ་པོ་རེད། དེ་ག་རེ་ཟེར་ཁོ་རྒྱན་དེ་བརྩི་ཡོད་མ་རེད་པ་ད། རྒྱན་ཆ་རེད་ཡོད་མ་རེད། ད་དེ་ལྗིད་ཁོག་ཞེ་པོ་ཡོད་རེད་པ་ད། དེ་འདྲ་ཡིན་སོང་ཙང་ཁུར་དུ་མ་འགྲོ་བ་རྒྱན་དུ་དེ་ནས་འཛིན་དགོས་པ་རེད་གསུངས་པ། འདི་བྱས་ནས་ནི་སྒྲུབ་དགོས་རེད། གུས་པས་བསྙེན་བཀུར་བར་བྱེད་པ་དེ། ཡོན་ཏན་རིན་པོ་ཆེ་འདོད་པ་ལས། དེ་ལྟ་བས་ན་བྱང་ཆུབ་དམ་པར་འཚལ་བ་ཡི། བསམ་པ་དྲག་ལྡན་མཁས་པའི་ང་རྒྱལ་ངེས་བཅོམ་སྟེ། ནད་པའི་ཚོགས་ཀྱིས་གསོ་ཞིང་སྨན་པ་བསྟེན་པ་ལྟར། འདི་ནི་གཡེལ་བ་མེད་པར་དགེ་བའི་བཤེས་གཉེན་བསྟེན་པར་བྱ། འོ་དེ་རེད། ད་སེམས་གཡེལ་བ་མེད་པར་བྱས་ནས་དགེ་བའི་བཤེས་གཉེན་པའི་གཙུག་ཏུ་བསྟེན་དགོས་རེད། བཤེས་གཉེན་གཙུག་ཏུ་བསྟེན་དགོས་ཞེས་གསུངས་པའི་ཕྱིར་རོ། རྗེས་སུ་བསྟན་པ་ལ་སྨན་གྱི་འདུ་ཤེས། རྗེས་སུ་བསྟན་པ་ལ་སྨན་གྱི་འདུ་ཤེས། ད་ཆོས་རྗེས་སུ་བསྟན་པ་དེ། བསྟན་པ་དེ་ལ་སྨན་གྱི་འདུ་ཤེས་བཞག་དགོས་རེད། དམ་པའི་ཆོས་ལ་སྨན་གྱི་འདུ་ཤེས་བཞག་ཟེར་གཅིག་པ་རེད། ནད་པའི་སྨན་པས་སྦྱར་བའི་སྨན་ལ་གཅེས་སྤྲས་ཆེན་པོ་བྱས་པ་ལྟར་དུ་ཆོས་སྨྲ་བའི་གསུངས་པའི་གདམས་ངག་དང་རྗེས་སུ་བསྟན་པ་ལ་དེ་ནས་གལ་པོ་ཆེར་མཐོང་ནས་འབད་པ་དོན་མེད་གཅེས་སྤྲས་སུ་འཛིན་ཅིང་བརྗེད་པ་ལ་སོགས་པའི་སྒོ་ནས་ཆོས་ལ་མཛའ་བར་མི་བྱའོ། དེ་ཞིག་གལ་ཆེན་པོ་ཞིག་བརྩི་དགོས་རེད་ཅེས་པ་ད། ཆོས་སྨྲ་བའི་བུ་ཡི་ད་བཤེས་གཉེན་གྱིས་ཆོས་གསུངས་པ་དེ་གལ་ཆེན་པོ་ཅིག་བྱས་གདམས་ངག་ལ་གོ་བ་བྱས་ནས་བརྗེད་མ་བཅུག་པ་བྱས་ནས་ཞེ་དྲག་གི་གལ་ཆེན་པོ་བརྩི་དགོས་རེད། དེ་ཡི་གལ་ཆེན་པོ་བརྩི་བ་ཙམ་དུ་མ་ཟད་པའི་འབད་པ་དོན་མེད་པ་ཨ་ནི་གཅེས་སྤྲས་སུ་འཛིན་ནས་ན། དེ་ནས་ཆོས་མཛའ་བར་མི་བྱེད་པའོ་ཟེར་དུས་དེ་གའི་འཕྲོ་བརླག་མ་བྱེད་པ་བྱས་ནས་གང་གསན་པ་དེ་རྒྱུད་ལ་འཇགས་གང་ཐུབ་བྱ་དགོས་རེད། ནན་ཏན་ཉམས་སུ་བླང་བ་ན་ནད་འཚོ་བའི་འདུ་ཤེས། ད་ཆོས་ཉམས་སུ་བླངས་ན་ཨ་ནི་ནད་ལ་དྲག་གི་རེད། ད་དེ་རེད། སྨན་ཟས་ན་ནད་དྲག་འགྲོ་དགོས་པ། དེ་ནང་ལྟར་བྱས་ནས་ཆོས་ཉམས་སུ་བླང་གི་ཡིན་ན་དེ་ནས་ཉོན་མོངས་དུག་གསུམ་གྱི་ནད་ལས་ཐར་ཐུབ་ཀྱི་ཡོད་པ་ད་དེ་རེད། ཆོས་ཉམས་སུ་བླངས་ཟེར་ན་ང་རང་ཚོ་དུས་རྒྱུན་ཆོས་བྱེད་ཟེར་ཆོག་དང་ཁོ་ཆོས་ཆོས་པ་རེད་ཟེར་འདྲ་པོ་དང་ཁོ་ཆོས་བྱེད་མཁན་རེད་ཟེར། ལུང་པ་དེ་ལ་ཆོས་བྱེད་མཁན་ཡོད་རེད་ཡོད་མ་རེད་ཟེར་འདྲ་པོ་ཅིག་ང་རང་ཚོ་བཤད་བསྡད་ཡ་ཆོག་དང་། འདི་ཆོས་བྱེད་དང་མི་བྱེད་ཟེར་ཡ་དེ་ག་འདྲ་རེད་ཟེར་ན་ཆོས་ཉམས་སུ་བླངས་ན་མེད་ན་བསམ་བློ་བཏང་དགོས་རེད་མ་གཏོགས་ང་རང་ཚོ་ཤེས་པ་ལ་མི་གི་ཁྲ་ཁྲ་ཟིང་ཟིང་འདྲ་པོ་ཅིག་འདི་མང་པོ་ཅིག་ཡར་ཚོགས་ནས་ལྡིང་ལྡིང་གོ་གོ་བྱས་ཏེ་ཨ་རོ་དེ་ཚོ་ཆོས་བྱེད་མཁན་མང་པོ་འདུག་ཟེར་ཡ་ཅིག་ཡོད་ད་ཡོད་རེད་དང་། ཡོད་དོ་ཡོད་རེད་དེ་ཡིན་ན་ཡང་ཁོ་དེ་ཉམས་སུ་ཡག་པོ་ཅིག་མ་ལེན་པ་ཡིན་ན་ཆོས་བྱས་པ་དེ་གཟུགས་བརྙན་ཙམ་ཞིག་རེད། གཟུགས་བརྙན་ཙམ་ཞིག་གཟུགས་བརྙན་ཙམ་ཞིག་ད་ཡོད་རེད་དེ་དངོས་གནས་དྲང་གནས་ཀྱི་ཆོས་བྱས་ཡ་དེ་རེད་ཡོད་མ་རེད། ད་ཆོས་ཉམས་སུ་བླང་ཟེར་ཡ་དེ་ག་འདྲ་ཅིག་དགོས་རེད་ཟེར་ན་ལག་ལེན་ལ་བསྟར་དགོས་རེད་ད། ལག་ལེན་བསྟར་དུས་ག་འདྲ་བསྟར་དགོས་ཟེར་ན་ཁ་ཐུག་ཁ་ཐུག་ལག་ལེན་བསྟར་དགོས་རེད། ཁ་ཐུག་ཁ་ཐུག་གཉེན་པོ་བསྟེན་ཐུབ་ཡ་ཅིག་དགོས་རེད་མ་གཏོགས་དེ་འཆར་གཞི་འདྲ་པོ་ཅིག་བཞག་ནས་སང་ཉིན་བྱུང་ན་ཨ་ནི་ངས་ཅིག་བྱེད་ཀྱི་ཡིན་གནངས་ཉིན་བྱུང་ན་ཅིག་བྱེད་ཀྱི་ཡིན་ཟེར་ཡ་འདྲ་པོ་དེ་འདྲ་མ་ཡིན་པ། ཁ་ཐུག་ཁ་ཐུག་པའི་ཉོན་མོངས་ཁ་སང་གི་མགོ་ནས་ཐོན་སོང་ཨ། ཉོན་མོངས་མགོ་གནོན་པ་བྱེད་དགོས་རེད། རེད་པ་ད། མགོ་གནོན་པ་བྱེད་དགོས་རེད། ཉོན་མོངས་ཡར་སྐྱེ་ཡོང་གི་འདུག་ན་ལམ་སང་པ་མགོ་གནོན་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། དེ་ཞུ་ཡ་དེ་རེད། ཁ་ཐུག་ཁ་ཐུག་ལ་བས། རེད་པ་བསྟེན་དགོས་རེད། ཉོན་མོངས་ལ་གདོང་ལེན་བྱས་ནས། དེ་ཆོས་ལག་ལེན་བཀལ་ཡ་དེ་རེད། ད་དེ་ནས། ཆོས་སྨྲ་བས་བསྟན་པའི་གདམས་པ་ཉམས་སུ་མ་བླངས། འདི་ནི། ནད་པའི་སྨན་པས་སྦྱར་བའི་སྨན་མ་འཐུང་ན་ནད་ཞི་མི་ཐུབ་པ་མཐོང་ནས་མཐོང་བ་ལྟར་ཆོས་སྨྲ་བས་བསྟན་པའི། ཆོས་སྨྲ་བས་བསྟན་པའི་གདམས་པ་ཉམས་སུ་མ་བླངས། ཉམས་སུ་མ་བླངས་ནས་ཆགས་སོགས་གཞོམ་མི་ནུས་པ་མཐོང་ནས། འོ་དེ། ད་དེ་ཚོ་མཐོང་ནས་ཟེར་དུས་གང་ན་ཤེས་པ་བྱེད་དགོས་འདུག་ཨ་ལས། རྒྱུ་མཚན་གང་ག་ཤེས་པ་བྱེད་དགོས་རེད། དེ་ཡོང་བ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དགོས་ཀྱི་འདུག་ཨ། ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དེ་ངེས་པར་དུ་དགོས་ཀྱི་འདུག་ཨ། དེ་ཡོང་བ་ལ་ཨ་ནི་ཆོས་སྦྱང་དགོས་ཀྱི་འདུག་ཨ། ད་ཉམས་སུ་བླངས་ནས་ཆོས་དེ་སྦྱང་དགོས་ཀྱི་འདུག་མ་གཏོགས་ལས་སླ་པོ་བཤད་ཡ་མི་འདུག་ཨ། ལགས་སོ། རྣམ་དག་རིག་པའི་བློ་གྲོས་མིག་བྱེ་བ་ནས་ཟེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འདི་ནས་སྔགས་རིམ་ཆེན་མོ་ནས་གསུངས་པ་རེད། རྣམ་དག་རིག་པའི་བློ་གྲོས་མིག་བྱེ་བ་ནས་ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པས་བྱ་བ་རེད། བསྟན་པའི་གནད་ལ་ངེས་པ་འཚོལ་བར་མཛོད་གསུངས་པ་བྱས་ནས་ཡོད་རེད། དེ་འདྲ་ཡིན་ཙང་རྣམ་དག་རིག་པའི་བློ་གྲོས་མིག་བྱེ་བ་རེད། ཨ་ལས། བློ་གྲོས་མིག་བྱེ་བ་ནས་པའི་རིག་པའི་རྣམ་དག་གི་བར་བཅད་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་སྐྱེས་སོང་ན་དེ་ནས་ལེགས་ཉེས་ཀྱི་དེ་ནས་འབྱེད་ཐུབ་ཡག་གི་དེ་ནས་རྣམ་དཔྱོད་དེ་སོ་སོ་ལ་སྐྱེ་ཐུབ་དགོས་པ། དེ་སྐྱེས་སོང་ན་ཨ་ནི་ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པ་ཟེར་དུས་སུ་འདྲ་གཅིག་གི་ཡིན་ན་དེ་ནས་བས་སོ་སོའི་མགོ་སྐྱོར་བཏང་མི་ཐུབ་པ་འདྲ། གཅིག་རེད་ཟེར་དུས་ཡར་འགྲོ་ཆོག་ཆོག་གཉིས་རེད་ཟེར་དུས་མར་འགྲོ་ཆོག་ཆོག་ཞིག་ཡོང་གི་འདུག་ད་ལྟ་ང་རང་ཚོའི་བླུན་པོ་ཆོས་སྒྲ་ག་ཁྲིད་ཟེར། མི་གཅིག་ཁ་བདེ་པོ་གཅིག་གིས་བཤད་དུས་ཨ་དེ་མིན་འགྲོ་བསམ་ས། ཡང་དེ་ལས་དྲག་ཙམ་གཅིག་གིས་བཤད་ན་དེ་མིན་འགྲོ་བསམ་ས་འདྲ་པོ་ཞིག་དེ་ལ་བླུན་པོ་ཆོས་སྒྲ་ག་ཁྲིད་ཟེར་བ་རེད། དེ་སོ་སོའི་ཐིང་དང་སོ་སོའི་ཚུགས་ཐུབ་དེ་རེད་ཡོད་མ་རེད། དེ་ནས་ཡིན་ལུགས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དེ་སྐྱེ་ཡོད་མ་རེད། དེ་འདྲ་ཡིན་ཙང་རྣམ་དག་རིག་པའི་བློ་གྲོས་མིག་ཕྱུང་དགོས་རེད་ཟེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ནན་ཏན་བྱས་ནས་གསུངས་འདུག་བ། དེ་བྱུང་ན་ཨ་ནི་ཕས་ཀྱི་ཟེར་ན་ཕ་རོལ་པོའི་དེ་ནས་རྒོལ་བས་བསྐྱོད་པར་མི་ནུས་པའི་བསྟན་པའི་གནད་ལ་ངེས་པ་བརྟན་པོ་འཚོལ་གསུངས་བྱས་ནས། དེ་བྱུང་ན་བསྟན་པའི་གི་གནད་ཡིན་པས་ངེས་པ་གཏིང་ཚུགས་པ་ཅིག་དེ་ནས་རྙེད་ཐུབ་པ་རེད། དེ་ནས་ནི་སུ་གཅིག་གིས་གཡོ་བ་མེད་པར་རིགས་ཀྱི་བློན་པོ་ལྟ་བུ་བྱས་ནས་འགུལ་སྐྱོད་བཏང་མི་ཐུབ་པ་དེ་ཡོང་གི་ཡོད། སོ་སོའི་གདེང་ཐོབ་པ་ལ། དེ་འདྲ་ཅིག་མ་རེད་བར་དུ་སྦྱང་དགོས་པ་རེད་བསམ་པ་དང་ང་རང་ཚོ་ད་ལྟ་ཟེར་གྱི་མི་འགྲོ་གི་ཡོད་དང་། ཅིག་འདི་གསུངས་ཡོད་རེད་ཟེར་ར་བ་ཅིག་འདི་ལུང་འདི་བླ་མས་གསུངས་སོང་ཟེར་ར་བ་ཅིག་ང་རང་ཚོ་འདུག་སེ་བྱས་ནས་དད་པ་དེ་ཡོད་རེད། ཡག་པོ་ཞེ་དྲག་རེད་དེ་འདུག་སེ་ཕྱིན་པ་ཡིན་ན། ཉི་མ་གཅིག་མིའི་ཁ་ཐུག་པ་ཅིག་དེ་མ་རེད་ད་དེ་རེད་ད་ཁྱེད་རང་ནོར་སོང་ཟེར་སོང་། ཨོ་ད་ག་འདྲ་ཡིན་ན་བསམ་ནས་སོ་སོའི་ རྟོགས་པ་སྐྱེ་འགྲོ་ཡ་ཞིག་ཆགས་ཡོང་གི་འདུག་བ། འོ་དེ་དེ་འདྲ་ཡིན་པ་ཡིན་ཙང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་དགོས་ཀྱི་ཡོད་ཙང་ད་དེ་དགེ་བའི་བཤེས་གཉེན་བསྟེན་ནས་སོ་སོས་ཕར་སྦྱང་ཤེས་པ་བྱ་དགོས་རེད། ཆོས་ཤེས་པ་བྱ་དགོས་རེད། ཤེས་སོང་ན་ཨ་ནི་སོ་སོའི་གདེང་ཐོབ་པ་རེད། ཨ་ནི་བསྟན་པའི་གནད་ལ་ངེས་པ་བརྟན་པོ་ཚུགས་པ་ཡིན་ཙང་ཨ་ནི་རེད་བ། གཞན་ལ་བརྟེན་མི་དགོས་པའི་སོ་སོའི་བོད་ཀྱི་ད་རང་ཚུགས་བཟུང་ཐུབ་པ་ཅིག་ཡོང་གི་ཡོད་རེད་ཟེར་བ་འདི་གི། དེ་ཡིན་ཙང་ད་འདི་ནས་གསུངས་བསྡད་ཡ་ནི། འདི་འདུག་བ། ཆོས་སྨྲ་བའི་ཟེར་ད་ཆོས་སྨྲ་བའི་བསྟན་པའི་གདམས་ངག་དེ་ཉམས་སུ་མ་བླངས་ན་ཆགས་སོགས་ཉོན་མོངས་པ་དེ་གཞོམ་དུ་ཐུབ་པ་དེ་མཐོང་ནས་ཟེར་ཏེ་དེ་ཤེས་ནས་རྟོགས་ནས་ཨ་ནི་ཉམས་སུ་བླང་བ་རེད། ད་གོ་ཨ་ནི་སོ་སོ་ཤེས་པ་བྱེད། འདི་རེད། ནན་ཏན་གྱིས་ཉམས་སུ་ལེན་པར་བྱེད་ཀྱི། ཉམས་ལེན་མེད་པར་རྣམ་གྲངས་མང་པོ་གསོག་པའི་ཚིག་ལྷུར་མི་ལེན་པའོ། རེད་བ། ད་ཉམས་ལེན་རྩ་བ་ཉིད་ནས་མེད་པ་ལ་ཡང་ཆོས་མང་པོ་ཅིག་ཨམ་ཅོག་ལ་གོ་ལ། དེ་ལྟར་དེ་ལྟར་རེད་བ། ད་བྱིན་རླབས་གཅིག་ཏུ་འཇུག་གི་རེད་མ་གཏོགས་ཞེ་པོ་ཞེ་པོ་ཅིག་གིས་རྒྱུད་ལ་ཕན་ཐོགས་ཡ་དང་རྟོགས་པ་སྐྱེ་འགྲོ་ཡ་དེ་ཡོང་གི་མ་རེད་གསུངས་འདུག་བ། རྣམ་པ་མང་པོ་ཅིག་བསགས་ན། རེད་བ་ད། ཀོ་བ་སྐམ་པོ་སྒང་ལ་ཐིགས་པ་བརྒྱབ་ནས་ཏའོ་ཏའོ་ཏའོ་ཟེར་ད་སྐད་དེ་ཡོད་རེད་བ། སྔན་མ་བླ་མ་རེད་བ་ད་བླ་མ་རྡོ་རྗེ་འཆང་གིས་རྟག་པར་བཀའ་གནང་གི་ཡོད་རེད་བ། ཀོ་བ་སྐམ་པོ་ཅིག་གི་ཐིགས་པ་བརྒྱབ་ན་ཐོབ་ཐོབ་ཐོབ་ཟེར་གི་རེད། གྲངས་ཀ་མང་པོ་ཅིག་ཐོབ་ཐོབ་ཐོབ་ཟེར་གྲངས་ཀ་བརྩིས་ན་མང་པོ་ཅིག་བསགས་འགྲོ་གི་ཡོད་རེད་བ། ཡིན་ནའང་ཁོ་སྙིང་པོ་ཡི་མི་འདུག་ཨང་། བྱས་ཙང་འདི་ནང་ལྟར་བྱས་ནས་ཐོབ་ཐོབ་ཐོབ་སོང་ཟེར་ན་དེ་ཡང་གལ་ཡོད་མ་རེད་བྱས་པ་རེད། དེ་ཉམས་སུ་བླང་དགོས་རེད། ཉམས་སུ་བླངས་ན་དེ་ནི་སོ་སོ་གོ་སྐབས་ཡོད་པའི་སྐབས་དེ་ལ་ཆོས་ཡང་ནས་ཡང་དུ་ཉན། ཡང་ནས་ཡང་དུ་ཉམས་སུ་བླང་། ཡང་ནས་ཡང་དུ་ཉན་བྱ་དགོས་རེད། དཔེར་ན་སོ་སོ་གཅིག་པུ་ཁང་པ་ན་བསྡད་བསྡད་ན་ཅིག་ལམ་རིམ་ཚར་གཅིག་མར་ཀློག་ཟེར་སོང་ན་ཉི་མ་ཁ་ཤས་ཅིག་ཀློག་བོད་ཆས་ཀློག་ཤེས་ཆེ་དེ་ནས་གཡུག་བཞག་གི་རེད་པ། ལས་ཀ་གཅིག་ཡོད་ཟེར་གཅིག་ཡོད་གཉིས་ཡོད་ཟེར་ཀློག་མ་རེད་པ། ད་ཁ་ན་མི་ཆོས་འདྲ་བཤད་ཡོང་དུས་དུས་ཚོད་ངེས་ཅན་ཅིག་ལ་ཡིན་པ་ཡིན་ཙང་ད་ཉི་མ་འདི་ཡོང་དུས་གང་ན་ད་ཁོ་ཉན་གི་རེད་པ། ད་ཉན་ནས་གང་ལྟར་ཅིག་དེ་ཆ་ཚར་གཅིག་ཕྱིན་པ་ཡིན་ན་ཡ། ལམ་རིམ་ཚར་གཅིག་ཉན། ལམ་རིམ་ཚར་གཅིག་ཉམས་ལེན་བྱས་པ་རེད་པ། ད་བྱུང་རེད་པ། ད་སོ་སོ་གཅིག་པུ་དཔེར་ན་ངས་སྔོན་མ་ང་ཚོས་དེ་ནས་འདི་ལ་དེ་ནས་ལམ་རིམ་རྣམ་གྲོལ་ལག་བཅངས་དེ་ང་ཚོས་ཉམས་ཁྲིད་བྱས་པ་རེད་པ། ད་ཉམས་ཁྲིད་ཁུལ་བྱས་ནས་བཤད་པ་ཞིབ་ཞིབ་བྱས་ནས་རེད་པ། ད་འདི་བཤད་ཁྲིད་བཤད་ལུང་བཟོ་བ་ཡིན་ཙང་བཤད་པ་ཞིབ་ཞིབ་དགོས་མ་རེད། རྣམ་གྲོལ་ལག་བཅངས་ཉམས་ཁྲིད་བྱས་ནས་དེ་ནས་ཉི་མ་ཉི་ཤུ་རྩ་གྲངས་ཅིག་ལ་བྱས་པ་རེད་པ། དེ་དེ་དུས་ངས་རེ་སྐུལ་ཞུས་རེད། ད་རྣམ་གྲོལ་ལག་བཅངས་ནི་ང་ཚོའི་ཉམས་ལེན་ཞིག་རྩ་ཆེན་པོ་བསམ་གྱིས་མི་ཁྱབ་པའི་ད་བླ་མ་དམ་པ་ཚོ་གི་མན་ངག་དང་ཧ་ལས་པ་ད་དགའ་ལྡན་སྤྲུལ་པའི་གླེགས་བམ་ཟེར་ན་ད་འདི་འདྲ་ཞིག་ཡིན་གྱི་རེད། འདིའི་ཉམས་ལེན་བྱེད་མཁན་ཁ་ཐུག་ང་ཚོ་ལ་ཁ་ཐུག་འདི་ལྟ་བུ་ཞིག་མི་འདུག་སྟེ། ཡིན་ན་བསོད་ནམས་ཆེན་པོ་རེད། ཁྱེད་རང་ཚོ་ད་ཅིག་ཉི་མ་རེ་ལ་དེ་ནས་ཡི་གེ་ཤེས་མཁན་ཚོ་བས་ཞེ་དྲག་གི་བསོད་ནམས་རེད། ཁ་སང་རེད། དེ་ནས་ཤོག་ལྷེ་རེ་རེ་ཡིན་ན་ཉི་མ་རེ་རེ་ཅིག་ཀློག་ཐུབ་པ་བྱེད་ཀྱི་ཡིན་ན། གང་ཞིག་200་སོང་ཡིན་ཚེ་ཚིག་100་མ་ལུས་ལྐོག་སུ་ཆུད་ཟེར་ནས། ཉི་མ་གཅིག་ལ་ཤོག་ལྷེ་གཅིག་ཀློག་ཐུབ་ན་ཉི་མ་100་ལ་ཤོག་ལྷེ་100་ཀློག་ཚར་བ་རེད། རྣམ་གྲོལ་ལག་བཅངས་ཕལ་ཆེར་ཀློག་ཚར་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་བྱས་ནས་ངས་དེ་དུས་དེ་ག་ཟེར་ནས་སྐད་ཆ་བཤད་པ་རེད་བ། ད་དེ་ནས་བཟུང་ནས་དེ་བ་ཚ་ལ་རྣམ་གྲོལ་ལག་བཅངས་ཆ་ཚང་ཀློག་མྱོང་མཁན་ཡོད་པས་ཟེར་ན་ང་རང་ཚོས་ཁག་པོ་བྱེད་ཀྱི་ཡོད་རེད་བསམ་གི། འདི་ཉི་མ་རེར་ཤོག་ལྷེ་ཀློག་ནས་ཤོག་ལྷེ་100་འགྲོ་མཁན་སུ་ཡོད་ཟེར་ན་ཁག་པོ་རེད་བསམ་གི། ཇི་ལྟར་དེ་འདྲ་བྱས་ནས་ལྷོད་ཡངས་འགྲོ་གི་ཡོད། ད་མ་གཞི་བཤད་དུས་ག་ནས་ཟླ་བ་གཅིག་ཡིན་ན་ཉི་མ་20་རྩ་གྲངས་འདི་དུས་ཚོད་ཏག་ཏག་ཡིན་ཙང་ད་དེ་རག་གི་མ་རེད་བསམ་གཅིག་ཉན་དུས་ག་ནས་ཡང་ཁོ་ཤོག་ལྷེ་དེ་རྫོགས་འགྲོ་རེད། ད་དེ་གཅིག་ཡོང་གི་འདུག་བ། གོ་སྐབས་བཟང་པོ་ཞིག་ཐོབ་གི་འདུག་བ། འདི་དེ་བཟོ་རོགས་པ་རེད། དེ་ན་སྤྱིར་བཏང་བྱས་ན་ཉི་མ་གཅིག་ལ་ང་རང་ཚོ་ཤོག་ལྷེ་གཅིག་དེ་ཀློག་མི་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། ལས་ཀ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་དེ་བོད་ཡིག་ཤེས་པ་དེ་དེ་ནས་བསོད་ནམས་ཆེན་པོ་སོ་སོའི་ཁེ་བཟང་རེད་འདུག་བ། བོད་ཡིག་ཤེས་ནི་ཤེས་པ་ཡིན་ན་ཁོ་གཅིག་ཀློག་དང་། དོན་དག་ཚིག་གཅིག་གས་མ་ཤེས་པ་ཡིན་ན་གཅིག་ཀློག་དང་གཅིག་ཀློག་གཉིས་ཀློག་བྱེད་དུས་གང་ཚ་ཅིག་དོགས་པ་ཟ་ཡོང་གི་རེད། དང་པོ་ཁེ་བྲོ་བ་ཟེར་གི་ཡོད་མ་རེད། གཅིག་མར་ཀློག་ཀློག་ཀློག་དེ་ད་དོན་དག་གི་མ་ཤེས་པ་ཡིན་ན་ཡིག་ཕྲེང་གཅིག་གཉིས་མར་ཀློག་དང་དོན་དག་གི་མ་ཤེས་ན། དེ་ནས་ཁ་ཤས་ཤིག་ཀློག་ཡོང་དུས་ག་ནས་དོགས་པ་ཟ་གི་རེད། འདི་ཁྱད་མཚར་ཞིག་ལབ་ན་འདི་ག་རེ་ཡིན་ན་བསམ། དོགས་པ་བྱུང་སོང་ན་དེ་དུས་ད་འགྲིག་བསྡད་ཡོད་རེད། ད་དོགས་པ་དེ་སེལ་ཆེད་དུ་ཨ་ནི་མི་ཤེས་མཁན་ཅིག་ལ་དྲིས་ཀྱི་ཡིན་ན་དོགས་པ་དེ་སེལ་ཚར་རེད། ཁྱོད་རྟོགས་པ་ཅིག་སྐྱེས་སོང་ཨ། རྟོགས་པ་སྐྱེས་ཟེར་དེ་འདྲ་ཅིག་སྐྱེ་དགོས་རེད་ད། རྟོགས་པ་སྐྱེས་སོང་ན། རྟོགས་པ་གཅིག་སྐྱེ་བ་རེད། ཤེས་རབ་གཅིག་འཕེལ་བ་རེད། མ་ཤེས་པ་དེ་ཤེས་པ་ཡིན་ཙང་རྨོངས་པ་གཅིག་སེལ་བ་རེད། རྨོངས་པ་གཅིག་འཕེལ་ཤེས་རབ་ཀྱི་སྣང་བ་གཅིག་རྒྱས་པ་རེད། དེ་སོང་ང་འདུག་སེ་བྱས་ནས་ཀློག་གི་ཡིན་ན། བསོད་ནམས་མང་པོ་ཞིག་བསགས་འགྲོ་གི་ཡོད་རེད། གོ་སྐབས་སོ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 ་གི་མི་ལ་སེམས་དགོས་ཀྱི་ཡོད་རེད། དེ་དང་དེའི་སོགས་ར་བ་རེད། ཆོས་སྨྲ་བས་གསུངས་པའི་གདམས་ངག་རྗེས་སུ་བསྟན་པ་ལ་དགའ་པོ་བྱས་མཐོང་ནས་འབད་པ་དོན་མེད་གཅེས་སྤྲས་སུ་མཛད་ཅིང་རྒྱས་པ་ལ་སོགས་པའི་སྒོ་ནས་ཆོས་མཛའ་བར་མི་བྱའོ། ནན་ཏན་ཉམས་སུ་བླངས་པ་ལ་ནེ་ཙོ་བའི་འདུ་ཤེས་བསྐྱེད་པ་ནི་ད་འདི་ཞུས་བྱས་པ། དེ་ནས་ཆོས་སྨྲ་བས་བསྟན་པའི་གདམས་ངག་ཉམས་སུ་མ་བླངས་ནས་ཆགས་སོགས་གཞོམ་མི་ནུས་པ་མཐོང་སྟེ་ནན་ཏན་གྱིས་ཉམས་སུ་ལེན་པར་བྱེད་ཀྱི། ཉམས་ལེན་མེད་པར་རྣམ་གྲངས་མང་པོ་གསོག་པའི་ཚིག་ལྷུར་མི་ལེན་པའོ། དེ་ཡང་མཛེ་ཅན་ལག་པ་དང་རྐང་པ་ཆད་པ་ལ། སྨན་ཐུན་རེ། སྨན་ཐུན་རེ་རེ་གཉིས། རེ་རེ་གཉིས་གཉིས་བསྟེན་པས་ཅི་ཡང་མི་འགྱུར་བ་ལྟར་ཟེར་བ་དང་། རེད་བ། དངོས་གནས་པའི་ང་རང་ཚོ་འཇིག་རྟེན་གྱི་པའི་ན་ཚ་ཤུགས་ཆེན་པོ་འདྲ་བོ་དང་ཅིག་མཛེ་ཅན་འདྲ་བོ་དང་རྐང་པ་ལག་པ་ཆད་བསྡད་པ་བཟོ་འདྲ་བོ་དེ་འདྲ་ཡིན་ན་སྨན་གཅིག་གཉིས་གསུམ་བསྟེན་བཞག་པ་གཅིག་གིས་ལམ་སང་སོས་འགྲོ་ཡ་དང་ཕན་འགྲོ་བ་ཡོད་མ་རེད་བ། ད་སྨན་ཡང་ནས་ཡང་དུ་བསྟེན་ཡང་ནས་ཡང་དུ་བསྟེན་དགོས་འདུག་བ། ཡིན་ཙང་ང་རང་ཚོ་གི་ཉོན་མོངས་དེ་ཐོག་མ་མེད་པ་ནས་ཡོད་རེད། ཉོན་མོངས་དུག་གསུམ་གྱི་པའི་ཚོགས་ཚོགས་ནས་ཡོད་རེད། རྨོངས་པ་མ་རིག་པ་གིས་སྒྲིབ་བྱས་ནས་ཡོད་བསྡད་པ་དེ་ཅིག་ང་རང་ཚོ་ཆོས་ཐུན་རེ་ཙམ་གཉིས་ཙམ་ཅིག་ཨ་མཆོག་ལ་ཉན་པ་ཙམ་ཞིག་གིས་དེ་སྡིག་པ་སེལ་འགྲོ་ཡ་དང་ཤེས་རབ་རྒྱས་འགྲོ་ཡ་དང་ཡོད་མ་རེད་བ། ད་ནས་ཡང་ནས་ཡང་དུ་ཉམས་སུ་བླང་། ཡང་ནས་ཡང་དུ་ཉན། ཡང་ནས་ཡང་དུ་ཉམས་སུ་བླང་ཀློག་བྱེད་དགོས་རེད། དེ་བྱས་ན་བསོད་ནམས་འཕེལ། སྡིག་པ་དག་ཐོས་པས་སྡིག་ལས་ལྡོག་པར་འགྱུར། ཐོས་པས་ཤེས་རབ་འཕེལ་བར་འགྱུར་བྱས་པ་རེད། ཐོས་པས་ཆོས་མ་ཡིན་པ་སྤོང་ཟེར་བྱས་ནས་ཆོས་ཐོས་པའི་ཕན་ཡོན་དེ་རེད། དེ་ནས་ཕན་ཡོན་དེ་རྐྱང་རྐྱང་བསམ་བློ་བཏང་གི་ཡིན་ན་ད་ངས་ཆོས་ཐོས་པ་དེ་དེ་མདོ་ཆེ་དྲགས་ཆེ་ས་ས་འདྲ་པོ་ཅིག་ཡོང་གི་རེད་བ། ད་དེ་འདྲ་བྱས་ནས་འོ་སྐོལ་ཐོག་མ་མེད་པ་ནས་ཉོན་མོངས་པའི་ནད་གཞི་ཚབས་ཆེན་གྱིས་བསྡད་པ་ལ་དེ་ནི་ལྡང་བ་གི་དོན། དེ་ནས་ལན་རེ་རེ་གཉིས་གཉིས་ཙམ་ཉམས་སུ་བླངས་པས་མི་ཆོག་པས་གསུངས་འདུག་མི་ཆོག་པས་གསུངས་འདུག་མི་ཆོག་པས། དེ་ནི་ལམ་གྱི་ཆ་ཐམས་ཅད་རྫོགས་པ་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཅིང་ཆུ་བོའི་རྒྱུན་བཞིན་དུ་བསྟེན་འཚལ་ཏེ། སློབ་དཔོན་ཆེན་པོ་ཙནྡྲ་གོ་མིའི་བཤགས་བསྟོད་ལས། དེ་ཡང་རྒྱུན་དུ་སེམས་ནི་རྣམ་རྨོངས་ལ། ཡུན་རིང་དུས་སུ་ནད་གཞིས་བསྟེན་བྱེད་ཅིང་། མཛེ་ཅན་རྐང་པ་ལག་པ་ཆད་པ་ལ། ཐང་འགའ་སྨན་བསྟེན་པ་ཡིས་ཅི་བགྱི་མཆིས། ཞེས་གསུངས་པ་ལྟར་རོ། དེ་དག་ནི་རང་ལ་ནད་པ་ལྟ་བུའི་འདུ་ཤེས་ཤིན་ཏུ་གལ་ཆེ་སྟེ། དེ་ཡོད་ན་གཞན་རྣམས་ཀྱང་འབྱུང་ལ། རེད་བ། ཚིག་ཙམ་དུ་གསུངས་ན་ཉོན་མོངས་པ་དེ་ནས་སེལ་བའི་ཆེད་དུ་གདམས་པའི་དོན་མི་འགྲུབ་པར་ཉན་པ་ཙམ་ཞིག་ཏུ་འགྱུར་བས། དེ་དངོས་གནས་རེད་བ། ད་བ་ཚིག་ཙམ་དུ་གསུངས་པ་ཡིན་ན་ད་ཉོན་མོངས་པ་སེལ་བའི་དེ་ནས་ཆེད་དུ་ད་གདམས་པ་དེ་གོ་ཡོད་མ་རེད། གདམས་པ་དེ་ཕན་ཡོད་མ་རེད། དེ་ཉན་ནས་ཉན་པ་ཙམ་ཞིག་རང་རེད། ཨ་མཆོག་ལ་གོ་བ་ཙམ། ཨ་མཆོག་ལ་གོ་བ་ཙམ་ཞིག་རེད་མ་གཏོགས་ཉོན་མོངས་སེལ་ཡག་གི་དོན་ལ་ད་ཕན་ཡོད་མ་རེད། སྨན་པ་བཙལ་ནས་སྨན་མི་འཐུང་བར་དེ་ནི་སྨན་སྦྱོར་བ་ཁོ་ན་ལྷུར་བླངས་ན་ནད་པ་ནད་ལས་མི་ཐར་བ་དང་འདྲ་ཟེར་ཏེ་ད། སྨན་རྩ་ནས་མ་ཟ་བའི་ཕྱིར་ནད་པ་དེས་སྨན་པའི་ཁ་ལ་མ་ཉན་སྨན་རྩ་ནས་མ་ཟ་བའི་ཕྱིར། སྨན་སྦྱོར་བ་རྐྱང་རྐྱང་བྱས་བསྡད་ན་ན་ཚ་དྲག་གི་མ་རེད་བ་ད། འཁྲིས་ལ་སྨན་མང་པོ་ཅིག་བཞག་སྟེ་སྨན་འདི་དེ་རེད་བ་ད་ལས་ཀ་བྱས་བསྡད་པ་ཡིན་ན་ཡང་ཕན་གྱི་མ་རེད་ཅེས་པ་དེ་དང་འདྲ་བ་རེད། ཏིང་ངེ་འཛིན་རྒྱལ་པོ་ལས། མི་རྟག་དེ་ནས་མི་རྟག་ན་ཞིང་ལུས་ནི་དུབ་པ་སྟེ། དེ་ནས་ལོ་གྲངས་མང་པོ་རེས་འགའ་མ་ཐར་བར། དེ་ནི་ཡུན་རིང་ནད་ཀྱིས་ཉོན་མོངས་པའི། ནད་རྣམས་གསོ་བའི་ཕྱིར་ཡང་སྨན་པ་བཙལ། ཡང་དང་ཡང་དུ་དེ་ཡི་བཙལ་བ་ཡིས། སྨན་པ་མཁས་ཤིང་རིག་པ་དེ་རྙེད་དེ་ཟེར་ན། སྨན་པ་མཁས་པས་མཁས་ཤིང་རིག་པ་དེ་རྙེད་དེ། དེས་ཀྱང་སྙིང་རྗེ་ཉེ་བར་བཞག་ནས་ནི། སྨན་དེ་བཏང་བར་གྱིས་ཤིག་སྦྱིན་པ་དང་། ད་སྨན་པ་རག་ནས། སྨན་པ་ཡུན་རིང་པོ་བཙལ་ནས་སྨན་པ་མཁས་པ་ཅིག་རག་ནས་ཨ་ནི་སྨན་པས་སྨན་བསྟན། ད་སྨན་དེ་ཟ་ཤོག་པ། དེ་ནི་ཕན་གྱི་རེད་བ་ཟེར་བྱས་ནས་ད། སྦྱིན་པ་བཏང་། སྨན་མང་ཟ་ཞིང་དེ་ནི་ཕངས་པ་དེ་བླངས་ནས་ཟེར། ན་བ་འཚོ་བར་འགྱུར་བའི་སྨན་མི་འཐུང་ཟེར། ད་སྨན་པའི་རྩ་ནས་སྨན་མང་པོ་ཅིག་ཡར་ལེན། ཏོག་ཙམ་ཞིག་མ་བདེ་བ་བྱུང་ནས་ཡང་སྨན་པ་རྩར་འགྲོ། སྨན་མང་ཐག་ཆོད་ཅིག་ཡར་ལེན། ཡང་མ་ཟ་བ་ཅིག་བཞག་ཡང་སྨན་དེ་རྙིང་པ་ཆགས་ཡང་འགྲོ། ཨ་ནི་སྨན་མང་པོ་ཞིག་ཟ་ཞིང་ན་ཚར་ཁྱོན་ནས་ཕན་གྱི་མ་རེད། དེ་ལས་གཅིག་པ་ནི་སྨན་མང་ཟ་ཞིང་ཕངས་པ་དེ་བླངས་ནས་ན་བ་འཚོ་བར་འགྱུར་བའི་སྨན་མི་འཐུང་། སྨན་པས་མ་ལན་སྨན་གྱིས་མ་ལན་ཏེ་ནད་པ་དེ་ཉིད་ཀྱིས་དེ་ནད་པ་ཡིན་ཟེར། ད་དེ་འདྲའི་བྱས་ནས་ཨ་ནི་ཐ་མ་ཐ་མ་དེ་ལ་སྨན་གྱིས་རྩ་ནས་མ་ཕན་པ་བྱས་ནས་དེ་ནི་རེད་པ། ད་མི་གི་ཛ་དྲག་རེད་པ་རེད་སོང་ན་ད་དེ་སུས་ལན་པ་རེད་ཟེར་ན་སྨན་པས་ལན་ཡོད་མ་རེད། སྨན་གྱིས་ལན་པ་མ་རེད། ནད་པ་ཁོ་རང་གིས་ལན་པ་རེད། སྨན་པས་ནི་སྨན་འདི་འཐུང་ཟེར་ཡ་དེ་མ་འཐུང་བ་རེད། སྨན་པས་འཕྲོད་བསྟེན་འདི་བྱས་ཟེར་བ་དེ་མ་བྱས་པ་རེད། ད་ཐ་མ་ཐ་མ་དེ་སོ་སོས་ལན་པ་རེད་མ་གཏོགས་སྨན་གྱི་ཉེས་པ་མ་རེད། ནད་པའི་ག་ཟེར་བ་སྨན་པའི་ཉེས་པ་མ་རེད། སྨན་པས་མ་ལན་སྨན་གྱིས་མ་ལན་ཏེ་མ་ཉེས་ཏེ་ནད་པ་དེ་ཉིད་ཀྱི་དེ་ཉེས་པ་ཡིན་གསུངས་རེད། དེ་བཞིན་དུ་སྟོན་པ་འདི་ལ་རབ་བྱུང་སྟེ། སྟོབས་དང་བསམ་གཏན་དབང་པོ་ཀུན་རིག་ནས། སྒོམ་པ་ལ་ནི་མངོན་པར་བརྩོན་མེད་ཅིང་། རིག་པ་མེད་ཚུལ་གང་ལ་ཉམས་ལེན་གདའ་ཟེར། དེ་རེད་པ། ད་ངས་ཉམས་ལེན་འདི་འདྲ་ཅིག་བྱས་པས་འདི་ཆོས་འདི་འདྲ་ཅིག་ཞུས་ཉམས་ལེན་འདིར་དོན་དུ་རྟོགས་པ་སྐྱེ་གི་མི་འདུག་གང་ཡིན་ན་སངས་རྒྱས་ཀྱིས་དེ་ནི་དོན་དུ་ང་ལ་དེ་ནི་རེད་པ་ད། རེད་པ་ད་དེ་གའི་ཉོན་མོངས་དུག་གསུམ་ལ་སོགས་པ་དང་དེ་ཚོའི་སྒྲིབ་པ་ལ་སོགས་པ་མང་རུ་མང་རུ་བྱས་ནས་ཡོང་བསྡད་ཀྱི་འདུག་ད་ག་རེ་ཡིན་ན་སངས་རྒྱས་ལ་སྙིང་རྗེ་མེད་པ་ཨ་རེད། ཆོས་ལ་དེ་ནི་ ནུས་པ་མེད་པ་ཨ་རེད་བསམ་ས་ཡོང་གི་རེད་བ། དེ་མ་རེད་དེ་སོ་སོའི་ལས་ཀ་རེད་བྱས། ག་རེ་རེད་ཟེར་སོང་ན། འདི་འདུག་བ། སྟོབས་དང་བསམ་གཏན་དབང་པོ་ཀུན་རིག་ནས། སྒོམ་པ་ལ་ནི་མངོན་པར་བརྩོན་མི་བྱེད། སོ་སོའི་ཉམས་སུ་མ་བླངས་སྒོམ་མ་བརྒྱབ། ཉམས་ལེན་མ་བྱེད། སངས་རྒྱས་ཀྱིས་འདི་ནི་འདི་བྱེད་ཟེར་བ་དེ་མ་བྱེད། འདི་མ་བྱེད་ཟེར་ཡ་དེ་རྐྱང་རྐྱང་བྱས་པ་ཡིན་ཙང་རིག་པ་མི་བརྩོན་ཉམས་ལེན་ག་ལ་བདེ་ཟེར་ན། ཆོས་ལ་འདི་ཉམས་ལེན་བྱས་ནས་བརྩོན་པ་མ་བྱས་ན་ཉམས་ལེན་ག་རེ་བདེ་གི་རེད། ཐར་པ་ག་འདྲས་སེ་ཐོབ་དགོས་རེད་ཟེར་བ་དང་། སོ་སོའི་དེ་ནས་སྤྱོད་པ་དང་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་འདྲ་ཅིག་ལ་བསམ་བློ་བཏང་ནས་དེ་ཐར་པ་དང་ཐམས་ཅད་ག་འདྲས་ཐོབ་དགོས་རེད། དེ་ནས་རྟོགས་པ་ག་ཚོད་སྐྱེ་དགོས་རེད། རེད་པ་དང་། ཡང་དེ་ཞེས་དང་། ངས་ནི་རབ་ཏུ་བཟང་པོའི་ཆོས་བཤད་ཀྱང་། ཁྱོད་ཀྱིས་ཐོས་ནས་ཡང་དག་མ་སྤྱད་ན། ནད་པ་སྨན་གྱིས་བསྐྱབས་པ་ཐོབ་པ་དང་། བདག་གི་ནད་ནི་གསོ་བར་མི་ནུས་ཞེས་ཡིད་གསུངས་ཤིག་ངས་ནི་རབ་ཏུ་བཟང་པོའི་ཆོས་བཤད་ཀྱང་། ད་སངས་རྒྱས་ཀྱིས་དེ་གསུངས་བཞག་པ་གི་ཆོས་ཨ་ནི་བླ་མ་དགེ་བའི་བཤེས་གཉེན་ཚོ་གིས་མར་གསུངས་ནས་འོ་ཡ་ད་སྤང་བླང་གི་འཇུག་ལྡོག་འདི་དང་འདི་རེད་ད་ཟེར་ནས་དེ་ནི་ཆོས་བཤད་པ་རེད། ཡིན་ན་ཡང་ཁྱོད་ཀྱིས་དེ་ནི་ཐོས་ནས་ཡང་དག་མ་སྤྱད་ན། ཁྱོད་རང་གིས་ཆོས་དེ་ཉན་པ་རེད། ཉན་རྒྱུ་ཉན་པ་རེད་དེ་ད་ཁྱོད་རང་གིས་དེ་ཆོས་དེ་ཡག་པོ་ཅིག་བེད་སྤྱོད་མ་བཏང་བྱས། ཉམས་སུ་ཡག་པོ་མ་བླངས་པ་ཞིག་ལ་གང་བྱུང་མང་བྱུང་བྱས་པ་ཡིན་ན། ནད་པ་སྨན་གྱིས་བསྐྱབས་པ་ཐོབ་པ་དང་། ནད་པ་ཚབས་ཆེན་དེ་གི་སྨན་གྱིས་བསྐྱབས་པ་དེ་སྨན་དོ་པོ་མང་པོ་ཅིག་སྒལ་པ་ལ་འཁྱེར་འཕྲེད་ལ་བཞག་བྱས་པ་ཡིན་ན་ཡང་མ་ཟོས་ན་ཕན་ཡང་ཁྱོན་ནས་ཡོད་མ་རེད་བྱས་པ་རེད། དེ་ལས་གཅིག་པ་རེད། ཆོས་མང་པོ་ཞིག་ཕར་ཐོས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 ་བྱས་བཀའ་འགྱུར་བསྟན་འགྱུར་གསུང་འབུམ་དེ་ཚོ་གང་ག་འཕྲེད་ལ་ཡར་རྩིག་པ་བརྩིགས་ནས་དེ་སེང་དེར་མར་ཉལ་བསྡད་དེ་ན་ད་ཆོས་ཉམས་སུ་མ་བླངས་རྩ་བ་ཉིད་ནས་ཕན་མ་རེད་ཟེར་བ་རེད། དེ་དང་འདྲ་པོ་རེད། ང་རང་ཚོ་བཀའ་འགྱུར་བསྟན་འགྱུར་གང་ག་ཡར་བརྩིགས། བླ་མའི་གསུང་འབུམ་འདི་ཚོ་ད་ང་རང་ཚོ་ལ་ཡོད་རེད་པ། ད་དེ་ཁྲི་དེ་སེང་དེ་ཉལ་ནས་བསྡད་བསྡད་པ་སོགས་རེད་ད། རེད་ད། ད་ང་ཚོ་དགེ་འདུན་ཚོ་གྲྭ་པ་རང་འདི་ཚོ་ད་དཔེ་ཆ་མང་པོ་ཡོད་རེད་པ། ང་ཚོ་ལ་ང་ཚོ་དཔེ་ཆ་མང་པོ་ཡོད་རེད། དཔེ་ཆ་དེ་དགོས་ཉན་དགོས་དེ་དགོས་བསམ་དེ་འདུག་པ། ད་དཔེ་ཆ་མང་པོ་བརྩིགས་ནས་ཡོད་རེད་པ། ད་དེ་སེང་དེ་ཉལ་ནས་བསྡད་ཡོད་རེད་པ། ད་ཉམས་ལེན་མ་བྱས་ན། དེ་ནི་སྨན་པས་དེ་ནི་སྨན་གྱིས་བསྐྱབས་པ་ཐོབ་པ་ནང་ལྟར་རེད། སྨན་གྱིས་བསྐྱབས་པ་ཟེར་ན་དེ། བསྐྱབས་པ་ཟེར་ནི་ང་ཚོའི་དེ་སྨན་བླུགས་ས་གི་དེ་ཡིན་པ། བོད་ལ་ཡིན་ན་སྨན་བླུགས་ས་ད་དེ་འདྲ་ཡོད་རེད། སྨན་ཁུག་དེ་འདྲ་ཡོད་རེད། སྨན་ཁུག་ཀོ་བ་དང་དེ་འདྲ་པགས་པ་དེ་འདྲ་མཉེན་པོ་དེ་འདྲ་གི་སྨན་ཁུག་མང་པོ་བཟོས་ནས་ཁ་བསྡམས་བྱས་པ་དེ་འདྲ་སྨན་ཁུག་སྙིང་རྗེ་པོ་དེ་འདྲ་ཡོད་རེད། མང་པོ་དེ་འདྲ། དེ་སོགས་རེད། བསྐྱབས་པ་ཆེན་པོ་བྱས་ན་ཡང་འབྲོག་པ་དེ་ཚོའི་གི་ཚྭ་དང་འབྲུ་མར་བླུགས་ས་དེ་ཚོ་ཀོ་བ་གི་བསྐྱབས་པ་ཆེན་པོ་ཡོད། དེ་ཚོ་བསྐྱབས་པ་ཟེར་གྱི་ཡོད་རེད། བསྐྱབས་པ། ཨོ་དེ་འདྲས་ཀྱི་ད་ལྟ་སྨན་དོ་པོ་ཏག་ཏག་དེ་འདྲས་མང་པོ་ཅིག་འཁྲིས་ལ་བཞག་བསྡད་དེ་ནད་པ་མ་ཟོས་ན་ག་རེ་ཕན་གྱི་རེད། ཨོ་དེ་ལས་གཅིག་པ་རེད། སྨན་པ་སྨན་གྱིས་དེ་ནི་བསྐྱབས་པ་ཐོབ་པ་དང་། དེ་ནས་བདག་གི་ནད་ནི་གསོ་བར་མི་ནུས་ཤིང་། ཞེས་དང་། ཨ་ནི་སྤྱོད་པ་ལ་འཇུག་པ་ལས་ཀྱང་ལུས་ཀྱིས་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། ཚིག་དེ་ཚོ་ཧ་ལས་པ་འདུག་ཨ། ང་རང་ཚོ་ལ་དེ་ནས་གོ་བདེ་པོ་ཕན་པོ། དེ་ནས་བསླབ་བྱ་དེ་ནས་སྙིང་ལ་ཡོད་པ་ཟུག་པ་འདྲ་བོ་དེ་རེད་འདུག་ཨ། ལུས་ཀྱིས་འདི་དག་སྤྱད་པར་བྱ་ཟེར་ད། ཚིག་ཙམ་བརྗོད་པས་ཅི་ཞིག་ཕན། ཅི་ཞིག་འགྲུབ་ཅེས་པ་དང་། ཁ་ནས་རྐྱང་རྐྱང་བཤད་དེ་འདི་ནས་ག་རེ་ཕན་གྱི་རེད། རེད་པ་དང་། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ་ཟེར་ན། ད་འོ་ན། ཉམས་ལེན་མ་བྱས་པ་ཡིན་ན་དཔེར་ན་ང་རང་ཚོ་ནད་པ་ལ་ཡང་སྨན་གྱི་ལོ་རྒྱུས་རྐྱང་རྐྱང་བཤད་བསྡད་ན། ནད་པ་དེར་སྨན་རྩ་ནས་མ་ཟོས་པ་བྱས། སྨན་དེ་ཕན་ཡོན་འདི་འདྲ་ཡོད་རེད། ད་སྨན་གཞུང་ནང་ལ་འདི་འདྲ་ཡོད་རེད་ཟེར་ཁོ་ལོ་རྒྱུས་བཤད་ནས་སྨན་གཞུང་ཁོ་ཨམ་ཅོག་ཀློག་བསྡད་ན་ཁོ་ན་ཚ་ཕན་གྱི་མ་རེད་པ། ཁོ་ཟ་དགོས་མ་གཏོགས་སྨན་དེ་ནང་ལྟར་རེད་ཟེར་བ་རེད། ང་ཚོས་སྨན་དཔྱད་བཀླགས་པ་ཙམ་གྱིས་ནི་ནད་པ་དག་ལ་ཕན་འགྱུར་རམ་ཟེར་སྐད་ཆ་དྲིས་གནང་བ་རེད། ཕན་གྱི་རེད་པས་ཟེར་ན་ནད་པ་དེ་ཚོ་བྱས་ཙང་ང་རང་ཚོ་དཔེ་ཆ་ཀློག་ནས་ཨམ་ཅོག་ལ་ཉན་ནས་ཚིག་སྐམ་པོ་ཅིག་ཀློག་བསྡད་པ་ན་ག་རེ་ཕན་གྱི་རེད། སེམས་ལ་འཇགས་དགོས་རེད་ཟེར་བ། འཇགས་ནས་ཉམས་ལེན་བྱས་ནས་སེམས་ལ་འཇགས་དུས་ག་ན་སེམས་ལ་སོ་སོའི་སེམས་དང་ཆོས་ཀྱི་བསླབ་བྱ་སྙིང་པོ་དེ་ཕར་བསྒྲགས་ནས་ཁ་གཏད་གཅོག་གི་གཅོག་གི་གཅོག་གི་བྱེད་པ་རེད། སོ་སོའི་རྒྱུད་བསམ་བློ་བཏང་སྟངས་དང་རྒྱུད་སྤྱོད་པ་བྱེད་སྟངས་དེ་ཆོས་ཀྱི་བསླབ་བྱ་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་དེ་ཞུ་དག་བྱེད། དེ་བྱེད་དུས་ག་ནི་ང་རང་ཚོ་དངོས་གནས་ཉམས་ལེན་བྱེད་མཁན་ཞིག་ཡིན་པ་ཡིན་ན་ཕ་རོལ་པོ་ལ་དེ་ནི་ཞུ་དག་བྱེད་ཡག་ལོང་ཁོམ་ཁྱོན་ནས་མི་འདུག་བ། སོ་སོས་ཞུ་དག་བྱེད་ཡག་མང་ཐག་ཆོད་ཡོད་པ་ད་ག་སོ་སོའི་བསམ་བློ་བཏང་སྟེ་སྤྱོད་པ་འགྲོ་ན་ཆོས་དེ་བསླབ་བྱ་འགལ་གྱི་འདུག་བ་བལྟས་ནས་པས་ཞུ་དག་བྱེད་དུས་ག་ནི་ཕ་རོལ་པོ་ག་རེ་བྱས་པས་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོ་ཁོམ་ཡག་ཁྱོན་ནས་ཡོད་མ་རེད་ད། ཆོས་དངོས་གནས་ཉམས་ལེན་བྱས་ན། ད་ང་ཚོས་ཉམས་ལེན་མ་བྱས་པ་ཡིན་སོང་ཙང་། དེ་ཕ་རོལ་པོ་ལ་ག་རེ་བྱེད་ཀྱི་འདུག་ཟེར་ཕར་མཛུབ་གུ་བཙུགས་ཡ་ལ་ང་ཚོ་དུས་ཚོད་ཞེ་པོ་ཡོད་ད། སོ་སོའི་ཞུ་དག་བྱེད་ཡ་ལ་དུས་ཚོད་ཁྱོན་ནས་ཡོད་མ་རེད། ཁ་སང་ཞུས་ཡོད་མ་ང་ཚོ། ཕ་གི་ནོར་ཤག་ཡ་གི་ནོར་ཤག་མ་གི་ནོར་ཤག་རྒྱབ་ལོགས་ནོར་ཤག་ཟེར་ང་ཚོ་གཅིག་མཛུབ་གུ་རྐྱང་རྐྱང་བཙུགས་ནས་བསྡད་རེད་མ་གཏོགས་སོ་སོའི་དེ་ནི་དྲི་མ་ཅན་ཡིན་པ་དག་དགོས་ཀྱི་ཡོད་མ་རེད་པ་ད། མགོ་རུལ་བ་སྣ་ཡིས་མ་ཚོར་ཟེར་དེ། དེ་ལྟར་དེ། འདི་དང་ནད་པ་དག་ལ་ཕན་འགྱུར་རམ། ཞེས་གསུངས་པའི་ཕྱིར་རོ། དེས་ན་ནན་ཏན་ལ། འདི་རོ། དེས་ན་ནན་ཏན་ལ་ནི། ནན་ཏན་ལ་ནི། དེས་ན་ཞེས། ནན་ཏན་ལ་ནི་ནད་སེལ་བའི་འདུ་ཤེས་བསྐྱེད་པར་བྱའོ་ཞེས་གསུངས་པའི་ནན་ཏན་ནི། འོ་དེ་རོ། ནན་ཏན་ཟེར། བྱའོ་ཞེས་གསུངས་པ་ནི། ནན་ཏན་ནི་འདི་ནི་བཤེས་གཉེན་གྱི་གདམས་པའི་བླང་དོར་གྱི་དེ་ནི་གནས་རྣམས་ལག་ལེན་དུ་བྱས་པ་སྟེ། ནན་ཏན་ཟེར་བ་དེ། དེ་ལ་བྱེད་པ་ལ་ཤེས་དགོས་ཤིང་ཟེར་དམ་པའི་ཞུ་བ་ན་ད་རེད། དེ་འདྲའི་བླང་དོར་གྱི་དེ་ནི་གནས་ལ་ལེགས་པར་དེ་ནི་ལག་ལེན་བཀལ་བ་ལག་ལེན་བྱས་པ་ལ་དེ་ལག་ལེན་བྱེད་སྟངས་དེ་ཤེས་དགོས་ཤིང་། དེ་ལ་ཐོས་དགོས་པ་དང་ཐོས་པས་ཤེས་པར་བྱ་བའི་སྒོམ་པ་ཡང་བྱེད་པ་ཡིན་པས་ཐོས་པའི་དོན་ལ་ནུས་པ་དང་བསྟུན་པའི་ལག་ལེན་དེ་གནད་དུ་ཆེའོ་ཟེར་ད་དེ་རེད། ཐོས་པའི་རྗེས་འཇུག་སྒྲུབ་པའི་སྙིང་པོ་ཆེ་ཟེར་ཡ་དེ། ཐོས་པའི་རྗེས་སུ་ད་དངོས་གནས་པའི་དེ་ལག་ལེན་ལ་བཀལ་དགོས་ཀྱི་ཡོད་ཙང་ཐོས་པའི་དོན་ལ་ནུས་པ་དང་བསྟུན་པའི་ལག་ལེན་རེ་གནད་དུ་ཆེའོ། དེ་ལྟར་ཡང་ཐོས་པའི་ཚོགས་ནི་གལ་ཏེ་ཐོས་པ་མང་གྱུར་ཀྱང་ཚུལ་ཁྲིམས་ལེགས་པར་མི་སྡོམ་ན། དེ་ནི་ཚུལ་ཁྲིམས་ཆེར་གནས་ཀྱང་དེ་ཡི་ཐོས་པའི་ཕུན་སུམ་མེད། ཕུན་སུམ་མེད། གལ་ཏེ་ཐོས་པ་ཉུང་གྱུར་ཀྱང་ཚུལ་ཁྲིམས་ལེགས་པར་སྡོམ་བྱེད་ན། དེ་ནི་ཚུལ་ཁྲིམས་ཆེར་བསྔགས་ཤིང་དེ་ཡི་ཐོས་པ་ཕུན་སུམ་འགྱུར་རོ། ཡིན་པ་ཡིན་ཙང་། གང་ཞིག་ཐོས་པ་ཉུང་བ་དང་ཚུལ་ཁྲིམས་ལེགས་པར་མི་སྡོམ་པ། དེ་ནི་སྙིང་རྗེ་ཆེར་སྨད་ཅིང་དེ་ཡི་བརྟུལ་ཞུགས་ཕུན་སུམ་མེད། གང་ཞིག་མང་དུ་ཐོས་པ་དང་ཚུལ་ཁྲིམས་ལེགས་པར་སྡོམ་བྱེད་པ་དེ་ནི་སྙིང་རྗེ་ཆེར་བསྔགས་ཤིང་། ད་ཡག་ཤོས་དེ་རེད་ཅེས་པ་དང་དེ་ཡི་བརྟུལ་ཞུགས་ཕུན་སུམ་འགྱུར་རོ་ཞེས་དང་། ལེགས་གསུངས་བཏུས་པ་སྙིང་པོར་བཤད་པ་དང་ཏིང་འཛིན་དག་ནི་སྙིང་པོ་བཤད་ཡོད་ཀྱང་གང་ཞིག་བག་མེད་སླ་པོར་བྱེད་པ་དེ་ཐོས་པ་བྱས་པ་དོན་མེད་འགྱུར། དོན་ཆེན་མི་འགྱུར་རོ། གང་ཞིག་འཕགས་པའི་བསྟན་པའི་ཆོས་འགའ་ཞིག་དེ་བཞིན་ལུས་དང་ངག་གིས་མཆོད་བྱེད་པ། དེ་དག་བཟོད་ལྡན་གྲོགས་དགའ་དབང་པོ་དང་། ཐོས་དང་ཤེས་པའི་ཕ་རོལ་ཕྱིན་པ་ཐོབ་ཟེར་ད། ཐོས་དང་ཤེས་པའི་ཕ་རོལ་ཕྱིན་པ་ཐོབ་ཅེས་དང་ལྷག་བསམ་བསྐུལ་བ་ལས་ཀྱང་བདག་ནི་བསྒྲུབས་ཀྱང་ད་ནི་ཅི་བྱ་ཞེས། འཆི་བའི་དུས་ཀྱི་བྱིས་པ་མྱ་ངན་བྱེད། གཏིང་རྙེད་མ་གྱུར་ཤིན་ཏུ་སྡུག་བསྔལ་འགྱུར། སྨྲ་ལ་རྒོལ་བའི་ཉེས་པ་འདི་དག་གོ། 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 ད་ཉམས་སུ་མ་ལེན་པའི་ཕྱིར་བཤད་རྐྱང་རྐྱང་བསྡད་བསྡད་ན་ཕན་ཡོད་མ་རེད། ཞེས་དང་གང་ལ་ལྟ་བའི་ཁྲོད་ན་འདུག་པ་ཞིག་གང་ལ་ལྟ་བའི་ཁྲོད་ན་གང་ལ་ལྟ་བའི་ཁྲོད་ན་འདུག་པ་ཞིག་འདུག་པ་ཞིག་དཔའ་བོ་གཞན་གྱི་ཡོན་ཏན་བརྗོད་པ་ཞིག་གང་ལ་ལྟ་བའི། ག་ལ་ཟེར་ན་ག་ལ་ཡིན། ག་ལ་ལྟ་བའི་ག་ལ་ལྟ་བའི་ཁྲོད་ན་འདུག་པ་འདུག་པ་ཞིག་ཟེར་ད། དཔའ་བོ་གཞན་གྱི་ཡོན་ཏན་བརྗོད་པ་ཞིག་ཟེར་ད། འདུག་པ་ཞིག་བརྗོད་པ་ཞིག་བདག་ཉིད་ནན་ཏན་ཉམས་པར་འགྱུར་བ་སྟེ་སྨྲ་ལ་རྒོལ་བའི་ཉེས་པ་དེ་དག་གོ་ཟེར་བྱས་ནས། ད་ཕར་བལྟས་ནས་བྱས་ནས་མི་འོས་པ་བྱས་ནས་བཤད་བསྡད་པ་གཅིག་པོ་མ་ཡིན་པས་དེ་འདྲ་བས་ད་དེ་བཞིན་བདག་ཉིད་ནན་ཏན་ཉམས་སུ་བླངས་པ་དེ་དགོས་ཀྱི་རེད་མ་གཏོགས་དེ་སྐད་ཆ་རང་ཕར་བཤད་ནས་བསྡད་བསྡད་ན་ཨ་ནི་ཉེས་པ་དེ་དག་གོ་ཞེས་དང་། བུ་རམ་ཤིང་ཤུན་སྙིང་པོ་ཅི་ཡང་མེད། དགའ་བར་བྱ་བའི་རོ་ནི་ནང་ན་འདུག་ཤུན་པ་ཟོས་པའི་མིས་ནི་བུ་རམ་རོ། ཞིམ་པོ་རྙེད་པར་ནུས་པ། ཞིམ་པོ་རྙེད་པར་ནུས་པ་མ་ཡིན་ནོ། འདི་ཚོ་གིས་ག་རེ་གསུངས་བསྡད་ཀྱི་ཡོད་ཟེར་ན། ཆོས་ཀྱི་སྙིང་པོ་དེ་ཕར་ཉམས་སུ་བླང་ཡ་བྱས་ནས་ཕར་རྒྱུད་ལ་སྦྱར་ཐུབ་པ་བྱ་དགོས་རེད་མ་གཏོགས་ཁ་ནས་བཤད་བསྡད་པ་ཅིག་དང་ཕ་གིར་ཅིག་འདུག་ཡ་གིར་ཅིག་འདུག་དེ་ཅིག་ཡོད་རེད་ཟེར་བཤད་བསྡད་ན་དེ་ནི་རང་ལ་རྒྱུད་ལ་ཕན་ཡོད་མ་རེད། བུ་རམ་ཤིང་ཤུན་སྙིང་པོ་ཅི་ཡང་མེད། བུ་རམ་གྱི་ཨ་ནི་རོ་དེ་དངོས་གནས་དེ་ནང་ལོགས་དེ་ལ་ཡོད་རེད་ཟེར། ནང་ལོགས་དེ་ལ་ཡར་མ་འགྲོ་བ་བྱས་ནས་པགས་པ་དེ་ལ་ཆགས་ནས་པགས་པ་དེ་ཟས་ནས་ཏོག་ཙམ་བྲོ་བ་ཞིག་ཡོད་རེད་པ། པགས་པ་དེ་གཅིག་པོ་ཟས་ནས་བསྡད་བསྡད་ན་བུ་རམ་གྱི་སྙིང་པོ་དེ་རག་གི་ཡོད་མ་རེད། ཡིན་ཙང་དེ་ལ་སྙིང་པོ་ཅི་ཡང་ཡོད་མ་རེད། དགའ་བར་བྱ་བའི་རོ་ནི་ནང་ན་འདུག་ཟེར། ད་དངོས་གནས་བུ་རམ་གྱི་སྙིང་པོ་དེ་ནང་ལོགས་ལ་ཡོད་རེད། པགས་པ་ཟོས་བསྡད་ན་ག་རེ་ཕན་གྱི་རེད། པགས་པ་རྐྱང་རྐྱང་ཟོས་བསྡད་ན་བུ་རམ་དེ་གི་རོ་དངོས་གནས་པའི་ཞིམ་པོ་དེ་རྙེད་ཐུབ་མ་རེད། དེ་རེད། ད་དེ་གསུང་དུས་ག་རེ་གསུང་བསྡད་ཀྱི་ཡོད་རེད་ཟེར་ན། ཚིག་ཙམ་ཞིག་གིས་ཕན་གྱི་མ་རེད། དོན་དག་ལ་བསམ་པ་ཡག་པོ་བཏང་ཟེར་ད། ཨོ་ད་དེ་བ་ཚ་ལ་དེ་ལ་ནི་སྐུ་སང་། ཇི་ལྟར་ཤུན་པ་དེ་བཞིན་སྨྲ་བ་དེ། རོ་དང་བ་ནི་དེ་ལ་དོན་སེམས་ཉིད། དེ་ལྟ་བས་ན་སྨྲ་ལ་དགའ་བ། འདི་ནི་སྨྲ་ལ་དགའ་སྤངས་ཏེ། རྟག་ཏུ་བག་ཡོད་བྱོས་ལ་དོན་སོམས་ཤིག་གསུངས་སོ། ཅེས་གསུངས་སོ། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་བཞག་པ་ནི་ཆོས་གསུངས་པ་པོ་བཅོམ་ལྡན་འདས་རྗེས་སུ་དྲན་ནས་གུས་པ་བསྐྱེད་པའོ། བྱས་ནས་ད་དེ་བཞིན་གཤེགས་པ་ལ་འདི་ནི་སྐྱེས་བུ་དམ་པའི་འདུ་ཤེས་བཞག་པ། དེ་ནི་ཆོས་གསུངས་པ་པོ་བཅོམ་ལྡན་འདས་ཀྱི་རྗེས་སུ་དྲན་ནས་གུས་པ་བསྐྱེད་པ་རེད། ད་ཆོས་གསན་པ་པོའི་ཚུལ། ཨ་ནི་ཆོས་གསུངས་པ་པོ་དེ་ལ་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་པས་ད་རྗེས་སུ་དྲན་པའི་སྒོ་ནས་གུས་པ་བསྐྱེད་པའི་ཐོག་ནས་ཨ་ནི་གསན་དགོས། ཆོས་དེ་ན་སྨྲ་བ་པོ་ཁོ་རང་ཡིན་ན་ཡང་ཨ་ནི་རྒྱུ་ལྡན་བླ་མ་བརྒྱུད་པ་གསལ་བཏབ་ནས་ཨ་ནི་མར་བྱིན་གྱིས་བརླབས་པ་དང་། རང་ཉིད་ཨ་ནི་ཐུབ་དབང་རྡོ་རྗེ་འཆང་གི་དེ་ནི་ང་རྒྱལ་ལ་སྐྱེས་ནས་མར་དེ་ནས་གསུང་དགོས་པ་འདི་འདྲ་ཡོད་པ་རེད། ཆོས་ཀྱི་ཚོགས་ལ་རིང་དུ་གནས་པའི་འདུ་ཤེས་བསྐྱེད་པ་ནི་ཆོས་འདི་ལྟ་བུ་ཉན་པ་ལ་བརྟེན་ནས་རྒྱལ་བའི་བསྟན་པ་འཇིག་རྟེན་ན་རིང་དུ་གནས་ན་ཅི་མ་རུང་སྙམ་དུ་སེམས་པའོ། ད་དེ་འདྲ་བོ་ད་ཀུན་སློང་ཅིག་བཅོས་ནས་གསན་དགོས་ཡིན་པ་རེད། ངས་དེ་ནས་ཆོས་འདི་ལྟ་བུ་ཅིག་ཉན་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ནི་འཇིག་རྟེན་ན་འདི་ནི་ཡུན་རིང་དུ་གནས་ན་ཅི་མ་རུང་བསམ་པ་རེད་པ། དེ་འདྲ་བའི་ཐོག་ནས་བསྟན་པ་རིན་ཆེན་ཕྱོགས་ཀུན་མ་ཉམས་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་འདི། སྙིང་རྗེ་ཆེན་པོ་ཡབ་ཀྱིས་བསྐྱོད་པ་ཡི། ཕན་བདེ་དོན་ལྡན་གསལ་བར་བྱེད་པར་ཤོག་ཟེར་བ་དེ་འདྲའི་གི་ད་སྨོན་ལམ་འདྲ་བོ་དང་ཀུན་སློང་རྣམ་པར་དག་པ་ཅིག་ལྡན་པའི་སྒོ་ནས་གསན་དགོས་རེད། རེད་པ་ད། གཞན་ཡང་ཆོས་འཆད་པའམ་ཉན་པ་ན་རང་གི་རྒྱུད་ལོགས་སུ་བཞག་ཆོས་ལོགས་སུ་བཤད་པ་དེ་ཅི་བཤད་ཀྱང་གནད་དུ་མི་འགྲོ་བས། རང་གི་རྒྱུད་གཏན་ལ་དབབ་པའི་ཆེད་དུ་ཉན་པ་ཞིག་དགོས་སོ། རང་གི་དེ་ནས་རྒྱུད་ལོགས་སུ་བཞག་ཆོས་ལོགས་སུ་བཤད་པ་ཡིན་ན་ད་ཁོ་བཤད་ཆོས་སུ་བཤད་པ་རེད། ཆོས་དེ་རང་གི་རྒྱུད་ཐོག་ཏུ་བཀལ་མ་ཐུབ་ཡིན་པ་ཡིན་ཙང་ད་དེ་གིས་ནི་ཆོས་གནད་དུ་འགྲོ་བ་ཟེར་ཀྱང་རྩ་བ་ནས་ཡོང་གི་མ་རེད། ཨ་ནི་རྒྱུད་འདི་ནས་རང་གི་རྒྱུད་གཏན་ལ་དབབ་པའི་ཆེད་དུ་ཉན་པ་ཞིག་དགོས་རེད། དོན་དག་ཡང་སྙིང་ཡང་ནི་ཆོས་གསན་པ་དེ་རང་གི་རྒྱུད་ཐོག་ཏུ་འཇགས་ཐུབ་པ་ཅིག་རྒྱུད་ལ་བས་གང་ཕན་པ་ཅིག་ཆེད་དུ་གསན་པ་ཡིན་ཙང་ཨ་ནི་རྒྱུད་འདུལ་བའི་ཐབས་ཤེས་བྱེད་དགོས་རེད་མ་གཏོགས་འདི་ནི་ཚིག་སྐམ་པོ་ཞིག་བས་ཉན་པ་ཙམ་ཡང་ཕན་ཡོད་མ་རེད་གསུངས་ཡིན་པ་རེད། དཔེར་ན། བྱད་བཞིན་གྱི་ནག་ནོག་ལ་སོགས་པའི་དྲི་མ་ཡོད་མེད་རྟོགས་པར་འདོད་པ་ན། མེ་ལོང་ལ་བརྟེན་ནས་ཤེས་པར་བྱས་ཏེ་དྲི་མ་སེལ་བ་ལྟར། ང་རང་ཚོ་གི་བྱད་བཞིན་སོ་སོ་གདོང་ལ་ཡང་དྲེག་པ་དང་ནག་པོ་ཡོད་མེད་དེ་ཤེལ་སྒོ་ལ་མར་བལྟས་ནས་ཨ་ནི་ཤེལ་སྒོ་ལ་བལྟས་ཡོང་དུས་ང་ནི་ཤེལ་སྒོ་ནང་ནས་ཚུར་གདོང་མཐོང་ཡོང་གི་རེད་པ། དེ་ཨ་ནི་བྱད་བཞིན་ལ་ནག་ནོག་ཡོད་ན་ཨ་ནི་མར་སེལ་ཆོག་གི་རེད་པ། དེ་འདྲ་ཡིན་ཙང་ཆོས་ཡོད་པའི་བྱད་བཞིན་ལ་བལྟས་ནས་དེ་ནི་སོ་སོའི་རྒྱུད་ད་གིན་ཞུ་བ་ནང་ལྟར་རེད། རང་གི་རྒྱུད་ལ་བས་ནག་ནོག་ཡོད་མེད་དང་རྒྱུད་ལ་དྲི་མ་ཡོད་མེད་དེ་ཨ་ནི་ཆོས་ཀྱི་བསླབ་བྱ་དང་མཐུན་གྱི་འདུག་ག་བལྟས་ནས་ཨ་ནི་ནག་ནོག་དེ་སེལ་དགོས་ཡ་ཅིག་ཡིན་པ་རེད། རང་གི་སྤྱོད་པ་སྐྱོན་ཆགས་པ་རྣམས་ཀྱང་ཆོས་ཉན་པ་ན་ཆོས་ཀྱི་མེ་ལོང་དུ་འཆར་ལ། ད་རང་ལ་བའི་རྒྱུད་ལ་སྐྱོན་ཡོད་མེད་དང་དེ་ནས་དྲི་མ་ཡོད་མེད་དེ་ཨ་ནི་ཆོས་མར་གསུང་ཡོང་དུས་ཨ་ནི་ཆོས་གསན་གྱི་ཡིན་ན་དེའི་ནང་ནས་ཨ་ནི་ཆོས་ཀྱི་མེ་ལོང་ནང་དེ་ནི་མཐོང་ཡོང་གི་རེད་ཅེས་པ་རེད། ཆོས་ཀྱི་མེ་ལོང་ནང་མཐོང་ཡོང་གི་རེད། དེ་མཐོང་པ་ཡིན་ན་ཨ་ནི་ཆོས་ཀྱི་མེ་ལོང་ནང་ལ་བའི་མཐོང་ཡོང་དུས་ཨ་ནི་རང་ཉིད་པའི་དེ་ཉེས་པ་ལ་ཉེས་པ་འདི་ནི་རེད་པ་དང་དྲན་པ་བྱས། ཉེས་པ་ལ་ཉེས་པ་མཐོང་བ་བྱས་ནས་སྡོམ་དགོས་རེད། ཉེས་པ་ལ་ཉེས་པ་མཐོང་ལ་ཟེར། ཉེས་པ་ལ་ཉེས་པ་སྡོམ་ལ་ཟེར་རྒྱུ་རེད། ཆོས་ཀྱི་བསླབ་བྱ་ལ་བརྟེན་ནས་རང་གི་རྒྱུད་ལ་ཉེས་པ་ཡོད་པ་དེ་མཐོང་སོང་ན་ཨ་ནི་ཉེས་པ་ལ་ཉེས་པ་མཐོང་ངོ་ཟེར། དེ་ལ་བརྟེན་ནས་ཉེས་པ་ལ་ཉེས་པ་སྡོམ་ནོ་ཟེར་བྱས་ནས་དེ་ནས་དྲི་མ་ངོ་ཤེས་པའི་ཐོག་ནས་ཨ་ནི་དྲི་མ་སེལ་ཐུབ་པའི་ཐབས་ཤེས་བྱེད་རྒྱུ་རེད། རེད་པ་དང་། དེ་འདྲ་ཡིན་ཙང་དེའི་ཚེ་བདག་གི་རྒྱུད་འདི་ལྟ་བུ་བསྲུང་ངོ་ཞེས་ཡིད་ལ་གདུང་བ་སྐྱེས་ཏེ་རེད་པ་དང་། ཡིད་ལ་གདུང་བ་སྐྱེས་ཏེ་དེ་ནས་ནི་སྐྱོན་སེལ་ཞིང་ཡོན་ཏན་སྒྲུབ་པ་ལ་འཇུག་པའི་ཆོས་ཀྱི་རྗེས་སུ་སློབ་པ་ཞིག་དགོས་ཏེ། དེ་འདྲ་རེད། ཆོས་ངོས་ལེན་ཉམས་ལེན་བྱས་ན་དེ་འདྲ་རེད་དོ། ཆོས་དང་བའི་སོ་སོའི་རྒྱུད་གཉིས་པོ་དེ་ཕར་བསྟུན་བསྟུན་གྱིས་བྱས་ནས་ཨ་ནི་ཆོས་ཀྱི་མེ་ལོང་ནང་ལ་རང་གི་རྒྱུད་མ་དག་པ་དང་དྲི་མ་ཡོད་པ་དང་ཉེས་པ་ཡོད་པ་དེ་ཚོ་མཐོང་སོང་ན་ཨ་ནི་ཞུ་དག་བྱེད་ཀྱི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 ་བྱས་ནས་ཕྱིན་པ་ཡིན་ན་ད་ཉམས་ལེན་བྱེད་སྟངས་དངོས་གནས་དེ་རེད་དོ། ཆོས་ཉན་བཤད་བྱེད་སྟངས་ད་ག་རེད་ཤག་དེ་ཡང་ནི་སྐྱེས་རབས་ལས་འདི་སྐད་གསུངས་རེད། སྐྱེས་པའི་རབས་ལས། བདག་གི་སྤྱོད་པ་ངན་པའི་གཟུགས། ཆོས་ཀྱི་མེ་ལོང་གསལ་མཐོང་ན། ཡིད་ལ་གདུང་བ་རབ་སྐྱེས་ཏེ། བདག་ཉིད་ཆོས་ལ་ཕྱོགས་པར་འགྱུར་ཟེར། ད་ག་རེ་ཡོད་པ་ཡིད་ལ་གདུང་བ་རབ་སྐྱེས་ནས་རང་གི་དེ་ནི་ཡིད་ལ་ཉེས་པ་དེ་དྲི་མ་འདི་ལྟ་བུ་ཅིག་ཡོད་ཡོད་མ་དན་ཏོག་ང་ཅིག་ཡིན་མདོག་མདོག་འདྲ་པོ་བྱས་ནས་ད་ལྟ་བར་དུ་ད་མགོ་རབ་ཅིག་འཁོར་ནས་བས་སོ་སོའི་སོ་སོའི་མགོ་སྐོར་ཐེབས་ནས་བསྡད་ཤག་གང་འདྲ་ཅི་འདྲ་བསམ་པའི་ཡིད་ལ་གདུང་བ་སྐྱེ་བ། ཨ་ནི་ཡིད་འབྱུང་སྐྱེས་ནས་པ། ཡིད་འབྱུང་ཟེར་དུས་ཨ་ནི་ཡིད་དེ་དེ་ལ་པ་རེད་པ་དང་། ཕ་གིའི་དྲི་མ་ཡོད་པ་དེ་ལ་ཕར་བྲལ་ཐུབ་ཡག་གི་ཐབས་ཤེས་རེད་པ། ད་དེ་ལྟར་དྲི་མ་དེ་དང་རང་གི་སེམས་ཡང་སྐད་ཅིག་ལ་ཕར་བྲལ་ལས་དེ་ནི་ག་རེ་ཟེར་དགོས་རེད་པས་ད། ཅིག་བྲལ་ཁ་ཡོད་བསྡད་པ་རེད་པ་ད། དུས་ཚོད་ཕྱི་འགྱངས་པའི་སྐད་ཅིག་གཅིག་ལ་ཡང་ཕྱི་འགྱངས་པའི་དེ་ཡར་བས་ནས་དེ་ནི་རེད་པ་ད། ལྷོད་ཡངས་མེད་པ་འདྲ་པོ་དེ་བྱེད་དགོས་ཀྱི་ཡོད། བྱས་ཙང་དེ་ལ་ཡིད་གདུང་བ་འདྲ་པོ་མར་སྐྱེས་ནས་ཡིད་འབྱུང་སྐྱེས་ནས་ཨ་ནི་ད་ནས་བཟུང་བདག་གིས་བདག་ནི་ཆོས་ལ་ཕྱོགས་པར་འགྱུར། བྱས་ན་དངོས་གནས་དྲང་གནས་ཡོད་པའི་ཆོས་ཉམས་ལེན་ཡོང་གི་རེད། ཞེས་སུ་ཏ་སིའི་དུས་རྒྱལ་མཚན་ཟླ་བ་ལ་ཆོས་སྟོན་པའི་ཞེས་ཞུས་པ་དང་། སུ་ཏ་སི་བུ། སུ་ཏ་སི་བུ་ཟེར་ཡ་དེ་ད་འདས་པ་དང་། ཁོ་རང་ད་མི་གསོན་པོ་ཟ་དེ་ཉིད་དེ་འདྲས་ཅིག་གི་ཡིན་པ་རེད། ཆོས་བྱེད་རྒྱུ་ཕ་རི་སྤངས་ནས་བཞག་ནས་དེ་འདྲས་ཡིན་པ་དེ་ཡང་ནི་ཐར་པའི་རྒྱལ་སྲས་ཟླ་བ། རྒྱལ་སྲས་ཟླ་བའི་དེ་ནས་ཐབས་ཤེས་སྣ་མིན་སྣ་ཚོགས་ཀྱི་ཐོག་ནས་ད། ཁོ་ཆོས་ཉན་ཡ་བྱས་ནས་ཆོས་ཉན་ཡ་གི་དུས་ལ་བབ། དེ་འདྲས་བྱས་ནས་ནི་རྒྱལ་སྲས་ཟླ་བ་ལ་ཆོས་གསན་པ་དེ་འདྲའི་ལོ་རྒྱུས་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སུ་ཏ་སི་བུས་ནི་རྒྱལ་སྲས་ཟླ་བ་ལ་ཆོས་སྟོན་པའི་ཕྱིར་ཞུས་པ་ན་བྱང་ཆུབ་སེམས་དཔའ་དེའི་བསམ་པ་ཆོས་ཉན་པའི་སྣོད་དུ་གྱུར་པ་མཁྱེན་ནས་ཆོས་གསུངས་པ་ལྟར་རོ། མཐར་བི་ནི་ད་སོ་སོའི་བི་གའི་ད་སྐབས་དང་རེའི་དུས་ལ་བབ། ཨ་ནི་རྒྱལ་སྲས་ཟླ་བ་ལ་ཆོས་གསན། དང་པོ་ནི་རྒྱལ་སྲས་ཟླ་བ་ཕར་ཟ་ནས་ཕར་གསོན་པོ་ཕར་ཟ་ཡག་གི་ཐབས་ཤེས་རེད། ཡིན་པ་ཡིན་ན་ནི་རྒྱལ་སྲས་ཟླ་བའི་པའི་དངོས་གནས་པའི་བྱང་ཆུབ་སེམས་དཔའ་གཞན་དང་མི་འདྲ་བ་ཅིག་ཡིན་པ་ཡིན་ཙང་དེ་ཡི་པའི་རྒྱུད་དུ་ནི། རྒྱལ་སྲས་ཟླ་བའི་སྤྱོད་པ་དང་ཁོང་གི་མཛད་སྟངས་མཛད་པ་དེ་ལ་ད་ཁོ་མིའི་གསོན་ཟ་བྱེད་མཁན་གྱི་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་རྒྱལ་སྲས་ཟླ་བའི་མི་ཀུན་སྤྱོད་ལ་ཡིད་འཕྲོག་ནས་ཡིད་འཕྲོག་ནས་ཨ་ནི་ཆོས་ལ་ཞུས་པ་ཡིན་པ་རེད། གཞན་རྒྱལ་སྲས་ཟླ་བ་པའི་ཟ་ཡག་རེད། སུ་ཏ་སི་བུ་ཟེར་གྱི་ཁོ་མིའི་གསོན་པོ་ཟ་ཡག་གསོན་ཟ་བྱེད་མཁན་དེ་རེད་པ། དེ་ལོ་རྒྱུས་མང་པོ་ཡོད་རེད། དེ་ལ་ཡིན་ན་ཡང་ཨེ་ནས་ཡང་རྒྱལ་སྲས་ཟླ་བའི་པའི་ཁོ་དེ་ནས་རེད་པ་ལ་དྲང་པོ་ཡིན་པ་དང་དེ་ནས་རྒྱུད་དུལ་པོ་ཡིན་པ་གཞན་དང་མ་འདྲ་བའི་སྐྱེས་ཆེན་པའི་ཀུན་སྤྱོད་པའི་དེ་ནས་ཧ་ལས་པ་ཡོད་པ་དེ་ཁོ་ཡིད་འཕྲོག་ནས་ད་འདི་ལྟ་བུ་ཅིག་འདུག་བསམ་པ་ལ་ཞིག་ཡིད་འཕྲོག་ནས་ཨ་ནི་ཁོས་པའི། རྒྱལ་སྲས་ཟླ་བས་ནི་ང་ཆོས་ཞུས་བཞག་པ་དེ་གི་དེ་ནི་ཡོན་ཕུལ་ཡག་ལྷག་ཏུ་ཡོད། བྲམ་ཟེ་ཅིག་གིས་ཆོས་ཞུས་པ་དེ་ཡོན་ཕུལ་ཡག་ལྷག་ཏུ་ཡོད། ཨ་ནི་ང་ཨ་ནི་ཏོག་ཙམ་མ་ཟ་དང་། ང་དེ་མར་ལོག་ནས་ཡོན་དེ་ཕུལ། ད་ཡར་ཡོང་གི་ཡིན། དེ་དུས་ཨ་ནི་ཁྱེད་རང་ཟ་དང་འགྲིག་གི་རེད། ད་དེ་ངས་ལོ་རྒྱུས་མང་པོ་ཡོད་ར། ད་སྒྲུང་བཤད་དེ་ནི་ཞིག་གོ་གི་རེད། དེ་རེད། ད་གང་ལྟར་དེ་བྱས་ནས་ཨ་ནི་སུ་ཏ་སི་བུ་ཟེར་ཁོ་མི་གསོན་ཟ་བྱེད་མཁན་རེད་ད། མི་གསོན་ཟ་བྱེད་མཁན། དེ་འདྲ་ཡིན་པ་ཡིན་ཙང་ཁོ་གིས་ག་རེ་རེད་ཟེར། ཁྱེད་རང་འདི་ནས་གལ་ཆེ་མདོག་ཁ་པོ་ཞེ་པོ་དེ་འདྲ་བྱས་ནས་ད་ཡ་འདི་ནས་ཆོས་ཞུས་ཟེར་ཡ་དེ་ག་འདྲ་ཅིག་ཡིན་ན་ཟེར་བ་དང་། ད་འོ་ན་ངས་ཚོད་ལྟ་བྱེད་ཀྱི་ཡིན། གང་ལྟར་ཁྱེད་རང་ང་ལ་སྐྱག་རྫུན་ཞིག་མགོ་སྐོར་བཏང་ན་ཡང་གང་ལྟར་ཁྱེད་རང་ཐར་ས་རག་གི་མ་རེད་ཟེར། གང་ལྟར་བྱས་ན་མིན་ན་ངས་ཟ་གི་རེད་ཟེར། ཁྱེད་རང་ངས་ཁྱེད་རང་ཚོད་ལྟ་བྱེད་ཀྱི་ཡིན། ཁྱོད་ལྟད་མོ་ག་འདྲ་འདུག་བལྟ་ནས་བྱེད་ཀྱི་ཡིན། ད་ཨ་ནི་ཁྱེད་རང་ངས་གསུངས། ཁྱེད་རང་ག་རེ་ཡོན་ཆོས་ཞུ་ས་གི་དེ་ནི་དགེ་བའི་བཤེས་གཉེན་དེ་ལ་ག་རེ་ཕུལ་རྒྱུ་ཡོད་ན་ཕུལ། ཨ་ནི་ངས་སྒུག་ནས་བསྡད་ཡོད། ཁྱེད་རང་མི་དྲང་པོ་འདུག་ལྟ་གི་ཡིན། དེ་ནས་ནི་རྒྱལ་སྲས་ཟླ་བ་མར་ལོག་ནས་ཁོ་རང་ཆོས་ཞུ་ས་བྲམ་ཟེ་བླ་མ་འདི་ལ་ནི་ཡོན་ག་རེ་ཕུལ་དགོས་ཀྱི་འདི་ཚོ་ཡར་ཕུལ། ཕུལ་ཚར་ནས་ཨ་ནི་ཁོ་རང་ལན་དེ་གང་ག་ཚར་སོང་ན་ཨ་ནི་ཡར་ལོག་ཡོང་། ཡར་ལོག་ནས་ཨ་ནི་སུ་ཏ་སི་བུ་སྔོན་ལ་ཡར་ཕྱིན་ནས་ད་ང་ཟོ་ཞིག་ཟེར། ད་ང་ནི་འགྱོད་པ་ག་གེ་མེད་ཟེར། ད་ཁྱེད་རང་འདོད་པ་ཁེངས་སོང་ན་འགྲིག་གི་རེད། ང་བྱེད་དགོས་ཡ་གང་ག་ཚར་བ་ཡིན་ཟེར། བྱེད་དུས་ང་ལ་ནི་ཁོ་རང་ཧང་སངས་ནས་མེད། མི་གསོན་ཟ་བྱེད་མཁན་གྱི་ཟ་ས་ཡི་ཁ་ཁྲིད་ལ་ཡ། དེ་ནས་ཡོང་མཁན་དེ་ནི་དཀོན་པོ་རེད་པ། ད་བྲོས་འགྲོ་ཡ་ཐབས་ཤེས་བྱེད་ཀྱི་རེད་མ་གཏོགས། ད་འདི་མི་འདི་ག་འདྲ་ཞིག་ཡིན་ན། ཁོ་གཞན་དང་མ་འདྲ་ཡིན་པའི་དཔའ་བློ་སྟོབས་ཡོད་མཁན་དེ་འདྲ་ཞིག་ད་ཁྱེད་རང་གིས་གལ་ཆེན་པོ་བྱས་ནས་དེ་ནས་ཆོས་ཞུས་བྱས་ཡ་དེ་ག་འདྲ་ཅིག་རེད་ཟེར། ད་ཅིག་བཤད་དང་ཟེར། ང་ལ་དེ་ཤོད་དང་བྱས། ཨ་ནི་རྒྱལ་སྲས་ཟླ་བ་གིས་ད་རེད་དེ་ཆོས་བཤད་དགོས་ན་ཨ་ནི་ཁྱེད་རང་འདི་མར་བསྡད་ཟེར་ནས། དུག་ལོག་དེ་མར་ཕུད་ནས་ནི་རྒྱལ་སྲས་ཟླ་བ་གིས་འདི་གང་མར་བསྡད་བཅུག་ནས་ཁྱེད་རང་མར་སྡོད། ངས་ཕར་ཆོས་མར་བཤད་འདི་ལ་ཉན་ཟེར་ལབ་པ་དང་། དེ་བྱས་ནས་ནི་ཁོས་དེ་ཉན་གཟབ་གཟབ་བྱས་ནས་ཁོ་ད་ལོ་དད་པ་ད་ཡོད་མ་རེད། དེ་ཡིན་ན་ག་འདྲ་ཡིན་ན་ཟེར། བྱས་དུས་ཁོ་རང་དུས་ལ་བབ་པ་རེད་པ། ད་དུས་ལ་བབ་པ་དང་དེ་འདྲ་གི་ད་ལས་དང་སྐལ་བ་དེ་འདྲ་ཡོད་བསྡད་པ་ཅིག་ཡིན་ཙང་ཨ་ནི་རྒྱལ་སྲས་ཟླ་བས་ཆོས་དེ་མར་གསུངས་ནས་ཨ་ནི་ཁོས་ཆོས་དེ་ཉན། བྱས་ནས་འོ་འདུག་སེ་བྱས་ནས་ད་འབྲས་བུ་ཐོབ་པ། དེ་འདྲ་བྱུང་བ་ཡིན་ཙང་སུ་ཏ་སི་བུས་རྒྱལ་སྲས་ཟླ་བ་ལ་ཆོས་སྟོན་པའི་ཕྱིར་ཞུས་པ་ན་བྱང་ཆུབ་སེམས་དཔའ་དེའི་བསམ་པ་ཆོས་ཉན་པའི་སྣོད་དུ་འགྱུར་བར་མཁྱེན་ནས་ནི་ཆོས་གསུངས་པ་ལྟར་རོ། འོ་དེ་རེད། ཆོས་ནི། མདོར་ན་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་སངས་རྒྱས་ཐོབ་པར་བྱ། དེའི་ཐོབ་པ་ལ་དེའི་དེ་ནི་རྒྱུད་ལ་བསླབ་དགོས། ནི་རེད་པ་ད། མདོར་ན་དེ་ནས་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ། ད་ང་རང་ཚོས་དུས་རྒྱུན་འདི་རེད་བ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ཡ་གི་དོན་དག་དེ་དུས་རྒྱུན་ང་རང་ཚོ་སྐྱབས་འགྲོ་སེམས་བསྐྱེད་བྱེད་དེ་དེ་རེད། དེ་ཡོང་བར་བྱེད་པ་ལ་ལས་སླ་པོ་ཞིག་ཡོད་རེད་ཟེར་ན་ཡོད་མ་རེད། དེ་ཐོབ་པ་ལ་དེའི་རྒྱུ་བསླབ་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སངས་རྒྱས་ཀྱི་གོ་འཕང་རྒྱུ་འགྲོ་དགོས་པ་དང་། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་དེ་ནི་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་ཡ་དེ་ང་རང་ཚོ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་ཀྱི་ཡོད་རེད་དེ། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་དེ་གྲུབ་ནས་འགྲོ་གི་ཡོད་རེད། བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བའི་རྒྱུ་དེ་ཕོངས་ནས་བདེ་བའི་རྒྱུ་རྩ་ནས་འགྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་གབ་ཅི་གོ་བ་རྐྱང་རྐྱང་བྱས་པ་ཡིན་ཙང་རྟོགས་པ་ག་འདྲས་སེ་སྐྱེ་བ་རེད། སངས་རྒྱས་ཀྱི་གོ་འཕང་ག་འདྲས་སེ་འགྲུབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཐོབ་པ་ལ་དེའི་རྒྱུ་ལ་བསླབ་དགོས། དེ་ལ་ཤེས་དགོས། ད་ཐུག་ས་དེ་རེད་དོ། དེ་ཤེས་པ་ཡིན་ཙང་ད་ངས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་ཡ་ན་ད་རེད་དེ། རྣམ་དག་རིག་པའི་བློ་གྲོས་མིག་འབྱུང་ཞིང་ཟེར་ཡ་དེ་དེ་རེད། བློ་གྲོས་མིག་འབྱུང་ཞིང་། རྣམ་དག་རིག་པའི་བློ་གྲོས་མིག་འབྱུང་ཟེར། རིག་པའི་དེ་ནས་རིག་པ་རྣམ་དག་རིག་པ་སྐྱེས་ནས་ཨ་ནི་སོ་སོས་གདེང་ཐུབ་པ་ཅིག་ཤེས་པར་བྱས་ནས་སློབ་སྦྱོང་བྱེད། ཉམས་ལེན་བྱེད་ཟེར་དེ་རེད། ད་ཤེས་དགོས་རེད་ཟེར། མ་ཤེས་ན་ཨ་ནི་ཉམས་སུ་ལེན་ཡ་རྩ་བ་ཉིད་ནས་ཡོད་མ་རེད། ལག་རྡུམ་བྲག་ལ་འཛེག་པ་བཞིན་ཞེས་པ་རེད་ད། མི་ལག་པ་རྩ་ནས་མེད་པ་ཞིག་བྲག་ལ་ཡར་འཛེག་དགོས་བྱུང་ན་ཨ་ནི་རྐང་པ་གཉིས་ཡོད་ན་ཕན་གྱི་མ་རེད་བ། ལག་པ་གཉིས་དུམ་བུ་ཆག་ཡིན་ཙང་བྲག་ལ་འཛེག་ཐུབ་ཡ་ཁྱོན་ནས་ཡོད་མ་རེད་བ། ཇི་ལྟར་ཆགས་ཀྱི་རེད། ཐོས་པའི་དེ་ནས་ཡན་ལག་དེ་མེད་པ་ཡིན་ན། དེ་ཤེས་དགོས། དེ་ལ་ཆོས་ཐོས་པ་དགོས་པ་ཟེར་ན་ཐོས་པ་ཟེར་ཡ་དེ་མགོ་གཞུག་མང་པོ་གླེང་ཡོང་གི་འདུག་བ། ཆོས་ཐོས་པ། དེ་ནས་ཆོས་ཐོས་དགོས་པར་སྣང་བས་ཆོས་ཉན་པར་བྱའོ་སྙམ་དུ་སེམས་བསྐྱེད། འདི་འདྲའི་ཅིག་གི་ཐོག་ནས་ནི་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་འདི་འདྲའི་ཅིག་གི་ཐོག་ནས་དེ་ཡོང་དགོས་ཀྱི་ཡོད་རེད། དེ་ནས་སྐྱབས་འགྲོ་སེམས་བསྐྱེད་ང་ཚོ་དུས་རྒྱུན་རྟག་པར་བྱས་བསྡད་ཡ་དེ་དེ་ནས་ཁ་ནས་བགྱང་བསྡད་ཡ་དེ་གི་དོན་དག་དེ་མ་ཤེས་པ་བྱས་ན་ནི་གཏིང་ཟབ་པོ་ཡོད་རེད་བ། ད་གཏིང་ཟབ་པོ་ཞེ་དྲག་ཡོད། དེ་ཡང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལས་སླ་པོ་ཞིག་ང་རང་ཚོ་ཐོབ་ཐུབ་ཡ་ཡོད་མ་རེད། དེ་ཡི་སྙིང་རྗེའི་རྩ་བར་གྱུར་པས། སྙིང་རྗེ་འདི་ལ་རྩ་བ་བྱས་ནས་དགོས་ཀྱི་ཡོད་རེད། སྙིང་རྗེ་ཟེར་ང་རང་ཚོ་ཁ་ལ་སྦྱང་ནས་ཡོད་རེད། སྙིང་རྗེ་སྙིང་རྗེ་ཟེར་དེ་ཡག་གི་སྙིང་རྗེ་དེ་ག་འདྲ་ཅིག་རེད་ཟེར་སོང་ན་ང་ཚོས་མགོ་ཚོས་ཡ་ཡོད་མ་རེད། ད་སྙིང་རྗེ་དེ་ག་རེད། སྙིང་རྗེ་པོ་དེ་མེད་འགྲོ་བསམ་ཡོད། ད་སྙིང་རྗེ་པོ་དེ་མེད་འགྲོ་ཟེར། ཐོག་མ་དང་ཐ་མ་དང་བར་པ་གསུམ་ཀ་ལས་དེ་ནི་གལ་ཆེན་པོ་དེ་སྙིང་རྗེ་དེ་རེད་པ། ད་དཔལ་ལྡན་ཟླ་བ་གྲགས་པས་དེ་ནི་ས་བོན་དང་འདྲ་བ་གསུངས་ཡོད་རེད། ས་བོན་དག་ནི་དཔེ་ལ་ཆུ་འདྲ་ཡོད་ལ་ཞིང་། ལོངས་སྤྱོད་ལྡན་ལ་རྨོངས་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་སྙིང་རྗེ་བསྟོད་པར་བགྱི། སྙིང་རྗེ་དེ་ལ་བསྟོད་པ་ཕུལ་ནས་སྙིང་རྗེ་དེ་ཐོག་མར་ས་བོན་དང་འདྲ་བ། བར་དུ་ཆུ་ལུད་དང་འདྲ་བ། ཐ་མར་འབྲས་བུ་སྨིན་པ་དང་འདྲ་བའི་སྙིང་རྗེ་དེ་ཐོག་མཐའ་བར་གསུམ་ལ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་གསུངས་པ་དང་། མཁྱེན་སོང་ཨ། ས་བོན་དང་འདྲ་བ། ཨ་ནི་བར་དུ་ཡང་དེ་ནི་ཆུ་ལུད་དང་འདྲ་བ། དེ་འདྲ་ཡིན་པ་ཡིན་ཙང་སྙིང་རྗེ་དེ་ང་རང་ཚོ་གི་སྙིང་རྗེ་ཟེར་ཡ་དེ་གཅིག་པོ་མིན་པ། སྙིང་ཁོང་རུས་པའི་གཏིང་ནས་བོད་ཀྱི་ད་སེམས་ཅན་ལ་སྙིང་རྗེ་སྐྱེ་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། དེ་ལ་སྙིང་རྗེ་ཙམ་པོ་བ་ཞིག་མ་ཡིན་པར་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཡ། ཁུར་དུ་བླངས་པའི་ད་སེམས་ཅན་གྱི་སྡུག་བསྔལ་ཁུར་དུ་བླངས་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། ད་སྙིང་རྗེ་དེ་དེ་ག་ཟེར་བསྡད་མི་འདུག་བ། སྙིང་རྗེ་ཆེན་པོ་ཟེར་ན་ལྷག་བསམ་གྱི་སྙིང་རྗེ་ཟེར་བ་དེ་རེད་པ། ད་ཁོ་སྤྱིར་བཏང་སྙིང་རྗེ་ཁོ་བྲལ་འདོད་ཀྱི་རྣམ་པ་ཅིག་རེད་པ། ད་བྲལ་འདོད་ཀྱི་རྣམ་པ། སྡུག་བསྔལ་ཅིག་གི་སེམས་ཅན་མཐོང་ཡོང་དུས་སྡུག་བསྔལ་དེ་ལ་རེད་པ། ད་བྲལ་ན་ཅི་མ་རུང་སྙམ་པ་ཅིག་པས་སྙིང་ཁོང་རུས་པའི་གཏིང་ནས་སྐྱེ་ཐུབ་པ་ཅིག་བྱུང་ན་སྙིང་རྗེ་ཙམ་ཞིག་ཡོང་གི་རེད་པ། ད་སྙིང་རྗེ་ཙམ་ཞིག་ཡོང་། འདི་ནི་ང་རང་ཚོའི་སེམས་ཅན་ཐམས་ཅད་ཟེར་བྱས་ནས་བཤད་བསྡད་ཀྱི་ཡོད་ན། སེམས་ཅན་ཐམས་ཅད་ཟེར་ག་པར་ཡོད་ང་ཚོ་ཧ་གོ་མ་རེད་པ། ད་སེམས་ཅན་ཐམས་ཅད་ཟེར་དུས་ག་ན། རང་གི་འཁྲིས་ལ་ཡོད་པའི་སེམས་ཅན་དེ་གི་དེ་སྣང་མེད་རེད་པ། ད་ང་ཚོས་སོ་སོ་དང་མཉམ་དུ་ཤི་མཉམ་དུ་བསྡད་མཉམ་དུ་བྱས་བསྡད་ཀྱི་དེ་ཚོ་སེམས་ཅན་སྙིང་རྗེ་གི་ཡོད་དེ་ཡིན་པའི་སྣང་བ་ཙམ་ཡོད་མ་རེད། དེ་ཚོ་ང་རང་ཚོ་རྒྱག་རེས་རྒྱག་དགོས། ཁོང་ཁྲོ་ལངས་གི་ཕྲག་དོག་སྐྱེ་གི་རེད། ཕར་ཕུད་གི་རེད། ཡར་ཕུད་གི་རེད། དབྱེ་བ་ཕྱེ་གི་རེད། དེ་བྱས་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སེམས་ཅན་དེ་གི་དེ་ག་ཡོད་ན་ང་ཚོས་མགོ་ཚོས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་ཟེར་ཡག་གི་སེམས་ཅན་དེ་གི་ག་ཡོད་ན་ཅེ་ག་དེ། སོ་སོ་འཁྲིས་ལ་ཡོད་པའི་སེམས་ཅན་དེ་ཚོས་ང་ཚོ་ཡི་དེ་ནས་དངོས་གནས་རེད་པ། ད་སྙིང་རྗེ་སྐྱེ་བའི་བར་དུ་བཞག་ནས་དེ་ནས་ཕྲག་དོག་འགྲན་སེམས་བྱེད་ས་དང་ཁོང་ཁྲོ་ལངས་ས་དང་དེ་རེད་འདུག་བ། དེ་མེད་པ་བྱས། དེ་ནས་བློ་སྦྱང་བའི་ཁ་ཐུག་ལ་ང་རང་ཚོ་བློ་སྦྱོང་གི་དེ་ནས་མན་ངག་མང་པོ་ཡོད་དང་། བློ་སྦྱང་བའི་ཁ་ཐུག་ལ་ཡང་དེ་ནས་ལེན་པའི་འཁོར་ལོ་རང་ནས་བརྩམས་ཟེར་ཡ་དེ་རེད་པ། ད་གཏོང་ལེན་སྙིང་པོ་པདྨ་བཞད། ཡང་ན་ལེན་པའི་གོ་རིམ་རང་ནས་བརྩམས་ཟེར། བློ་སྦྱང་དུས་ག་ནས་ཨ་ལས་སེམས་ཅན་ཐམས་ཅད་ཟེར་དེ་ཚུར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལེན་ཡ་དེ་ཚོ་ཨ་ལས་ཡོང་གི་མི་འདུག་ན། ལེན་པའི་གོ་རིམ་དེ་སོ་སོ་ནས་ཕར་བརྩམས། སོ་སོ་གི་སྡུག་བསྔལ་དེ་སོ་སོ་སེམས་ཅན་རྩ་ཆེན་པོ་བརྩི་གི་རེད་པ། ང་རང་ཚོ་སོ་སོ་རྩ་ཆེ་བ་ཡིན་ཙང་ད་ངའི་སྔར་བསགས་པའི་དང་སྔར་མྱངས་པའི་སྡུག་བསྔལ་སྐྱེ་བ་སྔ་མ་འདྲ་བ་དང་། ཡང་ན་ཚེ་སྟོད་ཀྱི་སྡུག་བསྔལ་འདྲ་བོ་དང་སང་ཉིན་སྡུག་བསྔལ་ཡོང་རྒྱུ་གི་སྡུག་བསྔལ་དེ་ཚོ་ད་ལྟ་ནས་ཚུར་བླངས་བྱེད་ཀྱི་ཡིན་ན་སོ་སོའི་སྡུག་བསྔལ་སོ་སོས་བླངས་པ་ཡིན་ཙང་བློ་དེ་སྦྱང་ཡག་ལ་ཡག་པོ་ཡོང་གི་ཡོད་རེད་བ། དེ་ཡག་པོ་ཆགས་སོང་ན་ཨ་ནི་སོ་སོའི་འཁྲིས་ལ་ཡོད་པའི་སོ་སོའི་ཞིག་བི་གའི་ད་གཉེན་ཉེ་དུ་ལ་སོགས་པ་སོ་སོ་གང་ལ་བི་གའི་ཅིག་གཅེས་པ་འདྲ་པོ་འཛིན་གྱི་ཡོད་ན་དེ་འདྲའི་སེམས་ཅན་དེ་ལ་དམིགས་ནས་ད་འདི་གི་སྡུག་བསྔལ་དེ་ང་རང་བླང་གི་ཡིན་བསམ་པ་འདྲ་པོ་ཞིག་འདིའི་སྡུག་བསྔལ་དེ་ང་བླང་གི་ཡིན་བསམ་པ་འདྲ་པོ་བྱས་ན་ཨ་ནི་བློ་དེ་སྦྱང་ཡོང་གི་ཡོད། དེ་འདྲ་གི་བློ་དེ་ནི་གོམས་པའི་དབང་དུ་སོང་བ་ཡིན་ན་ཨ་ནི་གོམས་ན་སླར་ཡང་མི་འགྱུར་བ་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ནས་དེ་ནས་རེད་པ་དང་རེད་པ་དང་དེ་འདྲའི་གསུངས་ཡོད་པ་དང་། རྣམ་འགྲེལ་ནང་ལ་གོམས་ན་སླར་ཡང་མི་འགྱུར་དངོས་དེ་གང་ཡང་ཡོད་མ་ཡིན། བློ་གོམས་པའི་དབང་དུ་ཕྱིན་པ་ཡིན་ཙང་ཨ་ནི་ཡག་པོ་ཅིག་ཆགས་འགྲོ་གི་ཡོད། དེ་ཆགས་སོང་ན་ཨ་ནི་རིམ་པས་སེམས་ཅན་ཕར་སོ་སོའི་འཁྲིས་ལ་ཉེ་འཁོར་ལ་ཡོད་བསྡད་པ་འདྲ་པོ་དེ་འདྲ་ཕར་རྒྱ་བསྐྱེད་ནས་ཨ་ནི་ནས་ཕར་བྱས་ནས་འདི་ནི་རྒྱ་ཆེ་རུ་ཆེ་རུ་ཆེ་རུ་བྱེད་ཀྱི་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་ཟེར་ཡག་ཅིག་སོ་སོའི་དངོས་གནས་བི་གའི་ད་བྲོ་བ་མྱོང་རྒྱུ་ཅིག་ཡོད་ས་རེད་པ་ད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཅིག་བླང་ཐུབ་ཡ་འདྲ་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད་པ་ད། དེ་འདྲ་ཡིན་ཙང་དེ་མ་བྱས་པ་ཡིན་ན་ང་ཚོས་སེམས་ཅན་ཐམས་ཅད་ཕར་བཞག་ད་རྩ་ནས་བཟོད་མི་ཐུབ་པ་ཡོང་གི་རེད་པ་ད། འཁྲིས་ལ་བསྡད་པའི་སེམས་ཅན་དེ་ཚོ་གིས་ད་ང་རང་ཚོ་མིག་གིས་མཐོང་ཞིག་མཉམ་དུ་ཤི་དགོས་དུས་གང་ནས་བྱེད་སྟངས་དེ་ནས་སྐད་ཆ་བཤད་སྟངས་དེ་ཚོ་གང་ག་ནོར་འཁྲུལ་ཡོད་པ་ཀྱང་མཐོང་ནས་ཡིད་དུ་འོང་བ་ཅིག་ཤར་ཡོང་གི་རེད་པ་ད། ཡིད་འོང་གི་བྱམས་པ་ཟེར་མཁན་ཞིག་མེད་ན་སྙིང་རྗེ་ཡོང་ས་རྩ་བ་ཉིད་ནས་ཡོད་མ་རེད། མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་མཁན་དེ་ཡིད་དུ་འོང་བ་ཟེར་ཡ་དེ་ཁོའི་བློ་ལ་བབས་པ་རེད། ཡིད་འོང་ཡིད་དུ་འཐད་པ་ཡིན་གསུངས་བྱས་པ་དང་ཡིད་དུ་འཐད་པ་ཅིག་མཐོང་བ་སེམས་ཅན་དེ་སོ་སོའི་བློ་ལ་བབས་པ། ཁོས་གང་བྱས་པ་ནི་ཡིད་དུ་འཐད་པ་ཟེར་ཅིག་མཐོང་སོང་ན་ཨ་ནི་བྱམས་པ་ཟེར་མཁན་དེ་སྐྱེ་ཡོང་གི་ཡོད་དང་ཨ་ནི་བྱམས་པ་དེ་ལ་བརྟེན་ནས་སྙིང་རྗེ་དེ་ཡོང་དགོས་ཀྱི་ཡོད་ཙང་སེམས་ཅན་ཡིད་འོང་གི་རྣམ་པ་མཐོང་བ་ལ་བློ་དེ་སྦྱང་དགོས་ཀྱི་འདུག་པ། དེ་ནས་བཟོད་དགོས་ཀྱི་འདུག་ང་ཚོའི་ཨ་ལས་རེད་པ་དང་། འདི་རེད་པ་དང་། མདོ་ལས་འདི་འདྲ་གསུངས་ཡོད་རེད་པ། གཞན་གྱིས་རང་ལ་འདི་ནི་ལུས་ངག་ཡིད་གསུམ་གྱི་འདི་ནི་གནོད་པ་གང་བྱས་ཀྱང་གནོད་ལན་གནོད་པས་འཇལ་དུ་མི་རུང་བས། ཇི་མི་སྙམ་པའི་བཟོད་པས་དང་དུ་བླང་བར་བྱ་དགོས་པ་ཡིན་ཟེར་བྱས་ནས་མདོ་ལས་གསུངས་འདུག་པ། ཇི་མི་སྙམ་པའི་བཟོད་པས་རེད་པ་དང་། བཟོད་པས་དང་དུ་བླང་དགོས་རེད། གཞན་གྱིས་རང་ལ་ལུས་ངག་ཡིད་གསུམ་གྱི་གནོད་པ་གང་འདྲ་ཅིག་བྱས་སོང་ན་དེ་ལ་གནོད་པ་དེ་ལ་གནོད་ལན་གནོད་པས་ཕར་འཇལ་དགོས་རེད་ཟེར་ན་འཇལ་མི་རུང་གསུངས་རེད། དེ་ལ་གནོད་ལན་གནོད་པས་འཇལ་མི་རུང་དེ་འཇལ་ན་གླེན་པ་ཡིན་ཟེར་བ་རེད། ཇི་མི་སྙམ་པའི་བཟོད་པ་ཟེར་དུས་ལ་ན་ཨ་ནི་ཇི་མི་སྙམ་པའི་བཟོད་པས་ཇི་མི་སྙམ་པ་བྱས་ནས་ཕར་བཏང་སྙོམས་བྱས་ནས་ཕར་བཞག་ནས་སོ་སོའི་དེ་ལ་དེ་རེད་པ་དང་གནོད་ལན་གནོད་པས་མི་འཇལ་བར་བྱས་ནས་གནོད་ལན་ཕན་པ་སྒྲུབ་པ་བྱེད། མི་ཁྲོ་གནོད་ལན་ཕན་པར་སྒྲུབ་བྱས་ནས་བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར། བཟོད་པའི་ཕར་ཕྱིན་ཉམས་ལེན་དེ་རྫོགས་པ་ལ་མི་ཁྲོ་གནོད་ལན་ཕན་པར་སྒྲུབ་དགོས་རེད་པ་དང་། གནོད་པའི་ལན་ལ་ཕར་ཕན་པར་སྒྲུབ་ཀྱི་ཡིན་ན་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་དེ་ཐོབ་ཡོང་གི་རེད་པ། དེ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ཐོབ་པ་ཡིན་ན་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་དེ་ནི་ཉམས་ལེན་ཟེར་ད་བླ་ན་མེད་པ་ཅིག་ལ་ཡོང་གི་རེད་པ། འདི་འདྲ་ཡིན་པ་ཡིན་ཙང་ང་རང་ཚོ་དེ་ལྟ་བུའི་ཨ་ནི་བློ་སྦྱོང་གི་གདམས་པ་དེ་ཚོ་དེ་ནི་སོ་སོའི་ཉམས་ལེན་བྱེད་ཡ་རེད་པ་མཆོག་ཏུ་གྱུར་པ་ཞིག་ཡིན་པ་ཡིན་ཙང་དེ་གའི་དེ་ཨ་ནི་ཉམས་ལེན་གྱི་མཐིལ་དུ་བཞག་དགོས་ཡ་ཅིག་རེད་དོ། དེ་མ་བྱས་པ་ཡིན་ན་ད་ང་རང་ཚོ་ཅིག་སོ་སོའི་ལུས་ངག་ཡིད་གསུམ་དེ་ཉོན་མོངས་དུག་གསུམ་གྱི་དབང་དུ་འདུས་པ་ཡིན་ཙང་གོམས་གཤིས་དེ་ཉོན་མོངས་ཀྱི་དབང་དུ་སོང་བ་ཡིན་ཙང་དེ་སོ་སོ་རང་དབང་གི་རྩ་བ་ནས་སྡོད་མི་ཐུབ་པ་ཅིག་ཆགས་ཡོང་ཡ་ཅིག་འདུག་ག་དེ་ཡིན་ཙང་དང་པོ་ནས་ཕར་སྒོ་བཀག་ནས་མ་ཤེས་པ་སྟོང་པ་འབྱུང་བ་སྒོ་ཡིན་ཙང་འདི་ཚོ་ཤེས་པ་བྱས། ཤེས་པ་བྱས་ནས་ཨ་ནི་ཉམས་སུ་བླངས། ཆོས་ཆེན་པོ་དང་དཔེ་རྫིག་པོ་དང་དེ་ནས་དེ་འདྲའི་རྐྱང་རྐྱང་བསམ་བློ་མ་བཏང་བྱས། ཅིག་བློ་སྦྱོང་འདི་ཚོ་ང་རང་ཚོའི་རེད་པ་དང་མན་ངག་ཆུང་ཆུང་། སོ་སོའི་དོན་དུ་བློ་ལ་རན་པ། ཉམས་ལེན་བྱེད་བདེ་པོ། ཁ་ཐུག་ཁ་ཐུག་ལ་བི་གི་ད་ཉམས་ལེན་བྱེད་ཡག་གི་དེ་ནི་སྔོན་གྱི་བཀའ་གདམས་པ་དགེ་བའི་བཤེས་གཉེན་ཚོ་གི་ཧ་ལས་པ་དེ་འདྲ་འདུག་བ། བྱས་ཙང་ཁ་ཐུག་ཁ་ཐུག་ལ་བི་གི་ད་ཕན་པ། དེ་འདྲ་ཡིན་ཙང་བློ་སྦྱོང་གི་ཉམས་ལེན་དེ་ཚོ་བྱས་ནས་འོ་དེ་བྱས་ནས་རྩ་བ་དེ་ཚོ་གཞི་བྱས་པ་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་སྐྱེ་དགོས་ཀྱི་ཡོད། བྱང་ཆུབ་ཀྱི་སེམས། འོ་དེ་འདྲ་ཡིན་ཙང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་ཡག་དེ་ཐོག་མར་དེ་ནས་ནི་ངེས་འབྱུང་རེད་པ་དང་རང་ལ་ལྟོས་པའི་ངེས་འབྱུང་ཅིག་དེ་འདྲ་བའི་བློ་དེ་ཕར་སེམས་ཅན་ལ་ཕར་སྤེལ་གནང་གི་ཡིན་ན་དེ་ནི་སྙིང་རྗེ་ཆགས་འགྲོ་གི་ཡོད་རེད། ཁོ་ངེས་འབྱུང་དེ་བློ་ཁ་ཕར་ལོག་ཚུར་ལོག་རེད་པ་དང་ཁ་ཚུར་ལོག་ན་ངེས་འབྱུང་རེད། ཁ་ཕར་ལོག་པ་ཡིན་ན་སྙིང་རྗེ་རེད། འོ་འདི་རེད། རེད་པ་དང་། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འདི་འདུག་བ་དེ། མདོར་ན་འདི་ནི་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ། དེ་ཐོབ་པ་ལ་དེ་ཡི་རྒྱུ་ལ་བསླབ་དགོས། དེ་ལ་ཤེས་དགོས། དེ་ལ་ཆོས་ཐོས་པར་དགོས་པ་རྣམས་ཡང་འདི་ནི་ཆོས་ཉན་པར་བྱའོ་སྙམ་དུ་སེམས་བསྐྱེད། ཐོས་པའི་ཕན་ཡོན་དྲན་པ་བྱས་ཏེ་སྤྲོ་སེམས་པར་བྱས་ནས་དེ་ནི་སྣོད་ཀྱི་སྐྱོན་སྤོང་བ་ལ་སོགས་པ་བྱས་ཏེ་ཉན་ནོ། ཡང་ནས་ཡང་དུ་གསུངས་པ་འདུག་ད་ཆོས་ཉན་པའི་ཚུལ། ད་འདི་ཆོས་བཤད་པའི་ཚུལ་ལ་ནི། ད་ཉན་པའི་ཚུལ་དེ་སོང་ནས་ཆོས་བཤད་པའི་ཚུལ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ལ་ས་བཅད་བཞི་ན་བཞི་བྱས། ཆོས་བཤད་པའི་ཕན་ཡོན་བསམ་པ། ཆོས་བཤད་པའི་ཕན་ཡོན་བསམ་པ། སྟོན་པ་དང་ཆོས་ལ་རིམ་གྲོ་བསྐྱེད་པ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། དེ་ནས་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར། ད་ཆོས་བཤད་པའི་ཕན་ཡོན་དེ་ཚོ་བྱས་ནས་ཆོས་བཤད་མཁན་ཡིན་ན་ཆོས་བཤད་པའི་ཕན་ཡོན་དེ་བསམ་བློ་བཏང་ནས་བཤད་དགོས་རེད་མ་གཏོགས་གང་བྱུང་མང་བྱུང་བྱས་བསྡད་ན་ཆོས་ཆོས་སུ་འགྲོ་གི་ཡོད་མ་རེད། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ་ཟེར་ཡ་དེ་གལ་ཆེན་པོ་རེད་དོ། ཀུན་སློང་ག་འདྲ་གཅིག་གི་ཐོག་ནས་ཆོས་བཤད་དགོས་ཀྱི་ཡོད་མེད་དེ་དོ་སྣང་མ་བྱས་པ་ཡིན་ན། འདི་ནི་ཁ་སང་ཞུས་པ་ནང་ལྟར་རེད། ཆོས་བཤད་པ་དེ་ཡང་ཅིག་ད་ག་སེ་ལེགས་སྦྱར་བཤད་བསྡད་པའི་བཟོ་འདྲ་པོ་ཅིག་དང་སྒྲུང་བཤད་བསྡད་པའི་བཟོ་འདྲ་པོ་དང་། འོ་ད་དེ་འདྲ་གི་ཀུན་སློང་ངན་པ་དེ་འདྲ་ཆགས་འགྲོ་གི་རེད་བ། ད་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར། དང་པོ་ནི། བསྙེན་བཀུར་དང་སྙན་གྲགས་ལ་སོགས་པའི་ཟང་ཟིང་ལ་མི་ལྟ་བའི་ཆོས་སྟོན་པ་ནི་ཤིན་ཏུ་ཕན་ཡོན་ཆེ་སྟེ། བརླག་པའི་བསམ་པ་བསྐུལ་བ་ལས་ཀྱང་ལྷག་བསམ་བསྐུལ་བའི་མདོ་ལས་གསུངས་ཀྱི་ཡོད། བྱམས་པ་ངན་ཤུགས་ཀྱིས་བསྟན་ཏེ་ཟང་ཟིང་མེད་པའི་ཆོས་ཀྱི་སྦྱིན་པ་རྙེད་པ་དང་། བཀུར་སྟི་མི་འདོད་པར་ཆོས་ཀྱི་སྦྱིན་པ་སྦྱིན་པ་གང་ཡིན་པ་དེ་ཡི་ཕན་ཡོན་ཡིན་ཏེ། ཟེར་ད། ངན་ཤུགས་གང་ཞེ་ན་འདི་ལྟ་སྟེ། དྲན་པ་དང་ལྡན་པར་འགྱུར་བ་དང་། བློ་གྲོས་དང་ལྡན་པར་འགྱུར་བ་དང་། བློ་དང་ལྡན་པར་འགྱུར་བ་དང་། འོ་ད་དེ་ནི། བློ་དང་ལྡན་པར་འགྱུར་བ་དང་། བརྟན་པ་དང་ལྡན་པར་འགྱུར་བ་དང་། འགྱུར་བ་དང་། དེ་ནི་འདོད་ཆགས་ཆུང་བར་འགྱུར་བ་དང་། ཞེ་སྡང་ཆུང་བར་འགྱུར་བ་དང་། གཏི་མུག་ཆུང་བར་འགྱུར་བ་དང་། བདུད་ཀྱི་སྡེ་ལ་གླགས་མི་རྙེད་པར་འགྱུར་བ་དང་། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དེ་ནི་དགོངས་པར་འགྱུར་བ་དང་། མི་མ་ཡིན་པ་རྣམས་དེ་ལ་སྲུང་བར་འགྱུར་བ་དང་། ལྷ་རྣམས་དེ་ལ་དེ་ནི་གཟི་བྱིན་སྐྱེ་བར་འགྱུར་བ་དང་། མི་མཛའ་བ་རྣམས་ཀྱིས་དེ་ལ་དེ་ནི་གླགས་རྙེད་པར་མི་འགྱུར་བ་དང་། དེའི་མཛའ་བཤེས་རྣམས་ཀྱིས་དེ་ནི་མི་ཕྱེད་པར་འགྱུར་བ་དང་། ཚིག་རྩུབ་པར་འགྱུར་བ་དང་། དེ་ཡི་མི་འཇིགས་པ་ཐོབ་པར་འགྱུར་བ་དང་། ཡིད་བདེ་བ་མང་བར་འགྱུར་བ་དང་། མཁས་པ་བསྔགས་པར་འགྱུར་བ་དང་། དེའི་ཆོས་ཀྱི་སྦྱིན་པ་དེ་ཡང་དེ་ནི་རྗེས་སུ་དྲན་པར་བྱ་བ་ཡོད་པར་འགྱུར་ཏེ་ཞེས་སོགས་མདོ་སྡེ་དུ་མར་གསུངས་པའི་ཕན་ཡོན་ལ་སྙིང་ཐག་པ་ནས་མོས་པ་བསྐྱེད་པའོ། ད་ཆོས་བཤད་པའི་ཕན་ཡོན་རེད། དེ་ལ་བདེན་པ་དང་ལྡན་པ་ནི་བསླབ་བཏུས་རྒྱུད་གསར་དུ་མོས་པ་དང་ལྡན་པར་འགྱུར་ལ། རྒྱུད་རྙིང་ཁ་ཅིག་ལས་ནི་བསྟུན་པ་དང་ལྡན་པར་འགྱུར་རོ། འགྱུར་རོ་ཟེར་ན་དོན་དག་སྟོན་པ་དང་ཆོས་ལ་རིམ་གྲོ་བསྐྱེད་པ་ནི། རྒྱལ་བའི་ཡུམ་གསུངས་པ་དང་། བཅོམ་ལྡན་འདས་ཉིད་ཀྱིས་གདན་བཤམས་པ་སོགས་མཛད་པ་ལྟར། ཆོས་དེ་སངས་རྒྱས་ཀྱི་དེ་ནི་འདི་ཡང་དེ་ནི་བསྐུལ་བའི་ཞིང་ཡིན་པས། ད་ཆོས་རེད་པ་དང་། ཆོས་དེ་ནི་བས། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལ་ཡང་དེ་ཡིན་ད་ཆོས་བཤད་པའི་ཁ་ཐུག་ལ་ཡང་ནི་ཁོ་རང་རང་གིས་བས་ཕྱག་བསྟར་ནས་དེ་ནི་གདན་བཤམས་པ་བྱས་ནས་དེ་ག་ལ་ཡར་བཞུགས་ཆོས་གསུངས་ཡང་། དེ་ག་རེ་རེད་ཟེར་ན་ཁོ་རང་གིས་ཡང་དེ་ནི་བཀྱག་བསྡད་ཀྱི་ཡོད་མ་རེད། དེ་ནི་ཆོས་དེ་སངས་རྒྱས་ཀྱིས་ཡང་དེ་ནི་གི་གུས་བཀུར་ཞུ་ས་གི་དེ་ནི་རེད་པ་དང་སྐྱབས་དངོས་ཟེར་དེ་འདི་ན་ཆོས་དེ་ཤིན་ཏུ་ནས་རྩ་ཆེན་པོ་རེད། ཡིན་ཙང་སངས་རྒྱས་ཀྱིས་ཡང་གུས་བཀུར་མཛད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཆོས་ལ་གུས་བཀུར་བྱེད་དགོས་རེད། དེ་བྱས་ན་ཆོས་ལ་གུས་བཀུར་བྱེད་མཁན་ཡིན་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་ཡག་དེ་ནི་དེ་རྒྱུ་བསགས་ཀྱི་རེད་པ་དང་། ཆོས་ལ་གུས་པ་ཆེན་པོ་དང་སྟོན་པའི་ཡོན་ཏན་དང་བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བསྐྱེད་པར་བྱའོ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ་ལ། བསམ་པ་ནི་བློ་གྲོས་རྒྱ་མཚོས་ཞུས་པ་ལས་གསུངས་པའི་འདུ་ཤེས་ལྔ་བཞག་སྟེ་རང་ལ་སྨན་པ་དང་། ཆོས་ལ་སྨན་དང་། ད་གིན་དེ་བར་རྒྱུ་ཡར་བ། ཆོས་ཉན་པ་ལ་ནད་པ་དང་། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པ་དང་། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་བསྐྱེད་པ་དང་། འཁོར་ལ་བྱམས་པ་བསྒོམ་པ། གཞན་མཐོ་བར་དོགས་པའི་ཕྲག་དོག་དང་། ད་འདི་ཕྱིན་ཅི་ལོག་དེ་དང་དེ་ནས་བསམ་བློ་བཏང་མི་རུང་བ། ཆོས་བཤད་མཁན་ཡིན་ན་འདྲ་བསམ་བློ་བཏང་མི་རུང་བ་དེ་འདི་རེད། གཞན་མཐོ་བར་དོགས་པའི་ཕྲག་དོག་དང་། ཕྱི་བཤོལ་བྱེད་པའི་ལེ་ལོ། ཡང་ཡང་ཆད་ནས་ངལ་བའི་སྐྱོ་བ་དང་། དེ་ནས་བདག་ཉིད་སྒྲོགས་ཤིང་གཞན་གྱི་སྐྱོན་སྨྲ་བ་དང་། ཆོས་ལ་དཔེ་མཁྱུད་བྱེད་པ་དང་། ད་ཟས་གོས་ལ་སོགས་པའི་ཟང་ཟིང་ལ་ལྟ་བ་དེ་སྤངས་ཏེ་ཟེར། ད་བསམ་བློ་བཏང་མི་རུང་བ་དེ་འདི་རེད། གཞན་ལ་བས་ད་མཐོ་དོགས་དང་། དེ་ནས་ཕྲག་དོག་དང་ང་རྒྱལ་དང་། ད་ག་ནང་བཞིན་གྱི་དེ་ནས་གཞན་གྱི་སྐྱོན་གླེང་བ་ལ་སོགས་པ་དང་། ཆོས་ལ་དཔེ་མཁྱུད་བྱེད་པ་ཟེར་ན། ཆོས་ལ་དཔེ་མཁྱུད་ཟེར་ན་སེར་སྣ་བྱེད་པ་རེད། ཆོས་ལ་སེར་སྣ་བྱེད་པ་གཅིག་བཤད་རོགས་གཅིག་གསུང་རོགས་ཟེར་སོང་སུ་ཤེས་ཀྱི་ཡོད་ན་ཡང་། ཨ་ནི་དེ་སེར་སྣ་རུ་བྱས་ནས་ཡང་ཅིག་མན་ངག་བཟང་པོ་རེ་ཅིག་ཡོད་འདུག་འདུག་ད་དེ་ངས་ཤེས་ཀྱི་མེད། ད་ད་མ་འོངས་པ་ཞིག་མི་མང་པོ་བྱུང་ན་ངས་ཤེས་ཀྱི་ཡིན་ཟེར་རུ་ཡོད་པ། ད་ལྟ་ཁྱོད་རང་མི་ཞེ་དྲག་མི་འདུག་ཨ། ད་མི་མང་ཙམ་བྱུང་ངས་ཤེས་ཀྱི་ཡིན་ཟེར་ཏེ་ཆོས་ལ་དཔེ་མཁྱུད་བྱེད་པ་དེ་ཆོས་ལ་དཔེ་མཁྱུད་བྱེད་དེ་འགྲིག་གི་ཡོད་མ་རེད། ཁོ་དུས་ལ་བབ་ན་འདི་ནས་མ་སོང་ན་འདི་ནས་གསུང་དགོས་ཡ་དེ་འདྲས་ཡོང་གི་འདུག་བ། ཇི་ལྟར་མ་སོང་བར་མི་བྱའོ་ཟེར་ཞུ་དགོས་ཀྱི་ཡོད་པ་དེ། ཨ་ནི་ཁོ་དུས་ལ་བབ་ན་གདུལ་བྱ་ལ་ཕན་པ་དང་། གདུལ་བྱ་དུས་ལ་བབ་སོང་ན་གསུང་དགོས་ཀྱི་ཡོད། མི་གཅིག་ཡིན་ན་གསུང་གཉིས་ཡིན་ན་དེ་གསུང་དགོས་ཀྱི་ཡོད། བྱས་ཙང་དེ་གསུང་གི་ཡོད། ད་ག་ནང་བཞིན་གྱི་དེ་ནི་ཟང་ཟིང་ལ་དེ་འདྲའི་བལྟས་བྱས་ནས་རེད་བ། ད་འབུལ་བ་རུ་དེ་འདྲའི་དགོས་རོགས་ཡོད་པ་ཡིན་ན། ཨ་ནི་ཆོས་ཟབ་མོ་དེ་ཚོ་མར་ཁ་ཕྱེ་ནས་ན་དེ་ནས་བསྟན་བསྡད་པ་རེད་བ། དགོས་རོགས་ཡོད་པ་དེ་འདྲའི་དགོས་རོགས་མེད་པ་ཡིན་ན། དེ་ནི་ཉ་ལས་ཉོ་ལས་འདྲ་པོ་བྱས་ནས་སོ་སོས་ད་དེ་གས་ད་དཀའ་ལས་ཁག་གི་འདུག་ཟེར་བ་འདྲ་པོ་དེ་འདྲའི་བཤད་ཡ་ཆོག་པ་དེ་འདྲའི་ཆོས་ལ་སྐྱོ་བ་ཟེར་ད་རེད་བ་ད། དེ་བྱས་ན་འགྲིག་གི་ཡོད་མ་རེད་བྱས་པ་འདི་ལ་ག་རེ་ཡིན་ན་མི་གི། འདི་གསུང་ཡ་དེ་རེད། ངལ་བས་སྐྱོ་བ་དང་ཟེར་དེ་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་སྨྲ་བ་བརྩོན་ཅན་ལུང་གིས་ཕྱུག་དེ་ཉིད་རབ་ཏུ་བསྟེན་ན་མ་འདི་ནས་ཁ་སོགས་རེད། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཏེ་སྐྱོ་བ་དེ་དེ་རེད། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཏེ། སྐྱོ་བ་མི་བྱེད་པ་རེད། སེམས་ཅན་དེ་འདྲའི་གདུལ་བྱ་དུས་ལ་བབ་པ་དང་དད་པ་ཡོད་མཁན་ཚོས་ཆོས་ཞུ་དུས་ང་ནི་ཨ་ནི་ཅིག་དཀའ་ལས་ཁག་སོང་ཟེར་ཡ་འདྲ་པོ་ད་དཀའ་ལས་ཁག་གི་འདུག་ཟེར་བ་དཀའ་མདོག་མདོག་བྱས་ནས་ཆོས་ལ་དཔེ་རྒྱུ་བྱས་སོང་ན་སྐྱོ་བ་རེད་པ། ད་བཤེས་གཉེན་དེ་འདྲ་བྱས་ན་མི་འགྲིག་པ་རེད་པ་རེད། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། སྐྱོ་བ་སྤངས་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ། བྱས་ཙང་སྐྱོ་བ་དང་བདག་ཉིད་འདྲོག་པ་ལ་སོགས་པ་བྱས་ན་ཨ་ནི་ཆོས་བཤད་པའི་ཀུན་སློང་དེ་མི་རུང་བ་རེད་དོ། ཟང་ཟིང་ལ་ལྟ་བ་དེ་ཚོ་ཐམས་ཅད་ཕར་སྤངས་ནས་ད་རང་དང་གཞན་སངས་རྒྱས་ཐོབ་པའི་ཆེད་དུ་བསྟན་པའི་བསོད་ནམས་དེ་ཉིད་བདག་གི་བདེ་བའི་ཡོ་བྱད་དུ་སྙམ་དུ་བསམ་དགོས་པ་རེད། ད་དེ་ཀུན་སློང་བཅོས་ནས་པས་ཆོས་བཤད་མཁན་ཡིན་ན་སོ་སོའི་དང་པོ་ནས་ཆོས་ར་མ་སླེབས་པའི་སྔོན་ནས་པས་ཀུན་སློང་ཡག་པོ་བཅོས། ཞོགས་ཀས་ཡར་ལངས་ནས་སོང་ནས་པས་ཀུན་སློང་གི་འཕེན་པ་བཏང་ནས། ཀུན་སློང་ཟེར་ཡ་དེ་ད་ཞེ་དྲག་གི་གལ་ཆེན་པོ་རེད་མ། འཕེན་པ་བཏང་ནས་དེ་རིང་གི་དོན་ཆོས་གང་བཤད་རྒྱུ་དེ། རིམ་པ་ག་འདྲ་བ་དེ་བཤད་ཀྱི་ཡིན་ནའི་ས་བཅད་དེ་འབྲི་བའི་སྒོ་ནས་སྨོན་ལམ་སྐྱོང་། ད་བླ་མ་དང་ཆོས་ལ་དེ་ནི་གསོལ་བ་བཏབ། ཨ་ནི་བྱིན་རླབས་ཞུ། དེ་འདྲ་ལ་བརྟེན་ནས་ནི་རྒྱུ་ཚོགས་མ་ཚང་བ་མེད་པ་ཞིག་རེད་ནི་ད་གང་ཐུབ་ཐུབ་ཀྱི་བར་ནི་ད་ཀློག་པ་བསྒྲིམས་ཏེ་དེ་འདྲའི་འཕེན་པ་བཏང་དགོས་ཀྱི་ཡོད་རེད། དེ་བྱས་ནས་ཡང་ནི་མི་དེ་བཤད་པའི་ཁ་ཐུག་ལ་ཡང་དེ་ནི་ད་གིན་ཞུ་བ་ནང་ལྟར་བའི་སྟོན་པ་ཐུབ་དབང་རྡོ་རྗེ་འཆང་དེ་ནི་ང་རྒྱལ་དང་ལྡན་པའི་སྒོ་ནས་མ་དེ་ནི་གང་ཐུབ་ཐུབ་ཀྱི་བར་ནི་གདུལ་བྱ་ལམ་ལ་ཁྲིད་ཐུབ་ཡག་གི་ཐབས་ཤེས་དེ་ནི་སྦྱོར་དངོས་མཇུག་གསུམ་གྱི་ཐོག་ནས་ད་ཀུན་སློང་བཟང་པོའི་ཐོག་ནས་འོ་གསུང་དགོས་ཡག་པ་དེ་དེ་འདྲའི་ཕྱག་བཞེས་ཐུན་མོང་མ་ཡིན་པ་དེ་འདྲ་ཡིན་པ་རེད། འོ་དེ་ཚོ་མ་ཉམས་པའི་དགོས་ཀྱི་ཡོད་རེད། སྦྱོར་བ་ནི་ཟེར་ད་ཁྲུས་བྱས་ཤིང་གཙང་སྦྲ་དེ་བསྟེན་པ། ཆོས་བཤད་དུས་ག་ནས་ཨ་ནི་ཁྲུས་བྱས་གཙང་སྦྲ་བྱས་ཕྱག་དཔེ་དེ་ཚོ་ཡོད་པའི་གོན་ཞིབ་བྱས་ནས་ཨ་ནི་ཆོས་བྱེད་དགོས་རེད། ཆོས་གསུང་དགོས་རེད་ཟེར་བ་རེད། གོས་གཙང་མ་གོན་ཏེ་གཙང་ཞིང་ཡིད་དུ་འོང་བའི་དེ་ནི་ས་ཕྱོགས་སུ་ཆོས་ཀྱི་ཁྲི། དེ་ནི་ཆོས་ཀྱི་ཁྲི་དང་ཆོས་ཀྱི་ཁྲི་དང་སྟན་ལ་འཁོད་ནས་ཟེར་ན། འོ་ད་དེ་འདྲའི་གི་དེ་ནི་སྦྱོར་བ་མ་ཚང་བ་མེད་པ་དེ་འདྲའི་གཙང་ཞིང་ཡིད་དུ་འོང་བ་བྱས་ནས། ཨ་ནི་བདུད་ཚར་གཅོད་པའི་སྔགས་ཁ་ཏོན་དུ་འདོན་ན་དེའི་ཁོར་ཡུག་དཔག་ཚད་100་ཚུན་ཆད་དུ་དེ་ནི་བདུད་དང་བདུད་ཀྱི་རིགས་ཀྱི་ལྷ་རྣམས་མི་འོང་ལ་ཟེར་ཏེ། ཐོག་མར་ཁྲི་ཁ་ལ་ཡར་བསྡད་ནས་ཨ་ནི་བཤེས་གཉེན་འདོན་དགོས་ཡ་དེ་རེད། འཕགས་པ་དཀོན་མཆོག་གསུམ་ལ་ཟེར་བྱས་ནས་བཟློག་པ་དང་བཅས་པ་བཏོན། དེ་བདུད་ཚར་གཅོད་པའི་སྔགས་དེ་འདོན་མཁན་ཡིན་ན་དེའི་ཁོར་ཡུག་དཔག་ཚད་100་ཚུན་ཆད་དུ་ཡང་དེ་ནི་བདུད་ཀྱི་རིགས་ཀྱི་ལྷ་རྣམས་མི་འོང་བ་ཡིན་གསུངས། བར་ཆད་དེ་ཚོ་མར་བཟློག་ཡག་གི་ཆེད་དུ། དེ་བྱས་འོན་ཀྱང་བར་ཆད་བྱ་བར་མི་ནུས་པ། གལ་སྲིད་ཡོང་བ་ཡིན་ན་ཡང་བར་ཆད་བྱེད་ཐུབ་མ་རེད། བློ་གྲོས་རྒྱ་མཚོ་སྤྱོད་པ་ལས་གསུངས་པའི་སྔགས་དེ་འདོན་ན། གཞན་གྱི་བཞིན་གྱི་མདངས་རབ་ཏུ་གསལ་བའི་དོན་ངེས་པའི་ཡན་ལག་དཔེ་དང་གཏན་ཚིགས་དང་ལུང་དང་ལྡན་པ་བཤད་དེ། ད་དཔེ་དང་ལུང་རིགས་དང་ལྡན་པའི་སྒོ་ནས་བཤད་དགོས་ཡ། དམ་པའི་ཆོས་པདྨ་དཀར་པོ་ལས། མཁས་ཏེ་རྟག་ཏུ་ཕྲག་དོག་མེད་པ་ནི། སྣ་ཚོགས་དོན་ལྡན་སྙན་པའི་གཏམ་ཡང་སྟོན། ལེ་ལོ་དག་ཀྱང་རྣམ་པར་རབ་སྤངས་ནས། སྐྱོ་བ་ཉམས་པའི་འདུ་ཤེས་བསྐྱེད་མི་བྱ་ཟེར། དང་པོ་ནས་ད་ཆོས་འདི་ཤེས་ཡོང་དུས་ང་དང་པོ་ནས་པ་ད་ང་དཀའ་ལས་ཁག་ཡོང་གི་རེད་བསམ་པ་བྱས་ནས་དང་པོ་ནས་པ་ཞུ་བསྡད་ཀྱི་ཡོད་མ་རེད་བྱས་པ་རེད་ད། སྐྱོ་བ་ཉམས་པའི་འདུ་ཤེས་བསྐྱེད་མི་བྱ། ཁས་ལེན་མེད་པར་ཐམས་ཅད་རྣམ་པར་སྤང་། ཨ་ཡ། བྱམས་པའི་སྟོབས་ལ་འཁོར་ལ་བསྒོམ་པར་བྱ། གདུལ་བྱ་ལ་སྙིང་རྗེ་བརྩེ་བ། ཉིན་མཚན་དུ་ཡང་ཆོས་མཆོག་རབ་ཏུ་སྒྲུབ། མཁས་པ་དེ་ནི་བྱེ་བ་ཕྲག་བཅུ་སྟེ། འདི་ནི་འཁོར་རྣམས་མགུ་ཞིང་བདེ་ཞིང་དགའ་བར་བྱེད། དེ་ལ་ནམ་ཡང་འདོད་པ་ཅུང་ཟད་མེད། ཟས་དང་སྐོམ་དང་བཟའ་དང་བཅའ་བ་དང་གོས་དང་། འདི་ནི་གོས་དང་མལ་ཆ། ཆོས་གོས་རྣམས་དང་ནི། ན་བའི་གསོས་སྨན་དག་ཀྱང་མི་བསམ་སྟེ། འཁོར་རྣམས་ལ་ནི་ཅི་ཡང་མི་སྣང་ངོ་ཟེར་ད། འདོད་པ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་མ་རེད་བྱས་ཏེ། ཆོས་ཆོས་སུ་འགྲོ་བ་ཅིག་བྱེད་བསམ་ན། གཞན་དུ་མཁས་པ་རྟག་ཏུ་བདག་ཉིད་དང་། སེམས་ཅན་འདི་དག་སངས་རྒྱས་འགྲུབ་པར་ཤོག་ཕན་ཕྱིར་འཇིག་རྟེན་ཆོས་ཀྱིས་བསྟན་པ་སྟེ། འཇིག་རྟེན་ཆོས་གང་བསྟན་པ་དེ། བདག་གི་བདེ་བའི་ཡོ་བྱད་ཀུན་སྙམ་སེམས། ཞེས་གསུངས་སོ། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར། ད་ཆོས་བཤད་ན་བཤད་ས་གི་ཡུལ་དེ་ག་འདྲ་ཅིག་ལ་བཤད་དགོས་རེད། ག་འདྲ་ཅིག་བྱུང་ན་དེ་ནི་བཤད་མི་རུང་བ་ཡིན་པ་དེ། འདུལ་བའི་མདོ་ལས་མ་གསོལ་བར་མི་བྱའོ། ད་གསོལ་བ་མ་བཏབ་པ་ཡིན་པས་ན། སྤྱིར་བཏང་བྱས་པ་ཡིན་ན་གསོལ་བ་མ་བཏབ་པ་ཡིན་པ་ཡིན་ན། ཆོས་གསུང་རོགས་ཟེར་བ་གསོལ་བ་མ་བཏབ་པ་ཡིན་ན་ཨ་ནི་ཆོས་བཤད་མཁན་ཡིན་ཟེར་འགྲོ་ཡ་ཡོད་མ་རེད་ཟེར་བ་རེད། མིས་ཆོས་བཤད་རོགས་ཞེས་མ་ཟེར་ན་ཡང་ང་ཆོས་ཅིག་བཤད་ཡ་ཡོད་དེ་ཉན་མཁན་སུ་ཨ་ཡོད། ཆོས་ཉན་མཁན་ཡོད་པས་ཟེར་ནོ། མ་གསོལ་བར་མི་བྱ་བ་བྱེད་པ་རེད། མི་མང་དེ་འདྲ་སྲིད་ལ་མར་འགྲོ་ནས་མི་ཉན་མཁན་འདི་ན་ཆོས་བཤད་དེ་ནི་ག་ཚད་དེ་འདྲ་འདུག་ཨ། ཁྱབ་བསྒྲགས་བྱས་ཆོས་བཤད་ཡོང་གི་ཡོད་ད་ཟེར་བྱས་ནས་དང་པོ་ཁོ་ལ་ཞུ་མཁན་མེད་དུས་ག་ནས་ཁྱབ་བསྒྲགས་བྱས་ཚགས་པར་བཀྲམ། དེ་ནས་མཛད་རིམ་ཕར་ཡག་ཐག་ཆོད་དེ་འདྲ་བཟོས། གྲོང་ཁྱེར་དེ་འདྲ་ནང་ཕར་བཀྲམ་ནས་ང་སང་ཉིན་ཚེས་པ་11་ལ་ཆོས་བཤད་ཡོང་གི་ཡོད་ཟེར་ཤོག་ཟེར་ལ་བཀྲམ་བྱས་དེ་འདྲ་ཡོད་རེད་བ། དེ་མ་སོང་ན་མི་ཡག་པོ་བྱེད་པ་རེད། ད་མི་གེ་མར་ཕྱིན་ནས་བྱེད་དུས་ག་ན་མི་འདི་ཚོ་དེ་ནས་སླེབས་ཡོང་གི་རེད་བ། ད་ཁ་ཤས་ཆོས་བཤད་མེད། ཁ་ཤས་ཆོས་ཧ་གོ་གི་རེད། ཆོས་ཧ་གོ་གི་མ་རེད། ཆོས་ཧ་མ་གོ་མཁན་ཚོ་གིས་ཆོས་བཤད་ཡོང་གི་ཟེར་ཁྱབ་བསྒྲགས་ཞེ་པོ་བྱེད་དུས་ད་མི་འདི་སྐད་གྲགས་ཆེན་པོ་རེད་ཅིག་མེད་འགྲོ། དེ་ཞི་བ་དེ་ལ་ཅིག་ཞག་པ་རྒྱག་མཁན་རེད་བ། ད་དེ་འདྲ་ཅིག་མེད་འགྲོ་འདྲ་བ་བསམ་མང་པོ་ཅིག་སླེབས་ཡོང་གི་རེད་བ། ད་ཨ་ནི་འདྲ་མ་འདྲ་ཡོང་གི་རེད་བ། ད་དེ་ཡོང་དུས་ག་ནས་ད་ཁོ་ཚོ་དད་པ་ཡོད་ན་འདྲ་མེད་ན་འདྲ། དེ་ནས་མི་མང་པོ་བྱུང་ན་ཨ་ནི་གདམས་ངག་རྩ་ཆེན་པོ་དེ་ཚོ་ཁ་མར་ཕྱེ་ནས་དེ་ནས་དཀྱིལ་འཁོར་བཤམས་དགོས་ཀྱི་འདུག་ན་དཀྱིལ་འཁོར་བཤམས། རྡུལ་ཚོན་བླུག་དགོས་ཀྱི་འདུག་ན་རྡུལ་ཚོན་བླུག་གང་དྲག་ཅི་དྲག་བཞིན་ཁོ་ཚོའི་སྔོན་དེ་ལ་པ་དེ་ནས་ཡོད་རྒྱུ་མེད་ན་གང་བ་བཏོན་ནས་དེ་ཁྲིད་དགོས་ཀྱི་རེད་བ། ད་ཆོས་ར་བཤད་ནས་དེ་ནས་རྒྱང་བསྒྲགས་ནང་བཤད་ཀྱི་དེ་མ་བཟོ་བ་མི་བྱའོ། འདི་དེ་རེད་ད། གསང་སྔགས་ཡིན་ན་ཁྲོམ་བསྒྲགས་བྱེད་དགོས་རེད་བ། ད་གསང་སྔགས་ཁྲོམ་བསྒྲགས་ཀྱི་ཉེས་པ་དེ་བརྗོད་མི་ཤེས་པ་ཡོད་རེད་བ། ད་དེ་འདྲ་ཡོད་རེད་བ། ད་འདི་མ་གསོ་བར་མི་བྱའོ་ཟེར། ད་དེ་རེད། འདུས་མདོ་དང་། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་དེ་གསུངས་ཡོང་དུས། འདུལ་བའི་མདོ་ལས་མ་གསོ་བར་མི་བྱའོ་ཞེས་གསུངས་པ་ལྟར་གསོལ་བ་མ་བཏབ་པར་མི་བཤད་ཅིང་གསོལ་བ་འདེབས་པ་ལའང་དེ་ནི་སྣོད་བརྟག་དགོས་རེད། གལ་སྲིད་གསོལ་བ་བཏབ་སོང་ན་ཡང་ལམ་སང་ནི་མ་བྱེད་པ་བྱས་ནས་བརྟག་དཔྱད་བྱས། དེ་གསོལ་བ་བཏབ་མཁན་དེ་ག་རེ་སྣོད་དུ་རུང་བ་ཅིག་རེད་འདུག་རེད་མི་འདུག་རྒྱུད་ལ་ཕན་ས་རེད་ཕན་ས་མ་རེད། སྙིང་ཁོང་རུས་པའི་གཏིང་ནས་དེ་ནི་ཞུས་བཞག་པ་ཅིག་རེད་འདུག་མེད་འདུག་རེད་མི་འདུག་བསམ་དགོས། དེ་འདྲའི་གི་ད་བརྟག་དཔྱད་བྱེད་སྟངས་ལ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་བྱས་བརྟག་དཔྱད་བྱེད་དགོས། སྣོད་དུ་ཤེས་ན་མ་གསོ་བར་མི་བྱའོ། ད་དངོས་གནས་གདུལ་བྱ་དེ་སྣོད་དུ་རུང་བ་ཅིག་དང་ཁོ་ལ་བསྟན་པ་ཡིན་ན་ཐར་པའི་གོ་འཕང་ལ་འགྲོ་ཐུབ་ཡ་དེ་ནི་རྒྱུད་དུལ་བ། ད་བརྟན་ཞིང་དུལ་ལ་བློ་གྲོས་ལྡན་པ་དེ་འདྲའི་གི་དེ་ནི་གཡོ་དང་སྒྱུ་མའི་སྔགས་ལ་རྒྱུན་ཤེས་ཤིང་དེ་འདྲ་ཅིག་རེད་འདུག་ན། དེ་ནས་རེད་བ་དང་། དེ་འདྲ་ཅིག་རེད་འདུག་ན་ཁོས་གལ་སྲིད་གསོལ་བ་ཡང་མ་བཏབ་ན་ཡང་ཤེས་དགོས་ཀྱི་ཡོད་རེད། ཁ་ཤས་དེ་འདྲ་ཡིན་པ་ཡིན་ན་ཡང་གསོལ་བ་དེ་འདྲ་ཡོད་རེད་བ། ཁ་ཤས་རྒྱུད་པའི་དོ་པོ་བྱས་ནས་པའི་དངོས་གནས་དྲང་གནས་ཀྱི་དང་བློ་གྲོས་དང་ལྡན་པ་དེ་ནས། ཆོས་དེ་ཉན་པ་ལ་བརྟེན་ནས་ཁོ་རང་དེ་ནས་རྒྱུད་གྲོལ་ཐུབ་ཡག་གི་དེ་འདྲའི་གི་དང་དུས་ལ་བབ་པ་ཡིན་པ་ཤེས་སོང་ན། ཨ་ནི་དེ་འདྲའི་གི་ཤེས་པ་དེ་གསོལ་བ་ཡང་མ་བཏབ་ན་ཡང་ད་ཁོ་ལ་ཆོས་བཤད་ཀྱི་ཡིན་འདུག་ད་རང་ད་བྱས་ནས་ཁོ་ཆོས་ཉན་བཅུག་ཡག་དེ་འདྲའི་ད་རེད་ཙང་དེ་འདྲ་ཡོང་གི་རེད་བ། ད་གདུལ་བྱ་དེ་འདྲ་ཉུང་ཉུང་རེད་བ། ད་གྲོང་ཁྱེར་ནང་ལ་དེ་འདྲ་དེ་ཕར་བཤད་བཞིན་དེ་འདྲའི་ད་ཁག་པོ་རེད་བ། དེ་འདྲའི་ཁག་པོ་རེད་བ། ད་དེ་ད་འདི་བཟོ་རེད་བ་རེད། དེ་དང་། གསོལ་བ་མ་བཏབ་པར་མི་ཤེས་ཤིང་གསོལ་བ་འདེབས་པ་ལ་ཡང་དེ་ནི་སྣོད་བརྟག་པ་དང་སྣོད་དུ་ཤེས་ན། གལ་སྲིད་སྣོད་དུ་ཤེས་སོང་ན་མ་གསོལ་བ་ཡང་དེ་ནི་བཤད་དུ་རུང་བ་དེ་འདྲ་ཅིག་ཡོད་རེད། དེ་མདོ་ཏིང་ངེ་འཛིན་རྒྱལ་པོ་ལས་ཆོས་ཀྱི་སྦྱིན་པའི་ཆེད་ཀྱི་ཕྱིར། གལ་ཏེ་ཁྱོད་ལ་གསོལ་འདེབས་ན། རབ་དགྱེས་བདག་གིས་མ་བསླབས་ཞེས། མ་བསླབས་ཞེས་ཐོག་མར་ཚིག་འདི་བརྗོད་པར་བྱ་ཟེར། ཁྱོད་ནི་ཤེས་ཤིང་མཁས་ཡིན་ན། བདག་ཉིད་ཆེན་པོའི་མདུན་དུ་ནི། བདག་གིས་ཇི་ལྟར་ཤེས་ནུས་ཞེས། ཁྱོད་ཀྱིས་དེ་སྐད་བརྗོད་པར་བྱ། མདོ་ཏིང་ངེ་འཛིན་རྒྱལ་པོ་གི་ཚིག་འཕྲལ་དུ་བརྗོད་པར་མི་བྱ་ཡི། སྣོད་ལ་བརྟག་པ་བྱས་ནས་བྱ། གལ་ཏེ་སྣོད་ནི་ཤེས་གྱུར་ན། གསོལ་མ་བཏབ་ཀྱང་བཤད་པར་བྱ། ཞེས་གསུངས་སོ་ཟེར། ཁུངས་དེ་དེ་རེད། གཞན་ཡང་འདུལ་བའི་མདོ་ལས། འདུག་པ་ལ་འགྲེང་སྟེ་ཆོས་མི་བཤད་པར་རོ། ཉལ་བ་ལ་འདུག་སྟེ་ཆོས་མི་བཤད་པར་རོ། ཟེར་དུས་གང་ལ་ནི་ཆོས་བཤད་མཁན་དེ་མར་བསྡད། ཉན་མཁན་དེ་ཡར་ལོངས་བསྡད་པ་དེ་དག་ལ་ཆོས་བཤད་རྒྱུ་ཡོད་མ་རེད། དེ་བྱས་ཏེ་ང་ཚོས་ངས་ད་གིན་ཞུས་པ་དེ་རེད། གྲོང་ཁྱེར་ནང་མར་ཁྲིད་རྒྱག་ཟིན་སོ་སོ་བསྡད་དང་མི་གང་ལ་ལངས་བསྡད་ཡོད་རེད། མི་སྐད་ཁ་ཤས་རྐུབ་བཀྱག་རྒྱག་བསྡད་ཡོད། ཁ་ཤས་ཡར་ལངས་ནས་ཡར་ད་དེ་ཆོས་བཤད་བྱས་ན་འདུལ་བ་ལས་འགལ་འགྲོ་གི་འདུག་བ། འདི་འདུག་བ། འདུག་པ་ལ་འགྲེང་སྟེ་མི་བཤད་པའོ་བྱས། དེ་ནི་ཉལ་བ་ལ་འདུག་སྟེ་དེ་ནི་ཆོས་མི་བཤད་པའོ། འོ་ཡ་སྟན་མཐོན་པོ་ལ་འདུག་པ་ལ་དེ་ནི་སྟན་དམའ་བ་ལ་འདུག་སྟེ་མི་བཤད་པའོ། ད་དེ་འདྲའི་མང་པོ་འདུག་བ། གྲོང་ཁྱེར་ཆེན་པོ་ཁྱབ་བསྒྲགས་དེ་འདྲ་ཧོལ་སོགས་འདི་འདྲ་ནང་བཞིན་ཆོས་ཉན་མཁན་དེ་ཚོ་རྩ་ཐོག་ལས་ཀྱི་ཡོད་རེད། ཡ་དེ་འདྲ་སྡིངས་ཆ་ཆེན་པོ་དེ་འདྲ་ཡར་འདུག་བ། ཆོས་གསུང་མཁན་དེ་ས་སྐྱེ་མི་མཁན་སྡིངས་ཆ་དམའ་པོ་མེད་དེ་ཡར་འཐེན་ནས་ཆོས་བཤད་དགོས་དེ་འདྲ་མང་པོ་འདུག་བ། དེ་འདྲ་བྱས་ན་འདི་སྟན་མཐོ་བ་ལ་འདུག་པ་ལ་སྟན་དམའ་བ་ལ་ཟེར་དེ་དེ་རེད། ད་མི་བཤད་པར་རོ། ངན་པ་དང་བཟང་པོ་ཡང་དེ་བཞིན་ནོ་ཟེར་ཏེ། ད་ཆོས་བཤད་པ་དང་མི་བཤད་པའི་ཁྱད་པར་དེ་ཚོ་ད་ཁྱད་པར་གནང་དགོས་ཡ་དེ་འདྲ་རེད། མདུན་དུ་འགྲོ་བ་ལ་ཕྱི་ནས་འགྲོ་ཞེས་མི་བཤད་པའོ། ཆོས་ཉན་མཁན་དེ་སྔོན་ལ་འགྲོ། ཆོས་བཤད་མཁན་དེ་རྒྱབ་ལོགས་བསྡད་ནས་ཡང་མདུན་ལ་ཡར་བཤད་བསྡད་པ་དེ་རུང་གི་མ་རེད། ལམ་ནས་འགྲོ་བ་ལ་ལམ་གྱི་འགྲམ་ནས་འགྲོ་ཞེས་མི་བཤད་པ། ད་ནི་མཉམ་དུ་ལམ་ཁ་སྒྲིག་སྒྲིག་ཞིག་འགྲོ་གི་ཡོད་ན་ནི་འགྲམ་ལ་འགྲོ་དེ་ཉིད་དེ་ནི་དེ་དཀྱིལ་ལ་འགྲོ་དེ་ཉིད་དེ་ལ་མི་བཤད་པ་རེད། དེ་ལ་མི་བཤད་པ། མགོ་བོ་གཡོགས་པ་དང་། ཨ་ནི་མཛེས་པ་དང་བཟའ་བ་དང་དེ་ནས་གཉའ་གོང་དུ་བསྣོལ་བ་དང་། ད་དེ་མགོ་བོ་གཡོགས་པ་དང་། མགོ་གཡོགས་རྔ་གཡོགས་འདྲ་པོ་བྱས་དེ་འདྲ་ཅིག་བྱས་ཏེ་ཉེ་འདྲ་པོ་དེ་ཚོ་ལ་དེ་ནས་ཆོས་མི་བཤད་པ། ཆོས་ཉན་རྒྱུ་ག་ན་དེ་ནས་རེད་པ་ད། དེ་ནས་རེད་པ་ད། པུས་མཛུབ་ཐལ་མོ་སྦྱར་ནས་ནི་ཟེར། པུས་མཛུབ་ཐལ་མོ་སྦྱར་ནས་ནི་ཟེར། ཙོག་ཙོག་བྱས་ནས་ཡག་པོ་ཅིག་བྱས་ནས་ཉན་དགོས། ཡང་ཅིག་མགོ་གཡོགས་དེ་གའི་བཟོ་འདྲ་པོ་ཅིག་དེ་ནས་སྐད་ཆ་བཤད་དུས་པ་བཟོ་ཚ་པོ་ཚོ་བྱས་དེ་ནས་ཆོས་བཤད་ན་ཡང་འགྲིག་གི་ཡོད་མ་རེད། དེ་དེ་བྱས་ཡག་ཙོག་ཙོག་ཡག་པོ་ཅིག་བསྡད་ནས་བསྡད་དགོས་ད། པུས་མོ་དེ་ཚོ་ཕར་ན་ནས་དེ་ཚོ་ཡང་ལངས་མ་ཐུབ་པ་དེ་འདྲ་ཅིག་བཟོས་སོང་། འདི་བྱ་བ་རེད་ཟེར། མགོ་གཡོགས་པ་དང་ཨ་ནི་མཛེས་པ་དང་ཟེར་དོ། བཟའ་བ་དང་ཟེར། ཁ་ལག་ཟ་བསྡད་མཁན་དེ་འདྲ་ཡིན་ན་ཁ་ལག་ཟ་བསྡད་ཀྱི་འདུག་ན་དེ་ལ་ཆོས་བཤད་རྒྱུ་ཡོད་མ་རེད། ཁ་ལག་ཟ་བསྡད་ན་ཨ་མཆོག་གོ་མ་རེད། ཟ་བསྡད་ན་ག་ཅི་བཤད་ན་གོ་མི་འདུག་ཨ། འདི་རེད་ཅི་ཡོད་རེད། བཟའ་བ་དང་གཉའ་གོང་དུ་བསྣོལ་བ་ཟེར་ཏེ། དེ་ནས་ད་ལག་པ་འདི་འདྲའི་གཉའ་ལ་བཞག་བསྡད་ཡག་བཟོ་འདྲ། འདི་འདྲའི་ད་མགོ་ལག་པ་ལ་བཞག་བསྡད་པ་བཟོ་འདྲ། དེ་འདྲ་ཡོད་ན་ཆོས་ཉན་མཁན་དེ་དེ་འདྲ་ཡིན་ན་དེ་ལ་བཤད་དུ་མི་རུང་བ། དེ་ལ་བཤད་དུ་མི་རུང་བ། ཨ་ནི་ལྟག་པ་བསྣོལ་བ་ལ་མི་བྱའོ། མགོ་དོ་གལ་ཅན་དང་ཞྭ་གྱོན་པ་རེད་ཟེར་ན། མགོ་དོ་གལ་ཅན་དང་དེ་སྐྲ་ཡོད་པ་ཡིན་ན། སྐྲ་ཡོད་མཁན་དེ་འདྲ་ཡིན་ན་སྐྲ་ཡག་པོ་མགོ་ལ་ཡང་བསྡམས་ནས་ཡོད་བསྡད་པ་དེ་འདྲ་ཡོད་པ་ན་དེ་འདྲའི་བཟོ་འདྲ། རྒྱལ་པོ་དེ་ཚོ་གིས་ཆོས་ཞུ་དུས་སྐབས་ལ་སྐྲ་དེ་བས་བསྡམས་བྱས་མར་བླུག་གི་འདུག་བ། མར་བླུགས་ནས་ནི་ཆོས་ཉན་གྱི་ཡོད། རྒྱལ་པོ་དེ་ཚོ་ཡིན་ན། སྔོན་སངས་རྒྱས་ཞལ་བཞུགས་པའི་སྐབས་སུ་སྐྱེས་རབས་34པ་ན་ཡོད་པ་ད་ལོ་རྒྱུས་དེ་ཚོ་མང་པོ། སྐྱེས་རབས་34པ་ན་དེ་ནས་སྨོན་ལམ་གྱི་སྐྱེས་རབས་གསུངས་བསྡད་ཡ་དེ་གི་ནང་ན་ཡོད་པ་ད་མཛད། དེ་ནས་མཛད་བརྒྱ་དཔག་བསམ་འཁྲི་ཤིང་དེ་ཚོ་ན་རྒྱལ་པོ་གིས་ཆོས་དེ་ནས་སྟོན་པ་ཙམ་དུ་ཆོས་ཞུ་བའི་ཁ་ཐུག་ལ་ཡང་དང་པོ་རྒྱལ་པོ་ཁོ་རང་ལ་འདུག་སྟེ་བྱས་པ་བྱས་ནས་པའི་འཁོར་མང་པོ་ཁྲིད་ནས་ཡོང་དགོས་ཀྱི་ཡོད་ལ། ད་མི་མང་སེམས་ལ་ཡོང་གི་ཡོད། སྟོན་པ་ཁྲིད་ལ་སླེབས་ཡོང་དུས་གང་ན་ཨ་ནི་མི་མང་དེ་ཚོ་ཕར་ཕར་ཕུད། ཕར་ཕར་མེད་པ་ཕར་བཟོས་ནས་མ་མཐོང་མ་མཐོང་ས་ལ་ཨ་ནི་རྒྱལ་པོ་མགོ་དོ་གལ་དེ་ཚོ་གང་ག་སྐྲ་དེ་ཚོ་གང་ག་ཕར་བླུགས་འདུག་དེ་ཚོ་ཕར་ཕར་ཁྱེར་ནས་ཕར་གཞན་དག་ལ་ཕར་བཞག་ཨ་ནི་མར་གུས་གུས་ཞུམ་ཞུམ་བྱས་ནས་དེ་ནས་ཆོས་ཞུ་གི་ཡོད་རེད། ཆོས་གནང་གི་ཡོད་རེད། རྒྱལ་པོ་དེ་རེད། ཨ་ནི་ཞྭ་མོ་གྱོན་བསྡད་པ་ལ་སོགས་པ་དེ་ཚོ་ལ་ཡང་ཆོས་བཤད་ཡ་ཡོད་མ་རེད། ད་དེ་ཚོ་ཉེས་པ་ཡོད་རེད་པ། ཅོད་པན་དང་དེ་ནས་ཕྲེང་བ་ཅན་དང་ཨ་ནི་སྤྲས་པ་ལ་མི་བྱེད་པར་འགྱུར་རོ། གླང་པོ་ཆེ་དང་རྟ་ཞོན་པ་དང་ཁྱོགས་དང་བཞོན་པའི་སྟེང་ན་ནི། རྟ་ཞོན་པ་དང་གླང་པོ་ཆེ་ཞོན་པ་ལ་སོགས་པ་དེ་ཚོ་ལ་ཡང་དེ་ལ་ཡིན་ན་ཨ་ནི་ཆོས་ཉན་གྱི་ཡོད་ན་མར་བབས་དགོས་རེད། མར་ཐེབས། དེ་ནས་ཕྱི་ནང་གྱོན་པ་སོགས་ལྷམ་གོག་གྱོན་བསྡད་པ་དེ་ཚོ་མི་རུང་བ་བྱས་ལྷམ་གོག་མར་ཕུད་ནས་ཨ་ནི་ཆོས་ཉན་ནས་ཡོད་དགོས་རེད། དེ་ནས་འདི་རེད། ལྷམ་གོག་མར་ཕུད། དེ་ནས་ལྷམ་གོག་གོན་གོན་ག་ལ་ཡང་ཕྱག་འཚལ་ཡ་འདུག་ལྷམ་གོག་གོན་གོན་ག་ལ་ཆོས་ཉན་ཡ་དེ་ཚོ་མི་རུང་བ་རེད། དེ་མི་རུང་བ་རེད། དེ་འདྲ་ཡིན་ཙང་སྔ་མ་སྐྱབས་རྗེ་རྡོ་རྗེ་འཆང་བོད་ལ་ཕེབས་དུས་ག་ལ་བོད་པའི་ང་ཚོའི་བོད་ཡུལ་མི་དེ་ཚོ་ད་ག་རེ་ཟེར་དགོས་རེད། འཕྲོད་བསྟེན་ཞེ་དྲག་ཡོད་མ་རེད་བ། འཕྲོད་བསྟེན་ཞེ་དྲག་མེད་པ་ཡིན་ཙང་དེ་ནས་ཁྲུས་རྒྱག་ཡ་དེ་ཉུང་ཉུང་རེད་བ། ད་རྐང་པ་ལག་པ་དེ་ཚོ་དེ་ནི་ཧ་ལམ་ལོ་རེ་རེ་ལ་འཁྲུ་དགོས་ཀྱི་མ་རེད། གནམ་གཤིས་གྲང་སར་འཁྲུ་གི་མ་རེད། མ་འཁྲུ་བའི་ཚེ་ལྷམ་གོག་གོན་གོན་པ་དང་ཉི་མ་ཉིན་གང་འགྲོ་དང་ལྷམ་གོག་གོན་གོན་ནང་ལོགས་ལ་བས་དག་པ་སོགས་དེ་འདྲ་ཞིག་རྐང་པ་ཁ་ལ་དག་པ་དེ་ཚོ་རིང་པོ་ཚོ་སྡོད་ཀྱི་འདུག་དེ་ནི་ཡང་ཁོ་མ་དཔེ་ན་དེ་ཡང་དྲི་མ་དེ་ཡོད་རེད་བ། དེ་ད་རིན་པོ་ཆེ་འདི་འདྲ་བཀའ་གནང་གི་འདུག་བ། སྔོན་མ་དེ་ལུང་པ་ཅིག་རིན་པོ་ཆེ་སྐུ་གོང་མ་དེ་སྐུ་གོང་མ་བཞུགས་སའི་གི་དེ་ནས་རི་ཁྲོད་ཡོད་ས་ཅིག་ལ་ཕེབས་ནས་བྱེད་དུས་གང་ན་ཆབ་མདོ་ལ་ཕེབས། དེ་བྱེད་དུས་གང་ན་ཨ་ནི་རིན་པོ་ཆེ་བཀའ་གནང་གི་འདུག་ད་ཁྱེད་རང་བྱས་ན་འདི་ནས་ཆོས་ཉན་མཁན་དེ་ཚོ་ལྷམ་གོག་དེ་ཚོ་མར་ཕུད་བྱས་ནས་མགོ་ལ་སྐྲ་དེ་ཚོ་མར་བཤིག་ནས་ཉན་དགོས་རེད་དེ། ད་ཁྱོད་རང་ཚོ་ལྷམ་གོག་གོན་ཤོག་གོན་ཤོག་ད་དྲི་མ་ག་གེ་སོང་། ལྷམ་གོག་གོན་ནས་དྲི་མ་རྒྱག་ཡོང་གི་རེད་ད། དྲི་མ་རྒྱག་སོང་ན་གང་ག་ལོ་དྲི་མ་དེ་འདྲའི་དེ་ཆོས་དེ་ཡག་པོ་དྲི་ཉན་བཅུག་པ་རེད། དེ་ནས་རྒྱག་དེ་དེ་བྱས་ལྷམ་གོག་གོན་བཅུག་ན་ཡག་གི་རེད་དགོངས་པ་རེད། དེ་ད་དེ་འདྲ་ཡག་རེད་ཅེ། ལྷམ་གོག་དེ་ཚོ་ཕུད་དགོས་ཀྱི་ཡོད་རེད་དེ་བྱས། ཤོ་བ་ནོར་ཡིན་ཏེ། རི་ཁྲོད་ཡོད་ས་དེ་དེ་དུས་དེ་གསུངས། འདི་རེད། གླང་པོ་ཆེ་དང་རྟ་ཞོན་པ་དང་། འོ་ད་དེ་ནི་རྟ་དང་ཁྱོགས་དང་རེད་ད། འདི་རེད། བཞོན་པའི་སྟེང་དུ་འདུག་པ་དང་མཆིལ་ལྷམ་གྱོན་པ་ལ་མི་བྱེད་དོ། ལྷམ་གོག་གོན་པ། ལག་ན་འཁར་བ་དང་དེ་ནས་གདུགས་དང་མཚོན་དང་རལ་གྲི་དང་དགྲ་ཆ་ཐོགས་པ་དང་གོ་ཆ་གྱོན་པ་ལ་སོགས་པ་དེ་ཚོ་ལ་ད་བྱེད་པ་མི་ཆོག་པ་ཕར་རྐྱང་རྐྱང་བྱེད། ལ་མི་བྱེད་པ་ལྟར་རོ་ཞེས་གསུངས་ཏེ། དེ་དག་ལས་ལྡོག་པ་ལ་ནི་བཤད་དུ་རུང་སྟེ་ཟེར། མི་ན་བའི་དེ་ནི་དབང་། མི་ན་བའི་དབང་དུ་བྱས་པའོ་ཟེར། ད་འདི་གི་དེ་ཅིག་འཁར་བ་ཐོགས་པ་ལ་སོགས་པ་དང་ཞྭ་མོ་འདི་བ་ཟེར་དེ་ཚོ་དེ་མང་ཆེ་བ་ཅིག་འདི་མི་རུང་བ་བྱས། ད་མི་ན་བའི་དབང་དུ་བྱས་པ་ཟེར་ད་ནད་པ། ཁོ་ནད་པ་ཡིན་པ་ཡིན་ན་ཨ་ནི་ནད་པ་དེ་ལ་ཅིག་གང་དགོས་པ་ཡིན་པ་དགོས་དགོས་གང་འདི་ནི་ཁོ་ལ་ཕན་ཐོགས་ཡོད་པ་དེ་ནད་པ་དེ་ལ་གནང་བ་ཡོད་པ་ད་སངས་རྒྱས་ཀྱི་གནང་བ། ཅིག་འདི་གའི་ག་རེ་དགོས་ཀྱི་ཡོད་ན་ནད་པ་དེ་ཅིག་ན་ཚ་དེ་བས་སྡུག་རུ་མི་འགྲོ་བ་འདྲ་པོ་དང་། དེ་སྲུང་སྐྱོབ་ཡོང་ཡའི་ཆེད་དུ་ད་ཁོ་ལ་བས་ཞྭ་མོ་གྱོན་དགོས་ཀྱི་འདུག་ན། དེ་ནས་ཅིག་ག་རེ་གོན་དགོས་ཀྱི་འདུག་ན་དེ་རེད། ད་ནད་པ་ཡིན་ཟེར་མ་ན་ན་ན་ག་བྱེད་ཀྱི་ཡོད་མ་རེད་མ་གཏོགས་དེ་ཡག་པོ་ཡོད་མ་རེད། ཁྱེད་དུས་ཀྱི་ངས་བཤད་དེ་ཡ་དེ་གོས་ཐུང་སྟོད་ཐུང་དེ་ཚོ་གོན་ཡོང་དུས་ང་ཁ་ཤས་ང་ན་གི་འདུག་ཚ་གི་འདུག་ཟེར་བྱེད་ཀྱི་འདུག་ཨ། དེ་མ་ན་ན་ན་ག་བྱེད་ཀྱི་ཡོད། དེ་ལག་པ་དེ་སྟོད་ཐུང་མ་གོན་ན་ང་དེ་ཞེ་པོ་ཅིག་འཁྱག་སོང་། ང་ཞེ་པོ་ན་གི་ཡོད་ཟེར་དེ་འདྲས་ལབ་ཀྱི་འདུག་ཨ། དེ་ན་ན་དམིགས་བསལ་རེད་ཟེར་ད་སོང་ཡིན་ཙང་དེ་ལབ་ན་དེ་ཏེས་ཕན་གི་བསམ་གྱི་རེད་བ། དེ་མ་ན་ན་ན་ག་བྱེད་ན་ཉི་མ་གཅིག་དངོས་གནས་ན་གི་ད། དངོས་གནས་ནད་པ་ཡིན་ན་དམིགས་བསལ་རེད་གསུངས། དེ་ནས་མི་ན་བའི་དབང་དུ་བྱས་པའོ། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ་དང་། ཆོས་ཉན་བཤད་བྱས་ནས་ད་མཇུག་ཏུ། དེ་ནས་མཇུག་དེ་ལ་ཐུན་མོང་གི་ཐོག་ནས་ད་བསླབ་པ་ཐུན་མོང་གི་ཐོག་ནས་ག་རེ་དགོས་ཟེར་ན། བཤད་པ་དང་ཉན་པ་ལས་བྱུང་བའི་དགེ་བ་རྣམས་གནས་སྐབས་དང་མཐར་ཐུག་གི་སྨོན་གནས་རྣམས་སུ་འདུན་པ་དྲག་པོས་བསྔོ་བ་བྱའོ། ད་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་རེད། ཐོག་མ་ཀུན་སློང་བཅོས་པ། བར་དུ་དེ་ནི་དམ་པའི་ཆོས་ཉམས་སུ་བླངས་ནས་ཐ་མ་དེ་ནི་བསྔོ་བ་བྱས་ཏེ་རེད། བསྔོ་བ་ཡག་པོ་བྱ་དགོས་རེད། ཆོས་ཉན་བཤད་བྱས་པའི་དགེ་བ་གང་བསགས་པ་དེ་བཟང་པོའི་ཡོན་ཏན་གྱི་ཕྱོགས་ལ་འགྲོ་ཐུབ་ཡ། ད་འདི་ནི་བཟང་པོའི་རྒྱུ་ཚོགས་ལ་འགྲོ་ཐུབ་ཡ་གི་ད་བསྔོ་བ་མང་བྱ་དགོས་རེད། དེ་ལྟ་བུའི་ཚུལ་གྱིས་ཆོས་དེ་ནི་བཤད་ཅིང་ཉན་ན་ཐུན་རེ་ཙམ་ཡང་ཇི་སྐད་གསུངས་པའི་ཕན་ཡོན་རྣམས་གདོན་མི་ཟ་བར་འབྱུང་ལ། ད་དེ་ཉན་བཤད་ཡག་པོ་ཞིག་དང་གནད་དུ་འཁེལ་བ་ཅིག་དང་ཆོས་སུ་འགྲོ་བ་ཅིག་བྱུང་བ་ཡིན་ན། ད་དེའི་ཕན་ཡོན་ལས་དེ་ནི་གདོན་མི་ཟ་བ་དང་འབྱུང་ཕན་ཡོན་བསམ་གྱིས་མི་ཁྱབ་པ་འབྱུང་གི་རེད། ཆོས་ཉན་བཤད་གནད་དུ་མ་སོང་བ་ལ་བརྟེན་ནས། ཆོས་ཉན་བཤད་གནད་དུ་མ་སོང་བ་ལ་བརྟེན་ནས་ཆོས་དང་ཆོས་སྨྲ་བ་ལ་མ་གུས་པ་ལ་སོགས་པའི་ལས་ཀྱི་སྒྲིབ་པ་སྔར་བསགས་པ་ཐམས་ཅད་ཀྱང་དེ་ནི་དག་ཅིང་གསར་དུ་བསགས་པ་རྣམས་ཀྱང་འཕྲོ་ཆད་པ་དང་། ཨ་ནི་འཆད་པ་དང་ཉན་པའི་ཚུལ་གནད་དུ་སོང་བས་བཤད་པའི་གདམས་ངག་གིས་དེ་ཀྱང་དེ་ནི་རྒྱུད་ལ་ཕན་ཐོགས་པར་འགྱུར་བ་གཟིགས་ནས། སྤྱིར་ན་གདམས་པ་སྔ་མ་ཐམས་ཅད་དེ་ལ་ནན་ཏན་མཛད་ཅིང་ཁྱད་པར་དུ་གདམས་ངག་འདི་ཡི་བླ་མ་གོང་མ་རྣམས་ནན་ཏན་ཤིན་ཏུ་བྱ་བར་མཛད་དོ་གསུངས་འདུག་བ། ནན་ཏན་བྱས་ནས་ད་དེ་འདྲའི་གི་ཆོས་ཉན་བཤད་རྣམ་པར་དག་པ་ཞིག་བྱུང་བ་ཡིན་ན་ཆོས་ཐུན་རེ་རེ་ཙམ་གྱིས་ཕན་ཡོན་བསམ་གྱིས་མི་ཁྱབ་པ། སྔར་ཆོས་ཉན་བཤད་ལ་འབད་པའི་དེ་ནི་ཉེས་པ་བསགས་བསྡད་པ་ལ་སོགས་པ་དེ་སྔ་ཡན་ཆད་ཀྱི་ཉེས་པ་བསགས་བསྡད་པ་གང་དག་ཐུབ་ཡ། དག་ཐུབ་ཡ་དེ་དེ་ནི་རྒྱུད་ལ་ཕན་ཐོགས་པ་དེ་འདྲའི་གཟིགས་ནས་སྤྱིར་ཡང་ནི་གདམས་པ་སྔ་མ་རྣམས་ཀྱིས་དེ་འདི་ལ་དེ་ནི་ཕྱག་བཞེས་པའི་ནན་དུ་མཛད་པ་དང་། ལྷག་པར་དུ་གདམས་ངག་འདི་ཡི་བླ་མ་གོང་མ་དེ་ནི་སྐྱབས་རྗེ་བླ་མ་གོང་མ་དེ་ནི་དེ་རྣམས་ཀྱིས་དེ་ནི་འདི་ལ་དེ་ནི་ནན་ཏན་ཤིན་ཏུ་མཛད་ཀྱི་རེད་ཟེར། ལམ་རིམ་འདི་ཡི་བརྒྱུད་པའི་བླ་མ་དེ་ནི་གོང་མ་རྣམས་ཀྱིས་དེ་ནི་འདི་ལ་ནན་ཏན་ཤིན་ཏུ་མཛད་ཀྱི་ཡོད་རེད་ཟེར། དེ་ནས་གདམས་པ། དེ་ནས་གདམས་པ་ཆེན་པོའི་ནང་དེ། གདམས་པ་ཆེན་པོའི་ནང་དེ་འདི་གདམས་ངག་ཤིན་ཏུ་ཆེན་པོ་རེད་ཅེས་པ་དང་། གདམས་ངག་ཆུང་ཆུང་ཞིག་མ་རེད་དེ། གདམས་ངག་ཤིན་ཏུ་ཆེན་པོ་རེད། འདི་ལ་ངེས་པ་མ་རྙེད་ཅིང་བློ་སྣ་མ་འགྱུར་བའི་ཆོས་ཟབ་ལ་རྒྱ་ཆེ་བ་ཇི་ཙམ་བཤད་ཀྱང་ལྷ་བདུད་དུ་འབབ་པ་དང་འགྱུར་རོ་བ་རེད། འདི་ལ་ངེས་པ་ཙམ་ནི་མ་རྙེད་པའི་ཕྱིར། དེ་ཙམ་ནི་ཆོས་ཉན་བཤད་ཙམ་ཞིག་ད་ལས་སླ་པོ་རེད་བསམ་བསམ་རེད་མ་བྱས་ནས་ཕན་ཡོན་ལ་ངེས་པ་ཙམ་ནི་མ་རྙེད་ན། འོ་ད། དེ་ནི་བློ་སྣ་དེ་ནི་ཆོས་ལ་མ་འགྱུར་བ་ཆགས་འགྲོ་བ་ཡིན་ཙང་ཆོས་ཟབ་ལ་རྒྱ་ཆེ་བ་ག་འདྲ་ཅིག་པོ་ལ་བཤད་པ་ཡིན་ན་ཡང་དེ་ནི་ལྷ་བདུད་དུ་འབབ་པ་ནང་ལྟར་ཆགས་འགྲོ་གི་རེད་ཟེར་ན། ལྷ་བདུད་དུ་བབས་སོང་ན། དེ་མགོ་ལོག་ལུང་པ་གི་རྩིས་ཀྱི་པ་དང་། དེ་ནི་དེ་འདྲ་ཡིན་པ་ཡིན་ཙང་ཆོས་དེ་ཉིད་ཉོན་མོངས་པའི་གྲོགས་སུ་འགྲོ་བ་ཆེས་མང་བ་སྣང་བ་རེད། ཆོས་ཉན་བཤད་གནད་དུ་མ་སོང་ན་ཉོན་མོངས་ཀྱི་གྲོགས་སུ་བྱེད་པ་རེད་ད། ང་རང་ཚོ་ལ་ཉོན་མོངས་དུག་གསུམ་ཡོད་ཡོད་མེད་བྱས་ནས་ཡོད་བསྡད་པ་དེའི་སྒང་ལ་ཆོས་ཉན་བཤད་ཅིག་བྱེད་ཧ་ཅིག་དེའི་གནད་དུ་མ་སོང་ན་ཉོན་མོངས་མང་རུ་བཏང་པའི་བཟོ་འདྲ་ཆགས་སོང་ད། སྡིག་པ་སྒང་ལ་སྡིག་པ་སྣོན་པའི་རྒྱབ་སོང་བཟོ་འདྲ་ཆགས་སོང་། དེ་འདྲ་ཡིན་ཙང་ཉོན་མོངས་ཀྱི་གྲོགས་སུ་འགྲོ་བ་ཆེས་མང་བ་སྣང་། དེ་འདྲའི་མང་པོ་ཡོད་རེད་གསུངས་འདུག་བ། ཡིན་ཙང་དེ་གཟབ་གཟབ་མ་བྱས་ན་ཉེན་ཁ་ཆེན་པོ་ཞེ་དྲག་རེད། ཅིག་ཕར་བལྟས་ན་ཆོས་ཉན་བཤད་བྱེད་བསྡད་པའི་བཟོ་འདྲ་ཅིག་ང་རང་ཚོ་ཡོད་རེད་དེ། ད་དེ་ཕན་ཐོགས་མ་བྱུང་བ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་གཟབ་གཟབ་བྱེད་དགོས་རེད། དེ་བས་ན་ཚེས་གཅིག་ནས་བརྒྱུད་ནས་15བར་ལ་ཟེར་བ་ལྟར་ཡིན་པས། ཉན་པ་དང་བཤད་པ་ལམ་དུ་གཏོང་ཚུལ་འདི་ལ་བློ་དང་ལྡན་པ་རྣམས་ཀྱིས་འབད་དེ་འཆད་པ་དང་ཉན་པ་བྱུང་རིགས་ཀྱི་དེ་ནི་དམར་ཐག་རེ་དང་། དམར་ཐག་རེ་དང་ལྡན་པ་དེ་ནི་ཀྱིས། དམར་ཐག་རེ་དང་ལྡན་པ་བྱ་སྟེ། གདམས་པ་སྟོན་པའི་མངོན་གྱུར་མཆོག་ནི་འདི་ཡིན་པའི་ཕྱིར་རོ། ད་དེ་རེད་བ། གདམས་ངག་གི་སྔོན་འགྲོ་མཆོག་ཏུ་གྱུར་པ་དེ་ཆོས་ཉན་བཤད་བྱས་དེ་རེད་བ། དང་པོ། ཨ་ལས། འདི་དག་ནི་ཚིག་མངས་སུ་དོགས་ནས་གཅེས་གཅེས་རྣམས་བསྡུས་པ་སྟེ་རྒྱས་པ་ནི་གཞན་ནས་ཤེས་པར་བྱའོ། ད་འདི་མདོ་རྒྱུད་དགོངས་འགྲེལ་དུ་བྱས་པ་ལ་ཤེས་དགོས་རེད། བླ་མའི་མན་ངག་ལ་བརྟེན་ནས་ཤེས་དགོས་རེད། ཆོས་ཐུན་རེ་རེ་ཙམ་ཞིག་དེ་ཆོས་བཤད་བཞག་པ་གཅིག་གིས་ཕན་གྱི་མ་རེད། འདི་གི་དེ། འདི་གས་དེ་མར་གོ་ཐོས་ཚར་སོང་ན་ཨ་ནི་སོ་སོས་ཉམས་ལེན་བྱེད། འདི་ཉམས་ལེན་བྱས་ནས་མ་ཤེས་པ་དེ་ཚོ་སོ་སོའི་ད་དགེ་རྒན་དང་ད་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་དེ་ནས་དེ་ཚོ་ལ་ཕར་སྐད་ཆ་དྲིས། བཀའ་འདྲི་ཞུས་ནས་དེ་ནས་དོགས་གཅོད་དེ་ཚོ་ཞུས་ནས་ཤེས་པ་བྱས་ནས་ནི་ཉམས་སུ་བླང་དགོས་རེད། བྱས་ན་མང་པོ་ཞིག་དེ་གི་བཤེས་གཉེན་གྱི་དེ་ནས་ལ་བསྟེན་དགོས་ཡ་དེ་འདྲ་མང་པོ་ཡོད་རེད། བཤེས་གཉེན་གྱི་མན་ངག་དེ་ཚོ་ལ་བསྟེན་དགོས་ཡ་ཚང་མ་ལ་དེ་ནས་འདྲི་ཐུབ་མ་རེད་གསུངས་ནས། དེ་ནས་ཚང་མ་ལ་འདྲི་ཤོང་གི་མ་རེད། དེ་ནས་མདོ་རྒྱུད་དགོངས་འགྲེལ་གཞན་དག་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དེ་ནས་ལམ་རིམ་ཆེ་འབྲིང་ཆུང་གསུམ་ཡོད་རེད། སྔགས་རིམ་ཆེན་མོ་བཅས་པོ་ཏི་18་ཡོད་རེད། དེ་ཚོའི་ནང་ལ་ཕར་གཟིགས་ཀྱི་ཡིན་ན་དེ་ནས་མཁྱེན་ཡོང་གི་རེད། ད་དེ་ཚོ་དེ། གཅིག་ལ་མེད་པའི་ཟབ་གནད་གཅིག་ལ་ཡོད་བསྡད་པ་ཟེར་བ་དེ་འདྲ་མང་པོ་ཡོད་རེད། འོ་ད་དེ་ནས་འོ་དེ་བྱས་ནས་དེ་དག་ནི་ཚིག་མངས་སུ་དོགས་ནས་ཅི་བྱས་ན་འདོད་པ་དེ་རྒྱས་པ་ནི་གཞན་ལས་ཤེས་པར་བྱའོ། གདམས་པའི་སྔོན་འགྲོ་བཤད་ཟིན་ཏོ། དེ་ཡང་བདག་གི་གདམས་པའི་སྔོན་འགྲོ་ཡིན་པ་རེད། ད་ཆོས་ཀྱི་གདམས་པ་དེ་གི་སྔོན་འགྲོ་ལྟ་བུ་བྱས། འོ་དེ་ཕྱིར་སྔོན་འགྲོ་ལྟ་བུ་བཤད་ཟིན་ཏོ། ད་བཞི་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ། ད་དེ་ནས་མར་ཉམས་ལེན་བྱེད་ནས་འགོ་ཚུགས་དགོས་ཀྱི་ཡོད། སྔོན་འགྲོ་དེ་ཚོ་སྦྱོར་བ་སྔོན་འགྲོ་དེ་ཚོ་ཕར་ཡག་པོ་བྱས་རྣམ་པར་དག་པ་བྱས། དེ་གས་ཡག་པོ་བྱས་ཚགས་ཚུད་པ་བྱུང་སོང་ན་གཞི་ནས་ད་དེ་ནས་མར་བཞི་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་ཉན། འོ་ཡ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་འདི་རེད། ཉམས་ལེན་བྱེད་ཡག་གི་འགོ་འདི་ནས་བཙུགས་ཡོང་དུས། བཞི་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི། ད་འདིའི་ཡོན་བདག་བྱས་ནས་ད་འདིའི་གདམས་པའི་སྔོན་འགྲོ་བྱས། ད་གདམས་པའི་སྔོན་འགྲོ་དེ་ང་རང་ཚོའི་ཨ་ནི་ཆོས་ཉན་བཤད་བྱེད་ཚུལ་ནས་བཟུང་ནས་ད་ཐོག་མར་ཀུན་སློང་བཅོས་ཚུལ་ནས་བཟུང་ནས་འདིའི་བར་དུ་ད་སྦྱོར་བ་འདི་ཚོ་ཚགས་སུ་ཚུད་པ་ཡག་པོ་རྣམ་དག་མ་རེད་པ་ཡིན་ན། ད་ནི་དངོས་གཞི་རེད་པའི་ཉམས་ལེན་བྱེད་ཡག་དེ་ཉམས་ལེན་ཡག་པོ་རེད་ཐུབ་མ་རེད། རྩ་བ་ནས་རེད་ཐུབ་མ་རེད། དེ་འདྲ་ཡིན་ཙང་དེ་ཡང་ད་དེ་སོ་སོའི་ད་རྒྱུད་དག་པ་བྱེད་དགོས་ཡ། ཀུན་སློང་བཅོས་ཚུལ་ནས་ཐོག་མར་འདི་གའི་ད་ང་རང་ཚོའི་ཀུན་སློང་བཅོས་པ་དང་ཐ་མ་བསྔོ་བ་གཉིས་པོ་དེ་གལ་ཆེ་བ་ཞིག་བརྩིས་པ་ཡིན་ཙང་ང་རང་ཚོ་ཐོག་མར་འདི་ནས་འགོ་བཙུགས་པ་ཡིན་ཙང་ཀུན་སློང་བཅོས་ཚུལ་ནས་བཟུང་ནས་ད་ཉན་བཤད་གནད་དུ་འཁེལ་བ་ཅིག་འགྲོ་ཐུབ་ཡ་དེ་གཟབ་གཟབ་སིག་སིག་བྱས་ནས་དགོས་ཀྱི་ཡོད་རེད། རྒྱུད་མ་དག་པ་དེ་དག་པ་བྱས་ནས་འདི་བར་དུ་ད་གདམས་པའི་སྔོན་འགྲོ་དེ་བཤད་ཟིན། ད་སང་ཉིན་འདི་ནས་མར་བཞི་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བྱས་ནས་མར་ཡོང་ཡ་བྱས། ད་དེ་རིང་དེ་ཡིན་གཅིག་གི་དེ་ནས་དེ་རིང་མི་ནས་ཉན་བཤད་གང་བྱེད་པ་དེ་ང་ད་དེ་རིང་དེ་བཞག་ཅི་ཡང་ནས་བཀའ་དྲིན་སྐྱོང་བར་ཞུ།